འོ་ལགས་སོ། དེ་རིང་ད་ཨ་ནི་སྒྲ་སྡེ་སུམ་ཅུ་པའི་འགྲེལ་པ་ཀུན་བཟང་དགོངས་རྒྱན་གྱི་ད་འགྲེལ་བཤད་རྒྱག་ཡ་འདྲ་བོ་དེ་ཉི་མ་བདུན་པ་དེ་རེད། ད་ཉི་མ་བདུན་པ་དེའི་འགྲེལ་བཤད་དེ་ཕར་དང་པོ་དབུ་འཛུགས་མ་ཞུས་གོང་དེ་ལ་སྔ་འགྱུར་གཞི་བཞག་བྱས་ནས་ཁ་སང་སྔོན་མ་ང་ཚོ་ཕྱིན་ཟིན་པ་དེ་སྐར་མ་གཅིག་གཉིས་ཤིག་མདོར་བསྡུས་འདྲ་བོ་ཞིག་ལབ་ཀྱི་ཡིན། དེ་ཡང་སུམ་ཅུ་པའི་གི་འགྲེལ་པ་ལ་བོད་གངས་ཅན་གྱི་ལྗོངས་དེ་ལ་དབུས་པ་བློ་གསལ་ནས་བརྩམས་ཏེ་ནས་འགྲེལ་པ་བྲིས་མཁན་མང་པོ་ཞེ་པོ་ཅིག་བྱུང་ཡོད་པའི་ནང་ལོགས་ནས་གྲགས་ཆེ་བ་འདྲ་བོ་དེ་ཞྭ་ལུ་ལོ་ཙཱ་བ་རཏྣ་གླིང་པཎ་ཆེན། སྒྲ་སྡེ་དགེ་བཤེས་སི་ཏུ་པཎ་ཆེན་ཟེར་ནས་ཞྭ་རཏྣ་ཏྲ་སི་ཟེར་ནས་ཞེས་གྲགས་པ་དེ་རེད། དེའི་ནང་ལོགས་ནས་སྐབས་སུ་བབ་པ་ནི་ང་ཚོ་གདན་ས་ཁག་དང་དགེ་ལྡན་པའི་དགོན་པ་ཁག་གི་ནང་ལོགས་ལ་གཙོ་བོ་སྦྱང་བྱ་དེ་སྒྲ་སྡེ་དགེ་བཤེས་རིན་ཆེན་དོན་གྲུབ་ཀྱི་གཞུང་དེ་རེད། སྒྲ་སྡེ་དགེ་བཤེས་རིན་ཆེན་དོན་གྲུབ་ཀྱི་གཞུང་དེ་མང་ཆེ་བ་བྱས་པ་ལ་དང་པོ་ཨ་ནི་མཚན་གྱི་དོན། ཨ་ནི་རྒྱ་གར་སྐད་ཀྱི་ཐོག་ལ་སྨོས་པ། བོད་སྐད་ཀྱི་ཐོག་ལ་སྨོས་པ། ཨ་ནི་འགྱུར་ཕྱག་གི་ཚུལ་དུ་ལ་སྨོས་པ། ཨ་ནི་དེའི་གཞུག་གུ་དེ་ལ་ད་བསྟན་བཅོས་ལ་འཇུག་པའི་སྒོ་དང་སྒོ་དེ་དང་བསྟུན་པའི་བསྟན་བཅོས་དངོས་བཤད་པ་ཟེར་ནས་ལབ་འོང་དུས་བསྟན་བཅོས་ལ་འཇུག་པའི་སྒོ་དེ་ལ་ཡིན་ན་མཆོད་པར་བརྗོད་པ་དང་བརྩམ་པར་དམ་བཅའ་བ་ཟེར་ནས་གཉིས་ཡོད་རེད། དེ་འདྲའི་གི་ནང་ལོགས་ནས་མཆོད་པར་བརྗོད་པ་ཟེར་ཡ་དེ་ལ་ཡིན་ན་མཆོད་པར་བརྗོད་པ་ཡུལ་དེ་ལ་བཞིའམ་ལྔ། དང་པོ་དཀོན་མཆོག་གཉིས་པ་འཇམ་པའི་དབྱངས། གསུམ་པ་བཀྲ་ཤིས་པ། བཞི་པ་བླ་མ། ཡང་མིན་ན་བླ་མ་དང་སྤྱི་དང་བྱེ་བྲག་ཟེར་ནས་ལོགས་ཀ་ཕྱེ་ན་ཡང་གཉིས། དེ་འདྲའི་བྱས་ནས་བཞི་ཡོད་པ་བྱས། དེ་འདྲའི་བྱས་ནས་ལབ་འོང་དུས་ཨ་ནི་དེའི་གཞུག་གུ་དེ་ལ་ཨ་ནི་བརྩམ་པར་དམ་བཅའ་བའི་གཞུང་དེ་ལ་ཤོ་ལོ་ཀ་གཅིག་བསླབ་པ་ཀུན་གྱི་གཞི་འཛིན་ཅིང་ཞེས་སོགས་ཀྱི་ཤོ་ལོ་ཀ་གཅིག་པོ་དེ་ཨ་ནི་བརྩམ་པར་དམ་བཅའ་བའི་གཞུང་ཡིན་པ་བྱས། ཨ་ནི་དགོས་སོགས་ཆོས་བཞི་བསྟན་པའི་གཞུང་ཡིན་པ་བྱས། འོ་དེ་རེད། དེའི་གཞུག་གུ་དེ་ལ་ད་བསྟན་བཅོས་ཨ་ནི་སྒོ་དེ་དང་བསྟུན་པའི་བསྟན་བཅོས་དངོས་བཤད་པ་ཟེར་ཡ་དེ་སྒང་ལ་སླེབས་འོང་དུས་ས་བཅད་མི་འདྲ་བ་གཉིས་རེད། ཨ་ནི་ག་སོགས་རེད། ཨ་ནི་སྦྱར་བྱ་ཡི་གེ་གི་རྣམ་གཞག་བཤད་པ་ཟེར་ཡ་གཅིག་དང་ཚིགས་བཅད་བྲོ་ཡི་མན་ངག་བཤད་པ་ཟེར་ནས་གཉིས་རེད། ད་སྦྱར་བྱ་ཡི་གེ་གི་རྣམ་གཞག་བཤད་པ་ཟེར་ཡ་དེ་སྒང་ལ་སླེབས་ཡོང་དུས་དེ་ཡང་མི་འདྲ་བ་གཉིས་བྱས་ནས་ཡི་གེ་གི་རྣམ་གཞག་བཤད་པ་དེ་དང་ཨ་ནི་མིང་ཚིག་གི་འཇུག་པ་བསྟན་པ་ཟེར་ནས་གཉིས་ཡོད་རེད། ཨ་ནི་ཡི་གེ་གི་རྣམ་གཞག་བཤད་པ་ཟེར་ཡ་དེའི་ནང་ལོགས་ལ་བོད་ཀྱི་དབྱངས་དང་གསལ་བྱེད་དེ་གས་དེ་ངོས་འཛིན་བྱས་པ་རེད། ཨ་ནི་སྔོན་འཇུག་དང་རྗེས་འཇུག་དེ་གས་དེ་ངོས་འཛིན་བྱས་པ་རེད། ཨ་ནི་མིང་ཚིག་གི་འཇུག་པ་བསྟན་པ་ཟེར་ཡ་དེའི་ནང་ལོགས་ལ་མར་སླེབས་ཡོང་དུས་ཨ་ནི་གཙོ་བོ་འདྲ་བོ་དེ་ཨ་ནི་ས་བཅད་མི་འདྲ་བ་གཉིས་རེད། ག་རེ་ཆགས་བསྡད་ཡོད་རེད་ཟེར་དུས་ཙམ་པ་ལ། རྣམ་དབྱེ་འཕྲོས་དོན་དང་བཅས་པ་བཤད་པ་ཟེར་ཡ་གཅིག་དང་ཚིགས་བཅད་བྲོ་ཡི་མན་ངག་བཤད་མ་རེད་འོ། ཚིག་ཕྲད་རྐྱང་པ་བཤད་པ་ཟེར་ནས་འོ་ཡ་ས་བཅད་མི་འདྲ་བ་གཉིས་ཀྱི་ཐོག་ནས་བཤད་པ་རེད། དེ་ལ་སི་ཏུ་པཎ་ཆེན་གྱིས་ས་བཅད་དྲངས་ཡོང་དུས་ཙམ་པ་ལ་ཨ་ནི་ཕྲད་གཞན་དབང་ཅན་རྣམ་དབྱེ་དང་བཅས་པ་བཤད་པ་དང་། ཨ་ནི་ཕྲད་རང་དབང་ཅན་ཁོ་ན་བཤད་པ་ཟེར་ས་བཅད་དེ་དྲངས་པ་རེད། སྒྲ་སྡེ་དགེ་བཤེས་ཀྱིས་ས་བཅད་དེ་མར་དྲངས་ཡོང་དུས་ཙམ་པ་ལ་ཨ་ནི་ག་རེ་ཞུ་དགོས་རེད། རྣམ་དབྱེ་འཕྲོས་དོན་དང་བཅས་པ་བཤད་པ་དང་ཚིག་ཕྲད་རྐྱང་པ་བཤད་པ་ཟེར་ནས་ས་བཅད་མི་འདྲ་བ་གཉིས་དྲངས་པ་རེད། དེའི་ནང་ལོགས་ནས་ང་ཚོ་ད་ལྟ་འགྲོ་བཞིན་པ་དེ་ཨ་ནི་ཚིགས་བཅད་ག་རེ་ཟེར་དགོས་རེད། རྣམ་དབྱེ་འཕྲོས་དོན་དང་བཅས་པ་བཤད་པ་ཟེར་དེ་རེད། དེའི་ནང་ལོགས་ནས་དང་པོ་ང་ཚོ་སླར་བསྡུ་གི་སྐོར་ལ་ཕྱིན། ཨ་ནི་རྣམ་དབྱེ་དང་པོ་དེ་ཡང་ཤུགས་ལ་བསྟན། དེའི་གཞུག་གུ་དེ་ལ་ལ་དོན་གྱི་རྣམ་གཞག་དེ་ཆ་ཚང་ཅིག་བྱས། རྣམ་དབྱེ་27་པ་དེ་ཚོ་ཆ་ཚང་ཅིག་བྱས། དེའི་གཞུག་གུ་དེ་ལ་དབྱིག་ལྡན་གྱི་རྣམ་དབྱེ་བྱས་ནས་ཁ་སང་ང་ཚོ་དབྱིག་ལྡན་གྱི་རྣམ་དབྱེ་དེ་སྒང་ལ་སླེབས་བསྡད་ཡོད་རེད། འོ་ཡ་དེ་རེད། འོ་ཡ། དབྱིག་ལྡན་གྱི་རྣམ་དབྱེ་དེ་སྒང་ལ་སླེབས་བསྡད་ཡོད་རེད། ད་དེའི་ནང་ལོགས་ནས་དབྱིག་ལྡན་གྱི་རྣམ་དབྱེ་དེའི་ནང་ལོགས་ལ་འབྲེལ་སྒྲ་དང་བྱེད་སྒྲ་གཉིས་ཡོད་པའི་ནང་ལོགས་ནས་ཁ་སང་ང་ཚོ་འབྲེལ་སྒྲ་གི་རྣམ་གཞག་དེ་ཞུས་ཚར་བ་ཡིན། ད་ང་ཚོ་དེ་རིང་བྱེད་སྒྲ་གི་སྐོར་ལ་མར་ཞུ་གི་ཡིན། བྱེད་སྒྲ་གི་སྐོར་ལ་ཞུས་པ་བྱས་པ་ལ་ཨ་ནི་ཚིག་འདྲ་པོ་བྱས་ན་ནི་གལ་གལ་ཁུ་ཆུ་ཡོད་མ་རེད། ཨ་ནི་ག་རེ་ཟེར་དགོས་རེད། ད་གིན་ང་ཚོ་སྔོན་མ་ལ་ཡིན་ན་ཨ་ནི་འབྲེལ་སྒྲ་སྟོན་པའི་རྩ་བ་དེ་ལ་དང་པོ་ཉིད་ལ་དང་པོ་དུས་གསུམ་ལྔ་བཅུ་ལ་ཅ་དང་བྱ། བདུན་པ་ཉིད་ལ་བདུན་པ་སྟེ་ལྷག་མ་རྣམས་ལ་བྱ་བྱ་བ་དེ་དག་ཨ་ནི་ག་རེ་ཟེར་དགོས་རེད། དེ་དག་གང་ལ་འཇུག་པ་ནི་དེ་དག་དབྱེ་བྱ་འབྲེལ་བའི་ས་ཟེར་ས་ཅིག་ཡོད་རེད་པ། དེ་འབྲེལ་སྒྲ་སྟོན་པའི་རྩ་བ་དེ་རེད་པ། འབྲེལ་སྒྲ་སྟོན་པའི་རྩ་བ་དེའི་སྒང་ལ་གཞི་བཞག་པའི་ཐོག་ནས་ཨ་ནི་བྱེད་སྒྲ་སྟོན་པའི་རྩ་བ་དེ་ལ་ནི་ཚིག་རྐང་གཉིས་རེད། དེ་ཉིད་ལ་ནི་10་པ་སྦྱར། བྱེད་པའི་ས་ནི་ཤེས་པར་བྱ་ཟེར་ས་དེ་རེད། དེ་ཉིད་ལ་ནི་10་པ་སྦྱར་ཞེས་པའི་དེ་ཉིད་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ཨ་ནི་གོང་དུ་བཤད་བཞག་པའི་གི་ཨ་ནི་ག་རེ་ཟེར་དགོས་རེད། ཡ་གི་གུ་ཡི་དང་འ་གི་གུ་འི། ཀ་ཡ་བཏགས་ཀྱ་གི་གུ་ཀྱི། ག་ཡ་བཏགས་གྱ་གི་གུ་གྱི། འོ་དེ་འདྲས་བྱས་ནས་ད་གི་གི་གི་གུ་ཡི་ལྔ་པོ་གང་དེ་གས་ཀྱི་མཐའ་ལ་ཨ་ནི་རྗེས་འཇུག་གི་ནང་ལོགས་ནས་10་པ་དེ་ས་རེད་པ། ས་སྦྱར་བཞག་པ་ཡིན་ན་ཡ་གི་གུ་ཡི་ས་ཡི། འ་གི་གུ་འི་ས་ཡིའི། ག་ཡ་བཏགས་གྱ་གི་གུ་གྱི་ས་གྱིའི། ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིའི། ག་གི་གུ་གི་ས་གིའི་ཞེས་མིང་ཚིག་གྲུབ་པ། ད་ཕྲད་དེ་གས་དེ་གྲུབ་པ་དེ་གས་དེ་ནི་ག་རེ་རེད་ཟེར་ན། བྱེད་པའི་ས་ནི་ཤེས་པར་བྱ་ཟེར། བྱེད་པའི་ས་ནི་ཤེས་པར་བྱ་ཟེར་དུས་ཁོ་བྱེད་སྒྲ་སྟོན་པའི་ཨ་ནི་གོ་ས་ལ་གནས་པ་ཡིན་པ་ཤེས་པར་བྱའོ་ཟེར་ནས། འོ་འདི་སྐབས་ལ་ས་ས་ས་ཟེར་དེ་ཡ་དེ་ཚོ་བྲིས་ཏེ། ཡང་ཨ་ནི་རྗེས་འཇུག་གི་ས་དེ་ལ་ཟེར་དགོས་པ་མ་རེད། བྱེད་པའི་ས་ནི་ཤེས་པར་བྱ་ཟེར་ཡ་དེ་དང་དེ་དག་དབྱེ་བྱ་འབྲེལ་བའི་ས་ཟེར་ཡ་གི་ས་དེ་གོ་དོན་དག་དེ་ཨ་ནི་དེ་གས་དེ་གི་མཐའ་དེ་ལ་ཨ་ནི་རྗེས་འཇུག་ས་སྦྱར་བཞག་པ་ཡིན་ན་དེ་གས་དེ་བྱེད་སྒྲ་སྟོན་པའི་གོ་ས་ལ་གནས་པ་ཤེས་པར་བྱའོ་ཟེར་ནས། འོ་དེ་རེད། ད་དེ་ཚར་རེད། དེ་འདྲ་ཡིན་པ་ཡིན་དུས་ད་བྱེད་སྒྲ་ཟེར་མཁན་དེ་ཨ་ནི་ད་ང་ཚོ་ཁ་སང་སྔོན་མ་ང་ཚོ་འགོ་བཙུགས་དུས་ནས་རྣམ་དབྱེ་གི་མཚན་ཉིད་དང་ཨ་ནི་རྣམ་དབྱེ་ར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 ེ་གི་གོ་དོན་དེ་གས་དེ་སྦྱངས་པ་རེད་བ། འོག་ལ་ཡོད་བཞག་པའི་ག་ཟེར་དགོས་རེད། ཨཅཱརྱ་ཡོངས་འཛིན་དབྱངས་ཅན་དགའ་བློ་གི་གོ་དོན་དེ། ད་དེ་གཞི་བཞག་བྱས་ནས་འགྲོ་བ་ཡིན་ན་ཨ་ནི་བྱེད་སྒྲ་གི་གོ་དོན་ག་རེ་རེད་ཟེར་ལབ་པ་ཡིན་ན། ད་བྱེད་སྒྲ་ཡིན་ན་རྣམ་དབྱེ་ཡིན་དགོས་རེད་བ། རྣམ་དབྱེ་མ་ཡིན་པར་ཐལ། ཨ་ནི་ཆོས་གཉིས་རྣམ་པར་མི་དབྱེ་བའི་ཕྱིར་ཟེར་ན་རྟགས་མ་གྲུབ། ད་ཆོས་གཉིས་རྣམ་པར་དབྱེ་བ་ཡིན་ན་ཆོས་གཉིས་རྣམ་པར་དབྱེ་རྒྱུ་གི་ཆོས་གཉིས་དེ་ག་རེ་བཞག་རེད་ཟེར་ན། ད་རྣམ་དབྱེ་གཉིས་པ་འདྲ་པོ་ཡིན་ན་ག་རེ་བཞག་གི་འདུག་བྱ་བའི་ཡུལ་དང་བྱ་བ་གཉིས་དབྱེ་བ་འབྱེད་ཀྱི་འདུག་བ། རྣམ་དབྱེ་བཞི་པ་ཡིན་ན་ག་རེ་དབྱེ་བ་འབྱེད་ཀྱི་འདུག་ཨ་ནི་བྱ་བ་དང་དགོས་པ་གཉིས་དབྱེ་བ་འབྱེད་ཀྱི་འདུག་བ། རྣམ་དབྱེ་བདུན་པ་ཡིན་ན་ག་རེ་དབྱེ་བ་འབྱེད་ཀྱི་འདུག་རྟེན་དང་བརྟེན་པ་གཉིས་དབྱེ་བ་འབྱེད་ཀྱི་འདུག་བ། འོ་དེ་འདྲའི་འདྲ་པོ་བྱས་ནས་རྣམ་དབྱེ་ཨ་ནི་ག་ཟེར་དགོས་རེད། དྲུག་པ་ཡིན་ན་ག་རེ་དབྱེ་བ་འབྱེད་དགོས་རེད། འབྲེལ་ཡུལ་དང་འབྲེལ་ཆོས་གཉིས་དབྱེ་བ་འབྱེད་དགོས་རེད་བ། འབྲེལ་ཡུལ་དང་འབྲེལ་ཆོས་གཉིས་མ་འདྲེས་པར་སོ་སོར་འབྱེད་ཅིང་གཙོ་བོ་འབྲེལ་ཡུལ་ལ་ཉེ་བའི་རྣམ་དབྱེ་རེད། ད་བྱས་ན་རྣམ་དབྱེ་གསུམ་པ་གི་སྐབས་ལ་ཨ་ནི་དབྱེ་བ་ག་རེ་གང་ལ་དབྱེ་བ་འབྱེད་དགོས་རེད་ལབ་པ་ཡིན་ན། བྱེད་པ་པོ་དང་བྱ་བ་གཉིས་མ་འདྲེས་པར་སོ་སོར་འབྱེད་ཅིང་གཙོ་བོ་བྱེད་པ་པོ་ལ་ཉེ་བའི་རྣམ་དབྱེ་ཟེར་ནས་དེ་འདྲ་ཡིན་ཙང་། རྣམ་དབྱེ་གསུམ་པ་ལ་ག་རེ་ལབ་དགོས་རེད་ཟེར་ན། བྱེད་པ་པོ་ཡི་སྒྲ། བྱེད་སྒྲ། འོ་དེ་ལབ་ཀྱི་ཡོད་རེད། རྣམ་དབྱེ་གསུམ་པ་དེ་ལ། ངས་ཡང་བསྐྱར་ཅིག་ལབ་ན་འདི་ཏོག་ཙམ་གལ་ཆེན་པོ་འདྲ་བོ་རེད། རྣམ་དབྱེ་གསུམ་པ་གི་གོ་དོན། བྱེད་སྒྲ་གི་གོ་དོན་ག་རེ་རེད་ཟེར་ལབ་པ་ཡིན་ན། བྱེད་པ་པོ་དང་བྱ་བ་གཉིས་མ་འདྲེས་པར་སོ་སོར་འབྱེད་ཅིང་གཙོ་བོ་བྱེད་པ་པོ་ལ་ཉེ་བའི་རྣམ་དབྱེ་ལ་རྣམ་དབྱེ་གསུམ་པ་བྱེད་སྒྲ། བྱེད་སྒྲ་ཟེར་ཡ་དེ་ཚིག་ཡར་བསྡུས་བཞག་རེད། བར་གྱི་ཚིག་མི་མངོན་པར་བྱེད་པའོ་ཟེར་ནས་དཔེ་ཆ་ནང་ཡོད་ཡ་ཅོ། དེ་ནང་བཞིན་རེད། བྱེད་པ་པོ་སྟོན་པའི་སྒྲ་ལ་བྱེད་སྒྲ་ཟེར་ནས་ཡར་བཏོན་བཞག་རེད། འདི་ལ་བྱེད་པ་པོ་སྟོན་པའི་སྒྲ་ལ་བྱེད་སྒྲ་ཟེར་ནས། འོ་དེ་ཧ་གོ་དགོས་ཡ་གལ་ཙང་ཙང་། བྱེད་སྒྲ་བྱེད་སྒྲ་ཟེར་ན་བྱ་བ་བྱེད་པ་སྟོན་མཁན་གྱི་སྒྲ་ཅིག་ལ་བྱེད་སྒྲ་ཟེར་གྱི་ཡོད་རེད་ཟེར་ན་ནི་དེ་རེད་དགོས་པ་མ་རེད། རྣམ་དབྱེ་གཉིས་པ་ཡང་བྱ་བ་བྱེད་པ་སྟོན་གྱི་ཡོད་རེད་པ། འདི་སྐབས་ལ་བྱེད་སྒྲ་ཞེས་པ་དེ་ལ་བྱེད་པ་པོ་སྟོན་པའི་སྒྲ་ལ་བྱེད་སྒྲ་ཞེས་ནས་བར་གྱི་ཚིག་མི་མངོན་པར་བྱེད་པ་རེད། འོ་དེ་འདྲས་ཅིག་རེད། དེ་ལ་ཡིན་ན་ཨ་ནི་བྱེད་སྒྲ་ཟེར་རེད། ད་ངས་དཔེ་མཚོན་འདྲ་པོ་གཅིག་གིས་གཞི་བཞག་པའི་ཐོག་ནས་ལབ་བཞག་པ་ཡིན་ན། ཨ་ནི་དཔེ་ལྟ་ག་ཟེར་དགོས་རེད། ལྟ་ཡ་དེ་ངས་འདི་འདྲས་བྱས་ནས་ལབ་བཞག་ན་ལས་སླ་ཡོད་རེད། བྱ་བ་གཅིག་སླེབས་དགོས་རེད། བྱ་བ་གཅིག་སླེབས་ཚར་བའི་གཞུག་གུ་དེ་ལ་ད་མི་འདྲ་བ་ཆགས་འགྲོ་རེད། དཔེར་ན་ཆ་བཞག་གི་ཡིན་ན། སྒོམ་ཟེར་ཡ་འདྲ་པོ་ཅིག་ཡིན་པ་ཡིན་ན་བྱ་བ་ཅིག་རེད་བ། དེ་འདྲ་པོ་གི་སྒོམ་ཞེས་པ་དེ་བྱ་བ་ཡིན་པའི་ཐོག་ནས་ག་བ་ལ་སྒོམ་པ་རེད་ལབ་འོང་དུས་ཙམ་པ་ལ་རྡོ་རྗེ་གདན་དུ་སྒོམ་པ་རེད་ཟེར་འདྲ་པོ་ཅིག་ལབ་པ་ཡིན་ན། ཨ་ནི་ག་རེ་ཆགས་འགྲོ་རེད་ཟེར་དུས་རྣམ་དབྱེ་ལ་དོན་གྱི་ཕྲད་ཀྱི་ནང་ལོགས་ནས་རྣམ་དབྱེ་གཉིས་པ་དེ་ཆགས་འགྲོ་རེད། རེད་བ། འདི་རྣམ་དབྱེ་གཉིས་པ་དེ་རེད། བྱ་བ་བྱས་ཡོད་རེད་པས་ལབ་ན་བྱ་བ་བྱས་ཡོད་རེད། དེ་དུས་སྐབས་ལ་དྲི་བ་དེ་ཀླད་པ་ནང་ལ་ག་རེ་སླེབས་ཀྱི་ཡོད་རེད་ཟེར་ན། བྱ་བ་དེ་ག་བ་ལ་བྱས་ཡོད་རེད་ཟེར་ཡ་གི་དྲི་བ་དེ་སླེབས་ཡོང་དུས་དེ་གི་ལན་དེ་ལ་རྣམ་དབྱེ་གཉིས་པ་རེད། ད་སྒོམ་ཟེར་ལབ། སུས་སྒོམ་པ་རེད་ཟེར་ལབ་དུས་ཨ་ནི་ཤཱཀྱ་ཐུབ་པས་སྒོམ་པ་རེད། སྟོན་པ་ཤཱཀྱ་ཐུབ་པས་སྒོམ་པ་རེད་ཟེར་ཡ་འདྲ་པོ་ཅིག་ལབ་པ་ཡིན་ན། ད་འདི་ག་རེ་ཆགས་འགྲོ་རེད་ཟེར་ན་རྣམ་དབྱེ་གསུམ་པ་ཆགས་འགྲོ་རེད། རྣམ་དབྱེ་གཉིས་པ་དང་གསུམ་པ་གཉིས་ཀྱི་བར་དུ་དེ་ལ་བྱ་བ་བྱས་པ་གཅིག་པ་གཅིག་རྐྱང་རེད་དེ། རྣམ་དབྱེ་གཉིས་པའི་གི་ནང་ལོགས་ལ་ག་རེ་གཙོ་བོ་སྟོན་གྱི་ཡོད་རེད་ཟེར་ན། ག་བ་ལ་བྱ་བ་བྱས་པའི་རྣམ་གཞག་དེ་སྟོན་གྱི་ཡོད་རེད། རྣམ་དབྱེ་གསུམ་པའི་སྐབས་ལ་བྱ་བ་བྱས་པ་གཅིག་རྐྱང་རེད་དེ། ག་རེ་སྟོན་གྱི་ཡོད་རེད་ཟེར་དུས་གང་གིས་བྱས་པའམ་སུ་ཡིས་བྱས་པའི་རྣམ་གཞག་དེ་སྟོན་གྱི་ཡོད་རེད། དེ་འདྲ་ཡིན་ཙང་རྣམ་དབྱེ་གསུམ་པ་དང་གཉིས་པ་གཉིས་ཀྱི་ཁྱད་པར་གཙོ་བོ་འདྲ་པོ་དེ་དེ་འདྲས་རེད། གང་གིས་བྱ་བ་བྱས་པ་དང་གང་ལ་བྱ་བ་བྱས་པ་གཉིས་ཀྱི་བར་དེ་ནི་གང་ལ་བྱ་བ་བྱས་པ་རྣམ་དབྱེ་གཉིས་པ། གང་གིས་བྱ་བ་བྱས་པ་རྣམ་དབྱེ་གསུམ་པ། འོ་དེ་འདྲས་རེད། དབྱིན་ཇི་བརྡ་སྤྲོད་ནང་ལ་དེ་ཡག་པོ་ཞེ་པོ་ཡོད་རེད། Active voice དང་passive voice ཟེར་ནས། Active voice ཟེར་དེ་དེ་རྣམ་དབྱེ་གསུམ་པ་ཆགས་འགྲོ་རེད། Passive voice ཟེར་དེ་རྣམ་དབྱེ་ག་ཟེར་དགོས་རེད། གཉིས་པ་ཆགས་འགྲོ་གི་འདུག་དེ་ཞེ་པོ་ཡག་པོ་ཞེ་པོ་ཡོད་རེད། Active voice ཟེར་དེ་doer of action དེ་གཙོ་བོ་ཆེ་བ་རེད། Passive voice ཟེར་དེ་receiver of action ཟེར་དེ་གཙོ་ཆེ་བ་ཡིན་ཙང་། ད་རྣམ་དབྱེ་active voice ཟེར་དེ་རྣམ་དབྱེ་གསུམ་པ། Passive voice ཟེར་དེ་རྣམ་དབྱེ་གཉིས་པ་དཔེ་ཡག་པོ་འགྲོ་གི་རེད། དེ་འདྲས་ཅིག་རེད། ད་དཔེར་ན་ཆ་བཞག་ན་སངས་རྒྱས་ཤཱཀྱ་ཐུབ་པས་ཨ་ནི་སྟོང་ཉིད་ད་སྟོང་ཉིད་སྒོམ་ཟེར་ཡ་འདྲ་བོ་ཅིག་སྟོན་པས་གི་སྒོམ་ཟེར་ཡ་འདྲ་བོ་ཅིག་ལབ་པ་ཡིན་ན། དེ་གཉིས་དེ་ལ་ཨ་ནི་བྱེད་པ་པོ་དང་བྱ་བ་གཉིས་ག་རེ་བཞག་དགོས་རེད་ཟེར་ན། སྟོན་པ་དེ་བྱེད་པ་པོ་བཞག་སྒོམ་དེ་བྱ་བ་བཞག་དེ་གཉིས་མ་འདྲེས་པ་སོ་སོར་འབྱེད་མཁན་དེ་སུ་ཡིས་འབྱེད་པ་རེད་ལབ་པ་ཡིན་ན། ཨ་ནི་སྟོན་པ་ཡིས་ཞེས་པའི་ཡི་སྒྲ་དེ་པས་ཞེས་པའི་གི་ཨ་ནི་ས་དེ་གིས་ཨ་ནི་འབྱེད་པ་རེད། དེའི་ནང་ལོགས་ནས་གཙོ་བོ་ག་རེ་བསྟན་གྱི་ཡོད་རེད། སྒོམ་ཡ་དེ་གཙོ་བོ་བསྟན་གྱི་ཡོད་རེད་པས། སྒོམ་མཁན་དེ་གཙོ་བོ་བསྟན་གྱི་ཡོད་རེད་ལབ་པ་ཡིན་ན། སྒོམ་མཁན་དེ་གཙོ་བོ་བསྟན་གྱི་ཡོད་རེད། སྒོམ་རེད། སུ་ཡིས་སྒོམ་པ་རེད་ལབ་དུས་བདག་ཅག་སྟོན་པས་སྒོམ་པ་རེད། སྟོན་པས་སྒོམ་པ་རེད་ཟེར་འོང་དུས་ཨ་ནི་ག་རེ་ཆགས་རེད་ཟེར་དུས་ཨ་ནི། འོ་ལགས་སོ། སྐབས་སུ་བབ་པ་འདི་ག་རེ་ཟེར་དགོས་རེད་པས། ནི་བྱེད་པ་པོ་གཙོ་བོ་སྟོན་པ་ཟེར་ཡ་དེ་གི་བྱེད་པ་པོ་དེ་ག་རེ་ཆགས་འགྲོ་ཟེར་ན་སྟོན་པ་ཆགས་འགྲོ་རེད་བ། འོ་ཡ་དེ་འདྲས་བྱས་ནས་ད་སྟོན་པའི་གི་ད་ཨ་ནི་ད་ག་རེ་ཟེར་དགོས་རེད། ཕ་གི་རྡོ་རྗེ་གདན་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། སྟོང་ཉིད་སྒོམ་བྱས་ནས་ཨ་ནི་མངོན་པར་རྫོགས་པ་ཨ་ནི་མངོན་པར་རྫོགས་པའི་བྱང་ཆུབ་མངོན་དུ་བྱས་པ་རེད་ཟེར་ཡ་འདྲ་བོ་ཅིག་ལབ་པ་ཡིན་ན། ད་དེ་དུས་དེ་འདྲས་ཅིག་ལ་གཞི་བཞག་ནས་འགྲོ་ཡ་རེད། ད་དེ་གི་མ་འགྲིག་པ་གལ་ཁུ་ཅིག་ཡོད་མ་རེད། དེ་རེད། ད་ང་ཚོས་ཆུང་ཆུང་སྐབས་ལ་བེད་སྤྱོད་བྱེད་འོང་དུས་ཙམ་པ་ལ་ཨ་འདྲས་འདྲ་པོ་བེད་སྤྱོད་བྱེད་ཀྱི་ཡོད། བྱེད་པ་པོ་གང་ཡང་རུང་བ་ཞིག་གིས་བྱ་བ་གང་ཡང་རུང་བ་ཞིག་བྱེད་པ་གཙོ་བོ་སྟོན་པའི་ཡིད་བརྟན་ཅན་གྱི་རྣམ་དབྱེ་ཟེར་ཡ་འདྲ་པོ་ལབ་ཀྱི་རེད་བ། དེ་ཡང་མ་འགྲིག་པ་ཅི་གང་ཡོད་མ་རེད་དེ། ད་འདིའི་སྐབས་ལ་དཔེ་བྱེད་སྒྲ་ཟེར་ནས་དཔེ་ད་རྣམ་དབྱེ་གི་དཔེ་ད་སྒྲ་དང་བཅས་པ་སྟོན་ཡ་དེ་གོ་དོན་དེ་ཡག་ག་འདྲ་པོ་ཅིག་མཐོང་གི་ཡོད། འོ་དེ་རེད། ད་འགྲིག་པ་བྱས། ད་ང་ཚོ་སྒྲ་སྡེ་གི་གཞུང་ཁོ་རང་ནང་ལོགས་ལ་མར་འགྲོ་བ་ཡིན་ན་ནི་ཅིག་གང་ཅི་ཡོད་མ་རེད། ཡིག་ཕྲེང་ཁ་ཤས་ཅིག་མ་གཏོགས་ཡོད་མ་རེད། ཡིན་ན་ཡང་དཔེ་བརྗོད་དེ་ཚོ་ངས་ཅིག་མར་ཀློག་བཞག་ན་མ་གཏོགས་ཡང་ཡིག་ཚད་ནང་ལོགས་ལ་དེ་འདྲའི་འདྲ་བོ་དེ་འདྲ་ཐོན་ཡོང་ན། འོ་ཡ། བྱེད་པ་པོ་གཙོ་བོ་སྟོན་པའི་རྣམ་དབྱེའོ་ཟེར་དེ་རེད་དོ། ས་ཞེས་པ་ནི་གནས་ཀྱི་དོན་ཏེ་ཟེར། བྱེད་པ་པོ་བསྟན་པའི་གནས་སུ་ཤེས་པར་བྱའོ་ཟེར། འོ་དེ་ཚིག་དེ་གལ་ཆེན་པོ་ཡིན་ཙང་སྒྲ་སྡེ་གི་འགྲེལ་བཤད་བསྐྱོན་འདུག་བྱེད་པའི་ས་ནི་ཤེས་པར་བྱ་ཞེས་པའི་ས་དེ་གནས་ཀྱི་དོན་དག་རེད། བྱེད་པ་བྱེད་སྒྲ་སྟོན་པའི་གོ་ས་ལ་གནས་པ་ཡིན་པར་ཤེས་པར་བྱའོ་ཟེར་དེ་རེད། ད་དེ་ཡང་དཔེ་བརྗོད་དེ་ཚོ་སྒྲ་སྡེ་གི་དཔེ་བརྗོད་དེ་ཚོ་མར་ཅིག་ཀློག་འདི་ནི་ངེད་ཀྱི་དབྱེ་བ་དེ་ཚོ་རྡོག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 ་བྱས་ནས་མར་ལབ་ཀྱི་ཡིན། དེ་ཇི་ལྟར་ཤེས་པར་བྱ་ཞེ་ན། དཔེར་ན་བདག་གིས་ཐོས། རང་གིས་བྱས། ཁྱོད་ཀྱིས་བཤད། ཤེས་རབ་ཀྱིས་དཔྱད། སྲས་ཀྱིས་ཉན། སེམས་དཔས་བསླབ། གཞན་གྱིས་གོ། དགྲ་བཅོམ་གྱིས་སྤངས། གསེར་གྱིས་ཉོས། ཞལ་གྱིས་བཞེས་ལྟ་བུའོ། ཤུགས་ལ་ད་དྲག་ཨ་ནི་ད་དྲག་གི་མཐར་ཡིད་ཀྱི་འདུས་ཏེ་རེག་པའི་རྐྱེན་གྱིས་ཚོར་བ། རབ་འབྱོར་གྱིས་གསོལ་བ། ཕ་རོལ་གྱིས་བཤད་པ་ལྟ་བུའོ། སྐད་གསར་བཅད་ལ་བྱང་ཆུབ་སེམས་དཔའི་ཟེར་ཡ་དེ་སྒང་ལ་དེ་ལ་ད་འོག་པ་འ་གི་གུ་ཡི་ས་ཡང་བསྐྱར་འབྲི་མི་དགོས་པ་བྱས་ནས་ད་འོག་པ་ས་ཞབས་དཔེ་ཟེར་བྲིས་བཞག་ན་འགྲིག་འགྲོ་ངེས་དེ་བཟོས་པ་རེད་ཟེར། སེམས་དཔའ་བྱང་ཆུབ་སེམས་དཔས་བསླབ། བླ་མས་བསྐྱབས། བུམ་པ་ཆུས་བཀྲུས་སོགས། ཨ་ནི་མིང་མཐར་ས་ཡིག་རྐྱང་པ་སྦྱར་བས་ཀྱང་བྱེད་པ་སྟོན་ནོ། ད་འདི་ཚིག་འདི་ལ་འགྲེལ་བཤད་མ་གོ་ཡ་ཁེ་ཁུ་ཅི་ཡོད་མ་རེད། ད་བྱས་པ་ཡིན་ན་ད་བྱེད་སྒྲ་དེ་ལ་ཡ། ཨོ་ཡ། སྐར་མ་10་དེ་ནི་ཏག་ཏག་རེད་ས་རེད། བྱེད་སྒྲ་དེ་ལ་ནི་དབྱེ་བ་ག་ཚོད་ཡོད་རེད་ཟེར་ལབ་པ་ཡིན་ན་ད་ངས་དབྱེ་བ་དེ་ཚོ་རྡོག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 ་མར་ལབ་ཡོང་གི་ལས་སླ་པོ་ཞེ་པོ་རེད། ཨ་ནི། དབྱེ་བ་དེ་ཕལ་ཆེར་ཕལ་ཆེར་དབྱེ་བ་བཞི་བཞག་ན་ཡག་ག་འདྲ་ཅིག་འདུག་བསམ་སོང་། དབྱེ་བ་བཞི། དབྱེ་བ་བཞི་དེ་ག་འདྲ་ཆགས་འགྲོ་རེད་ཟེར་དུས་ཙམ་པོ་དང་པོ་དེ་བྱེད་པ་པོ་དངོས་སུ་སྟོན་པའི་བྱེད་སྒྲ་བྱས། བྱེད་པ་པོ་དངོས་སུ་ཡོད་པའི་བྱེད་སྒྲ་ཟེར་ན་སྟོན་པ་ཟེར་ན་ཡག་ས་རེད། བྱེད་པ་པོ་དངོས་སུ་སྟོན་པའི་བྱེད་སྒྲ་བྱས། བྱེད་པ་དངོས་སུ་སྟོན་པའི་བྱེད་སྒྲ་བྱས། བྱེད་པ་པོ་དང་བྱེད་པ་གཉིས་ཀ་དངོས་སུ་སྟོན་པའི་བྱེད་སྒྲ་བྱས། བྱེད་པ་པོ་ངོས་འཛིན་རྒྱུ་མེད་པའི་བྱེད་སྒྲ་ཟེར་བྱས་ནས་བྱེད་སྒྲ་དེ་ལ་ཕལ་ཆེར་སྒྲའི་འཇུག་རིགས་ཀྱི་སྒོ་ནས་དབྱེ་ན་ད། དངོས་སུ་དབྱེ་བ་ཕྱེ་ན་གསུམ་རེད། ད་བྱེད་པ་པོ་ངོས་འཛིན་རྒྱུ་མེད་པའི་བྱེད་པ་དེ་སྦྱར་བ་ཡིན་ན་ནི་སྒྲའི་འཇུག་རིགས་ཀྱི་སྒོ་ནས་དབྱེ་བ་འདྲ་པོ་ཅིག་ཆགས་འགྲོ་རེད། ད་དེ་ངས་དཔེ་མཚོན་བཞག་ན་ལས་སླ་པོ་ཞེ་པོ་རེད། ད་ངས་དཔེ་མཚོན་གཅིག་སྒང་ལ་གཞི་བཞག་ནས་འགྲོ་གི་ཡིན། དཔེར་ན་ཆ་བཞག་གི་ཡིན་ན། བདག་གིས་ཐོས། བདག་གིས་ཐོས་ལབ་ན་བྱེད་པ་པོ་དངོས་སུ་སྟོན་པའི་བྱེད་སྒྲ་རེད། རྣ་བས་ཐོས་ལབ་པ་ཡིན་ན་བྱེད་པ་དངོས་སུ་སྟོན་པའི་བྱེད་སྒྲ་རེད། བདག་གིས་རྣ་བས་ཐོས་ལབ་པ་ཡིན་ན་ཨ་ནི་བྱེད་པ་པོ་དང་བྱེད་པ་དངོས་སུ་བྱེད་པ་པོ་དང་ཨ་ནི་བྱེད་པ་གཉིས་ཀ་དངོས་སུ་སྟོན་པའི་བྱེད་སྒྲ་རེད། དེ་ཧ་གོ་ན་ད་བྱེད་སྒྲ་ཟེར་མཁན་དེ་རྡོག་རྡོག་དེ་རེད། དེ་འདི་སྒྲ་སྡེ་གི་དཔེ་བརྗོད་ནང་ལོགས་ལ་གཉིས་ཀ་བཀོད་བཀོད་བཞག་དཔེར་ན་བདག་གིས་ཐོས། རང་གིས་བྱས། ཁྱོད་ཀྱིས་བཤད་ཟེར་དེ་དེ་ཚོ་ཚང་མ་ལོ་བྱེད་པ་པོ་དངོས་སུ་སྟོན་པའི་བྱེད་སྒྲ་རེད། ཤེས་རབ་ཀྱིས་དཔྱད་ཟེར་ཡ་འདྲ་པོ་དང་གཅིག་བྱས། གསེར་གྱིས་ཉོས་ཟེར་ཡ་དང་གཅིག་ཨ་ནི་ཞལ་གྱིས་བཞེས་ཟེར་ཡ་དེ་ཚོ་ཚང་མ་ལོ་ད་ཡིན་ནའི་ཏྲེ་ཏྲེ་བཏང་ནས་བཀོད་འདུག་སྒྲ་སྡེ་གི་ད་ཅིག་དབྱེ་བ་འདྲ་པོ་བྱེད་པའི་རྣམ་པའི་ཐོག་ནས་བཀོད་མི་འདུག་དཔེ་བརྗོད་ཚང་མ་ལོ་རྡོག་གཅིག་ལ་སྤུངས་བཞག་ཞིག་མ་གཏོགས། དཔེར་ན་ཞལ་གྱིས་བཞེས་ཟེར་ཡ་དང་གསེར་གྱིས་ཉོ་ཟེར་ཡ་འདྲ་པོ་དང་། དེ་ནས་དཔེར་ན་མིག་གིས་བལྟ་ཟེར་ཡ་འདྲ་པོ་དང་རྣ་བས་ཐོས་ཟེར་ཡ་འདྲ་པོ་དང་ལྕེ་ཡིས་མྱོང་ཟེར་ཡ་དང་ལུས་ཀྱིས་ཚོར་ཟེར་ཡ་འདྲ་པོ་དེ་ཚོ་ལབ་པ་ཡིན་ན་བྱེད་པ་དངོས་སུ་སྟོན་པའི་བྱེད་སྒྲ་ཟེར། འདི་གང་ཟག་དེ་དངོས་སུ་སྨོས་ནས། རེད་བ། ཨ་ནི་ཉན་ཐོས་ཀྱི་ག་ཟེར་བ་རེད། ཉན་ཐོས་ཀྱིས་གསན་ཟེར་ཡ་འདྲ་པོ་དང་སངས་རྒྱས་འཕགས་པས་གསུངས་ཟེར་ཡ་འདྲ་པོ་དང་རང་རྒྱལ་གྱིས་བསྒོམ་ཟེར་ཡ་འདྲ་པོ་དེ་འདྲ་ལབ་པ་ཡིན་ན་བྱེད་པ་པོ་དངོས་སུ་སྟོན་པའི་བྱེད་སྒྲ་རེད། ད་བྱེད་པ་པོ་དང་བྱེད་པ་གཉིས་ཀ་དངོས་སུ་སྟོན་ཡོང་དུས་ཙམ་པ་ལ་རེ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 ་ལ་སྦྱར་བཞག་རེད། སངས་རྒྱས་འཕགས་པའི་སྤྱན་གྱིས་གཟིགས་ཟེར་ཡ་འདྲ་པོ་དང་། ཨ་ནི་བྱང་སེམས་འཕགས་པའི་ཤེས་རབ་ཀྱིས་དཔྱད་ཟེར་ཡ་འདྲ་པོ་དང་། ཉན་ཐོས་འཕགས་པའི་གི་ཨ་ནི་ཞི་གནས་ཀྱིས་བསྒོམ་ཟེར་ཡ་འདྲ་པོ་ཅིག་ལབ་པ་ཡིན་ན། ཨ་ནི་བྱེད་པ་པོ་དང་བྱེད་པ་གཉིས་ཀ་དངོས་སུ་སྟོན་པ་རེད་བ། འོ་དེ་འདྲའི་ཆེད་རེད། དེ་ལས་སླ་པོ་ཞེ་པོ་རེད། ད་གཅིག་སྒང་ལ་གཞི་བཞག་འགྲོ་ན་འགྲིག་རེད། ངས་བྱས་ལབ་ན་བྱེད་པ་པོ་དངོས་སུ་སྟོན་པའི་བྱེད་སྒྲ་རེད། རྣ་བས་ཐོས། ག་ཟེར་རེད། ག་ཟེར་རེད། ལག་པས་བྱས་ལབ་པ་ཡིན་ན་བྱེད་པ་དངོས་སུ་སྟོན་པའི་བྱེད་སྒྲ་རེད། ཨ་ནི་བདག་གིས་ལག་པས་བྱས་ལབ་པ་ཡིན་ན་བྱེད་པ་པོ་དང་བྱེད་པ་གཉིས་ཀ་དངོས་སུ་སྟོན་པའི་བྱེད་སྒྲ་རེད། དཔེ་བརྗོད་གཅིག་ཧ་གོ་ན་ཨ་ནི་གཞན་ལ་རིགས་འགྲེ་ཆོག་རེད་པ། འོ་དེ་འདྲའི་ཅིག་རེད། ད་འདིའི་སྐབས་འདི་ལ་དོགས་པ་ཆེན་པོ་གཅིག་ཡོད་ས་གཅིག་ཡོད་རེད། དོགས་པ་ཆེན་པོ་ཟེར་ཡ་དེ་ཞེ་པོ་ཞེ་པོ་ཅིག་དཀའ་གནད་ཆེན་པོ་གཅིག་གང་མ་རེད་དེ། ཨ་ནི་ཡིན་ན་ཡང་ཡི་གེ་འབྲི་དུས་ལ་དཀའ་ངལ་ཆེན་པོ་ཅིག་འཕྲད་བསྡད་ཡ་ཅིག་ཡོད་རེད། དེ་ག་རེ་རེད་ཟེར་དུས། བྱེད་པ་པོ་དངོས་སུ་སྟོན་པའི་བྱེད་སྒྲ་ལ་བྱེད་སྒྲ་སྦྱར་དགོས་ཡོད་པ་དེ་ས་སྦྱར་དགོས་ཡོད་དོགས་པ་ཡོད་མ་རེད། བྱེད་པ་དངོས་སུ་སྟོན་པའི་བྱེད་སྒྲ་དེ་ལ་ས་སྦྱར་དགོས་ཡོད་དོགས་པ་ཡོད་མ་རེད། ད་བྱེད་པ་པོ་དང་བྱེད་པ་གཉིས་ཀ་དངོས་སུ་སྦྱར་འོང་དུས་གཉིས་ཀ་ལ་བྱེད་སྒྲ་འབྲི་དགོས་རེད་པས། ཐ་མ་དེ་ལ་འབྲི་དགོས་རེད་ཟེར་ཡ་གི་དོགས་པ་གཅིག་ཡོད་རེད། དཔེར་ན་བོ་ཆ་བཞག་ན། བདག་གིས་རྣ་བས་ཐོས་ཟེར་འདྲ་བོ་ཅིག་ཡོད་རེད་བ། བདག་གིས་རྣ་བས་ཐོས་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། བདག་བའོ་ད་ག་བཞག་བདག་ག་གི་གུ་གིས། ར་ན་བཏགས་རྣ་བ་ས་བཞག་བས་ཐ་ན་རོ་ཐོ་ས་ཐོས་ཟེར་ནས་རྣ་བ་ལ་བྱེད་སྒྲ་སྦྱར་བསྡད་མཁན་གྱི་རིགས་གཅིག་ཡོད་རེད། ཁ་ཅིག་གིས་དེ་ནི་འགྲིག་གི་མ་རེད་དེ། ཐོས་མཁན་དེ་བདག་ཡིན་པ་ཡིན་ཙང་བདག་ལ་ཡང་བྱེད་སྒྲ་སྦྱར་དགོས་རེད་ཟེར། བདག་གིས་རྣ་བས་ཐོས་ཟེར་ནས་གཉིས་ཀ་ལ་བྱེད་སྒྲ་སྦྱར་མཁན་གྱི་རིགས་གཉིས་ཡོད་རེད། ད་དེའི་ཁྱེད་རྣམ་པ་ཚོ་གི་སོ་སོའི་ཐུགས་འདོད་རེད་དེ། ཨ་ནི་དགོངས་པ་བཞེས་པ་ཡིན་ན་གཞན་པ་བཞེས་རྒྱུ་ཡོད་རེད། དཔེར་ན་བོ་ཆ་བཞག་པ་ཡིན་ན། བདག་གིས་རྣ་བས་ཐོས་ཟེར་ཡ་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། བདག་དེ་ལ་བྱེད་སྒྲ་མ་སྦྱར་བ་ཡིན་ན་ཡང་འགྲིག་གི་འདུག་བསམ་མཁན་ཡོད་རེད། ད་ང་ཚོ་དཔེ་ཆ་གི་ཐོག་ནས་མར་བསམ་བློ་བཏང་ན། འགྲིག་པ་ཡིན་ཏེ་ག་རེ་རེད་བྱས་ནས་ལབ་པ་ཡིན་ན། བདག་གི་རྣ་བ་བདག་དང་རྣ་བ་གཉིས་བར་དུ་ལ་འབྲེལ་སྒྲ་སྦྱར། དེ་འདྲ་བའི་རྣ་བ་དེ་གིས་ཐོས་པ་ཡིན་ན་བདག་གིས་ཐོས་པ་དོན་གྱིས་གོ་རེད་བ། བདག་གི་རྣ་བས་ཀྱིས་ཐོས་ན་བདག་གིས་ཐོས་པ་འཇོག་དགོས་རེད་བ། ད་དེ་ང་ཚོ་དབུ་མའི་གི་སྐད་ཆ་ནང་བཞིན་བཤད་ཡོང་དུས་བདག་གི་རྣ་བས་ཐོས་འོང་དུས་བདག་གིས་ཐོས་པ་འཇོག་ཡ་དང་བདག་གིས་ཐོས་པ་འོང་དུས་བདག་གི་རྣ་བས་ཐོས་པ་འཇོག་རྒྱུ་རེད་བ། དེ་ལྷག་གི་ཐོས་སྟངས་འཇོག་རྒྱུ་ཡོད་མ་རེད་བ། དེ་འདྲས་ལབ་འོང་དུས་དེ་ལ་ཨ་ནི་བྱེད་པ་པོ་དེ་ལ་བྱེད་སྒྲ་སྦྱར་དགོས་ཀྱི་མི་འདུག་བསམ་མཁན་དེ་འདྲ་ཡོད་རེད། ད་ཡིན་ན་ཡང་ད་རྣ་བ་མ་ཡིན་མཁན་དེ་འདྲ་ཡོད་ར། དཔེར་ན་སྨྱུ་གུ་ལྟ་བུ་ཅིག་ལ་ཆ་བཞག་ནས་ཨ་རེད། བདག་གི་སྨྱུ་གུ་ཡི་གིས་བྲིས་ཟེར་ཡ་འདྲ་པོ་ཅིག་ལབ་པ་ཡིན་ན་ད་དེ་ལ་ཡིན་གཅིག་མིན་གཅིག་གི་གཉིས་ཀ་ལ་བྱེད་སྒྲ་བྲི་དགོས་འདུག་ཟེར་རེད། རྒྱུ་མཚན་ག་རེ་རེད་ཟེར་ན་དཔེར་ན་ཆ་བཞག་གི་ཡིན་ན། ངའི་ཕྲུ་གུ་ཡི་སྨྱུ་གུ། ཕྲུ་གུ་ཡི་སྨྱུ་གུ་ཡི་གིས་བྲིས་ཟེར་ཡ་འདྲ་པོ་ཅིག་ལབ་པ་ཡིན་ན། ད་དེ་ཡི་གེ་བྲི་མཁན་དེ་ཕྲུ་གུ་ཡིན་པ་ཡིན་ན་གཉིས་ཀ་ལ་དེ་ལ་ཨ་ནི་ག་ཟེར་དགོས་རེད། བྱེད་སྒྲ་བྲི་དགོས་རེད་མ་གཏོགས་སྐྱོན་ཅིག་ག་རེ་ཡོད་རེད་ཟེར་ན་ངས་ཕྲུ་གུ་ཡི་སྨྱུ་གུ་ཡིས་ཡི་གེ་བྲིས་ཡ་ཡོད་རེད་བ། ཧོ་དེ་འདྲ་བྱས་འོང་དུས་ཙམ་པ་ལ་ཨ་ནི་ཕྲུ་གུ་ཡི་སྨྱུ་གུ་ཡིས་ཡི་གེ་བྲིས་སོང་ན་བྲི་མཁན་དེ་ཕྲུ་གུ་ཡིན་པས་ཁྱབ་ཀྱི་མ་རེད་བ། བདག་གི་རྣ་བས་ཐོས་སོང་ན་ཨ་ནི་ཐོས་མཁན་དེ་བདག་ཡིན་པས་ཁྱབ་འགྲོ་རེད་བ། ད་དེ་ཚོ་དེ་རེད། ད་ག་ཟེར་དགོས་རེད། དཔྱད་པ་འདྲ་ཅིག་རེད་མ་གཏོགས་ཞེ་དྲག་ཞེ་དྲག་བེད་སྤྱོད་ག་ཚོད་ཡོད་མེད་ཤེས་མ་རེད། དཔྱད་པ་བྱས་འོང་ན། ཕྲུ་གུ་ཡི་སྨྱུ་གུ་ཡི་གེ་བྲིས་ན་བྲི་མཁན་ཕྲུ་གུ་ཡིན་པས་ཁྱབ་མ་རེད། ཕྲུ་གུ་ཡི་སྨྱུ་གུ་བྱས་དེ་ངས་བེད་སྤྱོད་བཏང་ནས་བྲིས་ཡ་ཡོད་རེད་བ། རེད་བ། འོ་དེ་འདྲ་བྱས་ནས་སླེབས་འོང་དུས་ཨ་ནི་དེ་ལ་ཡིན་གཅིག་མིན་གཅིག་བྱེད་སྒྲ་བྲི་དགོས་ཀྱི་འདུག་ཟེར་མ་གཏོགས་བྲི་མཁན་དེ་ཕྲུ་གུ་ཡིན་ན་ཕྲུ་གུས་སྨྱུ་གུས་ཡི་གེ་བྲིས། རེད་བ། ཁྱོད་ཀྱིས་སྨྱུ་གུས་ཡི་གེ་བྲིས་ལབ་ནས་གཉིས་ཀ་ལ་བྱེད་སྒྲ་བྲི་དགོས་ཀྱི་འདུག་མ་གཏོགས་ཁྱོད་ཀྱིས་སྨྱུ་གུ་དེ་བེད་སྤྱོད་བྱས་ནས་བྲི་མཁན་ངས་བྲི་ཆོག་རེད་བ། དེ་འདྲའི་སླེབས་འོང་དུས་ཙམ་པ་ལ་ཨ་ནི་དེ་གི་གོ་བ་དེ་ཏག་ཏག་སྤྲད་ཀྱི་མི་འདུག་ཟེར་ནས་ད་ཅི་དཔྱད་པ་བྱེད་བསྡད་མཁན་དེ་ཚོ་གིས་དེ་འདྲས་ཡ་བྱེད་བསྡད་ཀྱི་འདུག་ད་གང་ལྟར། གཅིག་གི་ཡོངས་གྲགས་ཀྱི་ཐོག་ནས་མར་བསམ་བློ་བཏང་ཡོང་ནས་བྲིས་ན་ཕལ་ཆེར་གཉིས་ཀ་ལ་བྱེད་སྒྲ་བྲིས་བཞག་ན་ཡག་ག་འདྲ་པོ་ཅིག་ད་ངས་འདི་ལུང་འདི་རག་མ་སོང་། འདི་ཁ་ཐུག་རག་མ་སོང་། སྔས་མ་སྔས་མ་ཅིག་སེང་ཁྲི་དེ་ཚོ་ནང་ལོགས་ལ་གཉིས་ཀ་ནང་ལོགས་ལ་བྱེད་སྒྲ་བྲིས་བསྡད་པ་འདི་འདྲ་འདུག་རེད་བ། ཡང་དཔེར་ན་ཆ་བཞག་གི་ན་བྱང་ཆུབ་སེམས་དཔས་ཤེས་རབ་ཀྱིས་ཨ་ནི་སྟོང་ཉིད་སྒོམ་ཟེར་ཡ་འདྲ་པོ་དེ་འདྲའི་དེ་འདྲའི་གཉིས་ཀ་ལ་བྱེད་སྒྲ་བྲིས་བཞག་པ་དེ་འདྲ་འདུག་ད་ང་ཚོ་ཡིན་ན་ཡང་ཁུངས་དག་པོ་ཞེ་དྲག་ག་ཚོད་ཡིན་ཧ་གོ་མ་རེད། ང་ཚོ་དེང་སང་གི་པར་དེ་ཚོ་ནང་ནས་དག་ཆ་འདྲ་མི་འདྲ་ཡོད་རེད་བ། དེ་འདྲ་ཡིན་ད་ཡང་གཞུང་རྙིང་པ་དངོས་གནས་དྲང་གནས་ཀྱི་པར་མ་རྙིང་པ་དེ་འདྲའི་ནང་ལོགས་ལ་ག་འདྲ་ཡོད་མེད་ཧ་གོ་མ་རེད་བ། ད་ཚེ་བརྟན་ཞབས་དྲུང་གི་ཐུ་མི་ཞལ་ལུང་དེ་ཚོ་གི་ནང་ལོགས་ལ་གཉིས་ཀ་ལ་དེ་བྲིས་ཡོད་རེད། ངས་ཁྱེད་རྣམ་པ་ཚོ་ལ་གཅིག་བལྟས་པ་ཡིན་ན་རེད་བ། འདི་ན་འོ་འདི་ན་འདུག་དཔེར་ན་ཐུ་མི་ཞལ་ལུང་གི་ནང་ལོགས་ལ་ད་འདི་ད་ཚེ་བརྟན་ཞབས་དྲུང་འདི་དངོས་གནས་དྲང་གནས་ཀྱི་ད་དཔེ་མཁས་པ་ཚད་ཐུབ་ཡིན་ཙང་དེ་ངས་ཁུངས་དྲངས་དེ་ཡིན་མ་གཏོགས་སྤྱིར་བཏང་བྲིས་བཞག་པ་དང་མ་བྲིས་པ་ཅི་རིགས་ཡོད་རེད་བ། ད་མཁས་པ་ཚད་ཐུབ་ཚད་ཐུབ་དེ་ཚོ་གིས་འདི་འདྲ་འདི་འདྲ་བྲིས་བཞག་ཟེར། ཐུ་མི་ཞལ་ལུང་གི་ནང་ལོགས་ལ་ཨ་ནི་བྱེད་སྒྲ་གི་དཔེར་བརྗོད་དེ་ཚིགས་བཅད་ནང་ལ་བྲིས་བཞག་ཡོད་རེད། ཁྱོད་ཀྱིས་གང་གསུང་བདག་གི་རྣ་བས་ཉན་ཟེར་ལབ་ཡོད་རེད། དེ་དུས་སྐབས་ལ་གཉིས་ཀ་ལ་བྱེད་སྒྲ་བྲིས་ཡོད་རེད་ད། བདག་གིས་རྣ་བས་ཉན་བྲིས་ཡོད་རེད། ད་དེ་མ་གཏོགས་བེད་སྤྱོད་ཞེ་དྲག་ཡོད་མ་རེད། འོ་ཡ་དེ་བྱེད་དུས་ཙམ་པ་ལ་གཉིས་ཀ་ལ་བྱེད་སྒྲ་བྲིས་པ་ཡིན་ན་སྐྱོན་ཞེ་དྲག་མི་འདུག་བསམ་དེ་རེད། ད་ས་གཅིག་གི་ཐོས་པ་གཅིག་གི་ཐོག་ནས་དཀའ་ངལ་ནི་གང་ཡང་ཡོད་མ་རེད་བ། དེ་འདྲ་ཡིན་ཙང་གོ་ནོར་མ་ཐེབས་ཡ་དང་ག་འདྲ་ལ་གཉིས་ཀ་ལ་བྱེད་པ་པོ་དང་བྱེད་པ་གཉིས་ཀ་ལ་བྱེད་སྒྲ་བྲིས་བཞག་ན་ཡག་པ་འདྲ་པོ་ཅིག་འདུག་བསམ་རེད། འོ་དེ་གཅིག་ཞུ་ཡ་ཡིན། ད་ཕལ་ཆེར་དེ་གི་འགྲིག་མེད་འགྲོ། འོ་དེ་རེད། ད་དེའི་གཞུག་གུ་དེ་ལ་ག་རེ་ཆགས་བསྡད་ཡོད་རེད་ཟེར་དུས། ཨ་ནི་ད་བྱེད་པ་པོ་དང་བྱེད་པ་སྟོན་ཡ་འདི་གི་ཚིག་དེ་ལ་ངས་འདི་གཅིག་བཀོད་བཞག་ན་དཔེ་བརྗོད་མང་པོ་ཞེ་པོ་ཅིག་དེ་ད་ལྟ་ཞུ་ཐུབ་ས་མ་རེད། ང་ཚོ་དེ་རིང་ག་ཟེར་རེད་མི་འདྲ་བ་གསུངས་འགྲོ་དགོས་རེད་བ། ང་ཚོ་འདིའི་ནང་ལོགས་ལ་ཚིག་དེའི་ནང་ལོགས་ལ་བྱེད་པ་པོ་གཙོ་བོ་བསྟན་པ། བྱེད་པ་པོ་ཨ་ནི་བྱེད་པ་དངོས་སུ་བསྟན་པ། གཉིས་ཀ་སུ་བསྟན་པ། ལེགས་བཤད་སྙིང་པོའི་གི་མཆོད་བརྗོད་དེ་ཡག་པོ་དཔེ་འདུག་ཡོན་ཏན་ཚོགས་ཀྱིས་མི་དམན་དུ་མས་ཀྱང་ཟེར་བ། འབད་ཀྱང་རྟོགས་པར་མ་གྱུར་གནས་དེ་ནི། འཇམ་མགོན་བླ་མའི་དྲིན་གྱིས་ལེགས་མཐོང་ནས་ཟེར་ཡ་དེ་ག་རེ་བསྟན་བསྡད་ཡོད་རེད་ཟེར་དུས། ཨ་ནི་མཐོང་བ་རེད། ག་རེ་ལ་བརྟེན་ནས་མཐོང་བ་རེད་ཟེར་དུས་ཙམ་པ་ལ། ཨ་ནི་འཇམ་མགོན་བླ་མའི་གི་དྲིན་ལ་བརྟེན་ནས་མཐོང་བ་ཡིན་ཙང་དྲིན་གྱིས་ཟེར་ཡ་དེ་ལ་བྱེད་སྒྲ་སྦྱར་ཡོད་རེད། དེ་ག་རེ་ཟེར་ན་བྱེད་པ་སྟོན་པའི་བྱེད་སྒྲ་ཟེར་མཁན་དེ་རེད། འཇམ་མགོན་བླ་མའི་དྲིན་གྱིས་ལེགས་མཐོང་ནས། ཤིན་ཏུ་བརྩེ་བའི་བསམ་པས་བདག་གིས་བཤད་ཟེར་མཁན་དེ་ཚོ་ལ་ཁྱེད་རྣམ་པ་ཚོ་ག་རེ་བྲིས་ཀྱི་ཡོད་ན། ད་འདི་འདྲས་བྱས་ནས་སོ་སོ་སྦྱོང་བརྡར་ཡག་པོ་བྱེད་ཡ་ཆེད་དུ་ཡིན་ན་མཆོད་བརྗོད་དེ་དང་པོ་བློ་ཐོག་ལ་མར་ཅིག་བྲིས་ནས་ནི་རྗེས་ལ་བལྟ་ན་ཨ་ནི་བྱེད་སྒྲ་འབྲེལ་སྒྲ་ག་པར་སྦྱར་ཡོད་མེད་དེ་ཡག་པོ་ཧ་གོ་རེད། བདག་གིས་ག་ཟེར་རེད། ཤིན་ཏུ་བརྩེ་བའི་བསམ་པས་བདག་གིས་བཤད་ཟེར་དུས་བརྩེ་བའི་བསམ་པས་ཟེར་ཡ་གཉིས་བར་དུ་དེ་ལ་འབྲེལ་སྒྲ་རེད་པས་བྱེད་སྒྲ་རེད་ཅེས་བལྟ་དེ་རེད་བ། འོ་ཡ་དེ་འབྲེལ་སྒྲ་རེད་དོ། བརྩེ་བ་དང་བསམ་པ་དེ་ག་རེ་གི་བསམ་པ། བརྩེ་བའི་བསམ་པ་ཡིན་ཟེར་ནས་བརྩེ་བ་དང་བསམ་པ་གཉིས་བར་དུ་འབྲེལ་སྒྲ་སྦྱར་ཡོད། བརྩེ་བའི་བསམ་པས་ཟེར་གི་དཔེ་དེ་ལ་བྱེད་སྒྲ་སྦྱར་ཡོད་རེད། བརྩེ་བའི་བསམ་པས་བཤད་པ་ཡིན་ཟེར་ལ། བརྩེ་བའི་བསམ་པས་ཀྱིས་བཤད་པ་ཡིན་ཟེར་ཡ་དེ་ག་རེ་ཆགས་འགྲོ་རེད་ཟེར་ན་བྱེད་པ་དངོས་སུ་བསྟན་པའི་བྱེད་སྒྲ་ཟེར་མཁན་ཆགས་འགྲོ་རེད་བ། ཡང་ག་རེ་ཟེར་ན་བསམ་པ་ཁོ་རང་གིས་བཤད་རྒྱུ་མ་རེད་བ། བསམ་པ་དེ་ཁོ་གི་ག་ཟེར་རེད། ད་ང་ཚོ་ཡིན་ན་ཤིང་གཅོད་ཡ་གི་ཡིན་ན་སྟ་རེ་གི་བཟོ་འདྲ་བོ་ཅིག་ལག་ཆ་གི་བཟོ་འདྲ་བོ་ཅིག་དང་དེ་གི་འཆད་བྱེད་ཀྱི་བཟོ་འདྲ་བོ་ཅིག་རེད་བ། དེ་འདྲ་ཡིན་ཙང་ཤིན་ཏུ་བརྩེ་བའི་བསམ་པ། བརྩེ་བའི་བསམ་པ་དེ་བྱེད་པ་ལ་བཞག་ནས་བརྩེ་བའི་བསམ་པས་ཀྱིས་བཤད་པ་ཅིག་ཨ་ནི་བདག་གིས་བཤད་ཟེར་དུས་བདག་གིས་བཤད་ཟེར་དུས་བྱེད་པ་དངོས་སུ་བསྟན་སོང་བ། བརྩེ་བའི་བསམ་པས་བདག་གིས་བཤད། ཡང་ང་ཚོ་བྱེད་པ་ཟེར་མཁན་དེ་སྔོན་ལ་སྦྱར་ཆོག་ཡན་འདོད་འདུག་བ། བདག་གིས་བརྩེ་བའི་བསམ་པས་བཤད་ཟེར་ཡ་དེ་དང་གཅིག་པ་རེད་བ། བརྩེ་བའི་བསམ་པས་བདག་གིས་བཤད་ཟེར་ནི་གཅིག་པ་རེད་བ། འོ་དེ་འདྲ་ཡིན་ཙང་དེ་གཉིས་ཀ་དང་པོ་དེ་བྱེད་པ་དངོས་སུ་སྟོན་པའི་བྱེད་སྒྲ། གཉིས་པ་དེ་བྱེད་པ་པོ་དངོས་སུ་སྟོན་པའི་བྱེད་སྒྲ་ཆགས་ཀྱི་འདུག་བ། དེ་བཞིན་དུ་བརྩེ་བའི་བསམ་པས་བདག་གིས་བཤད། ཨ་ནི་ག་ཟེར་དགོས་རེད། བསྟན་པའི་དེ་ཉིད་རྟོགས་པའི་རྣམ་དཔྱོད་ཀྱིས། སྨྲ་བ་ཟླ་མེད་མདུན་ན་གུས་པས་ཉོན་རེད་བ། བསྟན་པའི་དེ་ཉིད་རྟོགས་པའི་རྣམ་དཔྱོད་ཀྱིས་ཉན་དགོས་རེད་བ། དེ་འདྲ་ཡིན་ཙང་རྣམ་དཔྱོད་ཀྱིས་ཉན་དགོས་རེད་ཟེར་ན་རྣམ་དཔྱོད་དེ་ཨ་མཆོག་ནང་བཞིན་བྱས་ནས་ཉན་དགོས་རེད་ཟེར་དགོས་པ་མ་རེད་བ། དེ་ཉན་མཁན་ཉན་བྱེད་དེ་ཨ་མཆོག་རེད། ཉན་མཁན་གང་ཟག་དེ་ང་ཚོ་ད་གདུལ་བྱ་རེད་དེ། ཉན་སྟངས་དེ་ག་འདྲ་གི་ཉན་དགོས་རེད་ཟེར་ན་རྣམ་དཔྱོད་ཀྱིས་ཉན་དགོས། རྣམ་དཔྱོད་ཀྱི་ཐོག་ནས་ཉན་དགོས་རེད་ཟེར་བ། དེ་འདྲ་ཡིན་པ་ཡིན་དུས་རྣམ་དཔྱོད་ཀྱིས་ཉན་པ་དེ་བྱེད་པ་དངོས་སུ་སྟོན་པའི་བྱེད་སྒྲ་རེད། ཨ་ནི་སྨྲ་བ་ཟླ་མེད་མདུན་ན་གུས་པས་ཉོན། གུས་པས་ཉོན་ཟེར་ཏེ་གུས་པ་ཟེར་མཁན་དེ་གང་ཟག་ཅིག་བཞག་ནས་དེས་ཉན་པ་ཟེར་དགོས་པ་མ་རེད་བ། དེའི་ཉན་སྟངས་དེ་ཤེས་དགོས་པ་རེད་བ། གུས་པས་ཉན་པ་ཟེར་བྱས་ནས་སླེབས་ཡོང་དུས་འོ་ཡང་དེ་གུས་པ་ཟེར་མཁན་དེ་བྱེད་པ་ལ་སྦྱར་ན་ཡང་ཆོག་འདུག་ཡང་མིན་ན་ཉན་སྟངས་ལ་སྦྱར་ན་ཡང་འགྲིག་གི་རེད་བ། འོ་དེ་འདྲས་བྱས་ནས་སླེབས་ཡོང་དུས་དེ་རེད། ད་ག་ནང་བཞིན་གྱི་ད་ལྟ་ང་ཚོ་དེའི་གཞུག་གུ་དེ་ལ་འཕགས་པ་འོད་འཁོར་ཕྱུག་གིས་ཞུས་པ་ལས་རེད་བས། སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ། མི་ཤེས་པ་ནི་འགྲོ་བ་བྱང་ཆུབ་པ། དེ་དག་ཐུགས་རྗེ་མངའ་བའི་ཐབས་ཚུལ་དང་། རིགས་པ་བརྒྱ་དག་གིས་ནི་འཛིན་པར་མཛད་ཟེར་ཡ་ཅིག་ཡོད་རེད་བ། འོ་དེ་ནང་ལ་ཡང་ད་ག་རང་ཡོད་རེད། སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ་རྣམ་ཐར་སྒོ་གསུམ་པོ་དེ། མི་ཤེས་པས་ནི་འགྲོ་བ་བྱང་ཆུབ་པ་ཟེར་བའི་མི་ཤེས་པས་ཟེར་དེ་ག་རེ་རེད་ཟེར་ན་བྱེད་སྒྲ་རྒྱུ་མཚན་ལ་འཇུག་པ་རེད་པ། མི་ཤེས་པ་ཡིན་ཙང་འགྲོ་བ་རྣམས་འཁོར་བ་ལ་འཁྱམས་པ་རེད། དེ་འདྲ་ཡིན་པ་ཡིན་ཙང་ཐུགས་རྗེ་དེ་དག་ཐུགས་རྗེ་མངའ་བས་ཟེར་དེ་སུ་རེད། བདག་ཅག་སྟོན་པ་དེ་རེད་པ། བདག་ཅག་ཐུགས་རྗེ་མངའ་བས་ཟེར་དེ་ལ་བྱེད་སྒྲ་སྦྱར་ཡོད་རེད། དེ་ག་རེ་རེད་ཟེར་ན་བྱེད་པ་པོ་དངོས་སུ་སྟོན་པའི་བྱེད་སྒྲ་རེད། ཐུགས་རྗེ་མངའ་བས་ཀྱིས་འཛུད་པར་མཛད་པ་རེད། ག་འདྲ་གི་ཐོག་ནས་འཛུད་པར་མཛད་པ་རེད་ཟེར་ན། དེ་དག་ཐུགས་རྗེ་མངའ་བའི་ཐབས་ཚུལ་དང་རིགས་པ་བརྒྱ་དག་གིས་འཛུད་པར་མཛད་པ་རེད། ཐབས་ཚུལ་དང་རིགས་པ་བརྒྱ་དག་གིས་དེ་ལ་བྱེད་སྒྲ་སྦྱར་ཡོད་རེད། དེ་སྦྱར་བ་དེ་བྱེད་པ་དངོས་སུ་སྟོན་པའི་བྱེད་སྒྲ་བྱས་ནས། ད་ང་ཚོ་གཞུང་ལུགས་ནང་ལ་ཕར་བལྟ་འོང་དུས་ཨོ་བྱེད་པ་པོ་ལ་བྱེད་སྒྲ་སྦྱར་བཞག་པ་དང་ཨ་ནི་བྱེད་པ་ལ་བྱེད་སྒྲ་སྦྱར་བཞག་པ་དེ་འདྲ་འདུག་བ། འོ་དེ་འདྲ་བྱས་ནས་བལྟ་རྒྱུ་ཡོད་རེད། ད་དེ་གི་འདྲི་བ་བྱེད་རེད་བ། དེ་རེད། ད་དེའི་གཞུག་གུ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་དུས་ཙམ་པ་ལ་བྱེད་པ་པོ་གཏན་ནས་མེད་པའི་བྱེད་སྒྲའམ། ཨ་ནི་ག་རེ་ཟེར་དགོས་རེད། བྱེད་པ་པོ་ངོས་འཛིན་རྒྱུ་མེད་པའི་བྱེད་སྒྲ་ཟེར་ཡ་ཅིག་ཡོད་རེད། ད་དེ་ང་ཚོ་ཡང་ཡོད་ཡོད་རེད་ད། དཔེར་ན་ཆ་བཞག་གི་ཡིན་ན་ད་ལྟ་རླུང་གིས་ཡིན་ན་རླུང་གིས་བསྐྱོད་ཟེར་ཡ་འདྲ་པོ་རེད་བ། ཉོན་མོངས་པས་བསྒྲིབས་ཟེར་ཡ་འདྲ་པོ་ཡོད་རེད་བ། ད་ཉོན་མོངས་པས་བསྒྲིབས་དེ་ཡང་ཕ་གི་ཕར་ཕྱོགས་ཕར་འགྲོ་ཆོག་ས་རེད། ད་དཔེ་ཡར་བཙུགས་ཡར་མཛུ་གུ་བཙུགས་ནས་འགྲོ་ན་བྱེད་པ་པོ་ཞིག་ལ་ཕྱིན་ནས་ཐུག་ས་མེད་མཁན་དེ་འདྲ་ཡོད་རེད་བ། དཔེར་ན་ཆ་བཞག་གི་ཡིན་ན་ཆར་པའི་ཐིགས་པས་རྡོ་ལ་ཨི་ཁུང་ཕུག་ཟེར་ཡ་འདྲ་པོ་དང་། ཨ་ནི་ཆར་པས་ཀྱི་ལོ་ཏོག་བཅོམ་ཟེར་ཡ་འདྲ་པོ་དང་། ཡང་མིན་ན་ཉི་མས་ཀྱི་མེ་ཏོག་ཨ་ནི་གསོས་ཟེར་ཡ་འདྲ་པོ་དང་། ཆུ་ཡིས་ཁ་སྐོམ་སེལ་ཟེར་ཡ་འདྲ་པོ་དང་། ད་ག་ནང་བཞིན་གྱི་ད་དཔེར་ན་ཆ་བཞག་གི་ཡིན་ན་རླུང་གིས་ཨ་ནི་ག་ཟེར་དགོས་རེད། ལོ་འདབ་གཡོ་ཟེར་ཡ་འདྲ་པོ། འོ་དེ་གས་དེ་ལས་འོང་དུས་ཙམ་པ་ལ་དེ་གས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་བྱེད་པ་པོ་ངོས་འཛིན་རྒྱུ་མེད་པའི་བྱེད་སྒྲ་ཟེར་ནས། བྱེད་སྒྲ་རྒྱག་གི་ཡོད་རེད་པས་ལབ་ན་བྱེད་སྒྲ་རྒྱག་གི་ཡོད་རེད། ཡིན་ན་ཡང་ཁོ་བྱེད་པ་པོ་ཨ་རེད་ཟེར་ན་བྱེད་པ་པོ་མ་རེད་བ། ཡ་རླུང་དེ་བྱེད་པ་པོ་མ་ཡིན་པའི་ཕྱིར་ཏེ་གང་ཟག་མ་ཡིན་པའི་ཕྱིར། བརྡ་སྤྲོད་རིག་པའི་གི་ནང་ལོགས་ལ་བྱེད་པ་པོ་ཡིན་ན་གང་ཟག་ཡིན་པའི་ཕྱིར་རེད་བ། འོ་དེ་འདྲ་ཡིན་དུས་ཙམ་པ་ལ་རླུང་གིས་གཡོ། ཆར་པའི་ཐིགས་པས་རྡོ་ལ་ཨི་ཁུང་ཕུག་ཟེར་ཡ་འདྲ་པོ་དང་། མེ་ཡིས་ཚིག་ཟེར་ཡ་འདྲ་པོ་དང་། མེ་ཡིས་ཚིག་སོང་ཟེར་གི་རེད་བ། ང་ཚོ་མེ་ཡིས་ཚིག་སོང་ཟེར་ཡོང་དུས་ཙམ་པ་ལ་མེ་ཡིས་ཚིག་ཟེར་ཡ་འདྲ་པོ་དེ་ཚོ་བྲིས་དུས་བྱེད་པ་པོ་ངོས་འཛིན་རྒྱུ་མེད་པའི་བྱེད་སྒྲ་རེད། བྱེད་པ་པོ་ངོས་འཛིན་རྒྱུ་མེད་པའི་བྱེད་སྒྲ་དང་བྱེད་པ་ཡོད་པའི་བྱེད་པ་གི་བྱེད་པ་པོ་བྱེད་པ་དངོས་སུ་སྟོན་པའི་བྱེད་སྒྲ་གཉིས་བར་དུ་དེ་ལ་མི་འདྲ་བའི་ཁྱད་པར་ག་རེ་ཡོད་རེད་ཟེར་ན། རྣ་བས་ཐོས་ཟེར་ཡ་དེ་ཡར་མཛུ་གུ་བཙུགས་ནས་འགྲོ་ན་དེ་ཐོས་མཁན་གྱི་གང་ཟག་ཅིག་ཡོད་པ་དེ་གཞི་བཞག་ཆོག་རེད་བ། རླུང་གིས་བཅག་བཞག་ཟེར། རླུང་གིས་ནི་ག་ཟེར་རེད། ཤེལ་སྒོ་བཅག་བཞག་ཟེར་ལབ་འོང་དུས་ད་ཡར་མཛུ་གུ་བཙུགས་པ་འགྲོ་དགོས་དུས་བྱེད་པ་པོ་ཞིག་ཐུག་ཡ་ཡོད་མ་རེད། རླུང་རེད་བ། རླུང་མ་གཏོགས་ཡོད་མ་རེད་བ། དེ་འདྲ་ཡིན་ཙང་བྱེད་པ་པོ་ཡོད་མ་རེད། དེ་ཡིན་ཙང་བྱེད་པ་དངོས་སུ་སྟོན་པའི་བྱེད་སྒྲ་དང་བྱེད་པ་ངོས་འཛིན་རྒྱུ་མེད་པའི་བྱེད་སྒྲ་གཉིས་བར་དུ་དེ་ལ་ཁྱད་པར་ཆེན་པོ་ཡོད་རེད། འོ་ལགས་སོ། དེ་འདྲས་ཅིག་རེད། འོ་ཡ་དེ་རེད། ད་དེ་འདྲས་ཀྱི་དེ་གི་རྗེས་ལ་དེ་ནས་ང་ཚོ་ཨ་ནི་འདི་ནང་ལོགས་ལ་བཀོད་མི་འདུག་ད་ཡིན་ན་ཡང་ངས་ཁ་ཐུག་མགྱོགས་པོ་མགྱོགས་པོ་ཅིག་མར་ལབ་བཞག་གི་ཡིན། ད་ཡང་བྱེད་སྒྲ་ཟེར་མཁན་དེ་ཡང་སྐབས་གཅིག་ལ་འཇུག་ས་ཅིག་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་ཨ་འདྲས་ཡོང་གི་འདུག་བ། བྱེད་སྒྲ་དེ་ཨ་ནི་འགྲོ་ཚུལ་བསྟན་པའི་བྱེད་སྒྲ་ཟེར་ཡ་ཅིག་ཡོད་རེད་བ། འགྲོ་ཚུལ་བསྟན་པའི། ཨ་ནི་འབྲས་བུ་རིམ་གྱིས་གྲུབ་ཟེར་ཡ་འདྲ་བོ་ཡོད། འབྲས་བུ་རིམ་གྱིས་པ་དང་མཐར་གྱིས་པ་ཟེར་ཡ་ཅིག་ཡོད་རེད་བ། ང་ཚོ་འབྲས་བུ་རིམ་གྱིས་རིམ་གྱིས་གྲུབ་སོང་ཟེར་དུས་གྱིས་དེ་ལ་ཡིན་གཅིག་མིན་གཅིག་འདི་ཁྲིད་དགོས། བྱེད་སྒྲ་ཁྲིད་དགོས། ལྷུན་གྱིས་གྲུབ་པར་བྱིན་གྱིས་རློབས་ལབ་ཀྱི་ཡོད་བ། ང་ཚོ་གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས་ཟེར་ན་ཡིན་གཅིག་མིན་གཅིག་བྱེད་སྒྲ་ཁྲིད་དགོས་རེད། དེ་ཚོ་བྱེད་སྒྲ་དེ་ཚོ་ལྷུན་དེ་བྱེད་པ་པོ་འདྲ་བོ་ཞིག་བཞག་ནས་དེ་གིས་འགྲུབ་ཟེར་དགོས་པ་མ་རེད། ལྷུན་གྱིས་གྲུབ་པ། དལ་གྱིས་འགྲུབ་པ། རིམ་གྱིས་སླེབས་པ་ཟེར་ཡ་དེ་ཚོ་ས་དེ་དེ་ཚོ་ག་རེ་རེད་ཟེར་ན་འགྲོ་ཚུལ་བསྟན་པའི་བྱེད་སྒྲའམ། ད་འགྲོ་ཚུལ་བསྟན་པའི་བྱེད་སྒྲ་རེད། ཇི་ལྟར་འགྲོ་ཚུལ་བསྟན་པའི་བྱེད་སྒྲ་དེ་ལ་ཡིན་ན་ཨ་ནི་ས་བྲལ་གཅིག་ཡོད་རེད་བ། འོ་དེ་གནད་འགག་ཆེན་པོ་རེད། ད་དེ་གཅིག་གི་གོ་ཆོད་པ་བྱེད་ཀྱི་རེད་བ། དེ་གི་ང་ཚོ་དེ་རིང་རྡོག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 ་མ་ཞུ་དགོས་ཡོད་རེད་བ། དེ་རེད། དེའི་གཞུག་གུ་དེ་ལ་བྱེད་སྒྲ་དེ་ག་བ་ལ་འཇུག་ས་ཅིག་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་བྱེད་སྒྲ་དེ་འདི་ལ་འཇུག་ཡ་ཡོད། བྱེད་སྒྲ་དེ་ལ་རྒྱུ་མཚན་ལ་འཇུག་ཡ་ཡོད། དེ་ངས་གོང་དུ་ད་གིན་གོང་ལ་ཞུས་ཚར་ཡིན་པ། དཔེར་ན་ཆ་བཞག་གི་ཡིན་ན་མི་ཤེས་པས་ནི་འགྲོ་བ་བྱང་ཆུབ་པ་ཟེར་ཡ་འདྲ་བོ་ཡོད་རེད་བ། འོ་དེ་གས་དེ་རྒྱུ་མཚན་ལ་འཇུག་པ་རེད། ད་རྒྱུ་མཚན་ལ་འཇུག་པའི་གི་ང་རང་ངོས་ནས་དཔེ་ཆ་ཡག་ཤོས་འདྲ་བོ་གཅིག་དེ་ཨ་ནི་ག་རེ་མཐོང་གི་ཡོད་ཟེར་ལབ་པ་ཡིན་ན། དཔེར་ན་ཆ་བཞག་གི་ད་ང་ཚོ་ཡོངས་གྲགས་ཀྱི་ནང་ཡིན་ན་དགོངས་ཞུ་བྲིས་དེ་ལ་བེད་སྤྱོད་ཡོད་རེད་བ། དེ་རིང་ང་རང་གཟུགས་གཞི་མི་བདེ་བའི་རྐྱེན་གྱིས་ཟེར་ཡ་འདྲ་བོ། མི་བདེ་བས་ཨ་ནི་དགོངས་པ་ཡོད་པ་ཞུ་ཟེར་ཡ་ཅིག་ཡོད་རེད་བ། མི་བདེ་བས་ཟེར་དེ་ལ་ཡིན་གཅིག་མིན་གཅིག་ས་ཁྲིད་དགོས་རེད། ཨ་ནི་དེ་རིང་ཨ་ནི་རྦད་དེ་འཛིན་གྲྭ་ཡོད་པས་ཨ་ནི་དུས་ཐོག་ལ་ཡོང་བ་ཞུ་ཟེར་འདྲ་བོ། ཡོད་པས་ཟེར་བརྗོད་རེད་བ། འོ་དེ་རྒྱུ་མཚན་ལ་འཇུག་པ་རེད། ད་ང་ཚོ་དཔེ་ཆ་གི་ནང་ལོགས་ལ་ཕར་བསམ་བློ་ཅིག་བཏང་འགྲོ་ན་ང་རང་ལ་དཔེ་ཕན་ཤོས་འདྲ་བོ་གཅིག་དེ། རྦད་དེ་འབྲེལ་སྒྲ་དང་བྱེད་སྒྲ་གཉིས་ཀྱི་བར་དེ་ལ་དངོས་གནས་དྲང་གནས་ཀྱི་ད་དཔེ་ཆ་ལ་གོ་བ་སྤྲད་ཡ་འདྲ་བོ་གཅིག་དེ་ང་ཚོ་རྟེན་འབྲེལ་བསྟོད་པའི་གི་མགོ་དེ། གང་ཞིག་གཟིགས་ཤིང་གསུངས་པ་ཡི། མཁྱེན་དང་སྟོན་པ་བླ་ན་མེད་ཟེར་བརྗོད་རེད་བ། འོ་དེའི་ནང་ལོགས་ལ་བྱེད་སྒྲ་བྲི་མཁན་གཅིག་བྱེད་སྒྲ་མ་བྲི་མཁན་གཉིས་འདུག་བ། ད་དེ་དངོས་གནས་དྲང་གནས་རྒན་གྱིས་ང་ཚོ་རྒན་གྱིས་རྟེན་འབྲེལ་བསྟོད་པའི་གི་འགྲེལ་པ་ནང་ལ་ཡིན་གཅིག་མིན་གཅིག་བྱེད་སྒྲ་བྲི་དགོས་རེད་གསུངས་འདུག་བ། གང་ཞིག་གཟིགས་ཤིང་གསུངས་པ་ཡིས། ཨ་ནི་མཁྱེན་དང་སྟོན་པ་བླ་ན་མེད་ཟེར་ལབ་དགོས་རེད་མ་གཏོགས། གང་ཞིག་གཟིགས་ཤིང་གསུངས་པ་ཡིས། མཁྱེན་དང་སྟོན་པ་བླ་ན་མེད་ལབ་ན་གོ་རྒྱུ་ད་ཡོད་རེད། དེ་འདྲའི་གསུང་དེ་ངེད་ཀྱིས་ཨ་ནི་མཁྱེན་པ་བླ་ན་མེད་པ་དང་སྟོན་པ་བླ་ན་མེད་པ་ཟེར་ལབ་ཀྱི་ཡོད་རེད་དེ། འདི་གི་གོ་བ་སྤྲད་ཀྱི་ཡོད་མ་རེད། ད་འདི་ལ་གང་ཞིག་གཟིགས་ཤིང་གསུངས་པ་ཡིས་ལབ་ནས་བྱེད་སྒྲ་བྲིས་བཞག་ན་ཨ་ནི་ག་རེ་གོ་བ་སྤྲད་ཀྱི་རེད་ལབ་ན། ཨ་ནི་རྦད་དེ་རྟེན་འབྱུང་གི་དེ་ཁོ་ན་ཉིད་དེ་གཟིགས་པ་ཡིན་པ་ཡིན་ཙང་གཟིགས་པ་ཡིས། ཨ་ནི་ག་རེ་ཆགས་འགྲོ་རེད། ཁོ་མཁྱེན་པ་བླ་ན་མེད་པ་ཆགས་ཀྱི་ཡོད་པ་དང་། རྟེན་འབྱུང་གི་དེ་ཁོ་ན་ཉིད་དེ་ཨ་ནི་གདུལ་བྱ་ལ་རང་དབང་གི་སྒོ་ནས་ཨ་ནི་གསུངས་པ་ཡིན་པ་ཡིན་ཙང་གསུངས་པ་ཡིས། ཨ་ནི་ཁོ་སྟོན་པ་བླ་ན་མེད་པ་ཆགས་ཟེར་ནས་ང་ཚོ་གཅིག་གི་རྣམ་འགྲེལ་གྱི་ནང་ལོགས་ལ། སྟོན་པ་བླ་ན་མེད་པ་ཆགས་སྟངས་ཅིག་ཡོད་རེད་བ། འོ་དེ་འདྲ་བ་ཅིག་ཏག་ཏག་ཅིག་སྦྱར་ཐུབ་ཀྱི་འདུག་བ། དེ་གལ་སྲིད་དེ་ལ་བྱེད་སྒྲ་མ་བྲིས་པ་ཡིན་ན། ཨ་ནི་རྟེན་འབྱུང་གི་དེ་ཁོ་ན་ཉིད་གཟིགས་དེ་ངས་གསུང་དེ་ངེད་ཀྱི་སྟོན་པ་བླ་ན་མེད་པ་དང་མཁྱེན་པ་བླ་ན་མེད་པ་ལ་ཕྱག་འཚལ་ལོ་ཟེར་ཡ་འདྲ་དེ་གི་གོ་བ་ཞེ་དྲག་སྤྲད་ཐུབ་ཡོད་མ་རེད། རྟེན་འབྱུང་གི་དེ་ཁོ་ན་ཉིད་གཟིགས་པ་ཡིན་ཙང་གཟིགས་པ་ཡིས་མཁྱེན་པ་བླ་ན་མེད་པ་གྱུར་པ་དང་། རྟེན་འབྱུང་གི་དེ་ཁོ་ན་ཉིད་གདུལ་བྱ་ལ་རང་དབང་གི་སྒོ་ནས་གསུངས་པ་ཡིན་ཙང་གསུངས་པ་ཡིས་སྟོན་པ་བླ་ན་མེད་པ་ཆགས་པ་རེད་ཟེར་ཡ་དེ། གང་ཞིག་གཟིགས་ཤིང་གསུངས་པ་ཡིས་ལབ་ཡ་ས་དེ་ལ་ཡིན་གཅིག་མིན་གཅིག་ད་དེ་ག་རེ་ཆགས་འདུག་རེད་ཟེར་ན། ས་དེ་ཨ་ནི་བྱེད་སྒྲ་རྒྱུ་མཚན་ལ་འཇུག་པ་ཟེར་ཡ་དེ་ཆགས་བསྡད་ཡོད་རེད། འོ་དེ་ཐུགས་ལ་བཅངས་ཡ་དེ་ཞེ་དྲག་གི་ཐུགས་གལ་ཆེན་པོ་རེད། འོ་ཡ་དེ་གི་འགྲེལ་བ་བྱེད་རེད་བ། ད་དེའི་གཞུག་གུ་དེ་ལ་ང་ཚོ་ཡང་དཔེ་ཆ་གི་ནང་ལོགས་ལ་ཁྱད་མཚར་ཞེ་པོ་ཅིག་ཡོད་རེད། པ་ས་ཞབས་པས་དང་བ་ས་ཞབས་བས་ཚིག་ངེས་དེ་ལ་ས་ཞབས་ལས་ལ་འཇུག་ཡ་ཅིག་ཡོད་རེད། ད་འདི་ཁྱད་མཚར་ཞེ་པོ་རེད། ད་འདི་གཞུང་བརྡ་སྤྲོད་པའི་གཞུང་ལུགས་དེ་ཚོ་གི་ནང་ལ་མི་འདུག་བ། དྲང་པོ་བཤད་ན། ཡིན་ནའི་དཔེ་ཆ་གི་ནང་ལོགས་ལ་ཡོད་རེད། དཔེར་ན་ཆ་བཞག་ན་ག་རེ་ཡོད་རེད་ཟེར་ན། བདག་ལས་གཞན་སྐྱེ་བ་ཟེར་ཡ་ཅིག་ཡོད་རེད་བ། དེ་ལ་ང་ཚོ་དཔེ་ཆ་ནང་བདག་པས་གཞན་གཅེས་པའི་ཟེར་གི་འདུག་བ། རེད་བ་ཡ། བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཟེར་ནས། དངོས་གནས་བྱས་ན་བདག་ལས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཟེར་གི་རེད་བ། དེ་ཡིན་ན་ཡང་དཔེ་ཆ་གི་ནང་ལོགས་ལ་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཟེར་ནས་ཡོང་གི་འདུག་བ། བདག་པས་གཞན་གཅེས་པའི། བདག་པ་ས་ཞབས་པས་ཡོད་རེད་ད་རེད་བ། དེ་ཁ་ཤས་ཀྱིས་ཟེར་ན་བདག་པས་གཞན་ད་བདག་པས་གཞན་གཅེས་པའི་འདྲ་བ་ཅིག་ལབ་ནས་ཅིག་བྱེད་སྒྲ་འདྲ་བ་ཅིག་བསམ་ན་ད་འདི་བྱེད་སྒྲ་མ་རེད། འདི་ག་རེ་ཆགས་བསྡད་ཡོད་རེད་ཟེར་དུས་ཙམ་པ་ལ་ལ་ས་ཞབས་ལས་དང་དོན་དག་གཅིག་པ་རེད། ད་གིན་ང་ཚོ་སྔས་མ་ཡིན་ན་ར་ར་དེ་ཨ་ནི་ད་ང་ཞ་དང་ལ་འཇུག་ཡས་ཡོད་རེད་ཟེར་ནས་ཞུས་ཡིན་པ། བདག་ཅག་བསོད་ནམས་སྐལ་བར་ལྡན་ཟེར་ལ། ལྷར་བཅས་སྲིད་ཞིའི་གཙུག་རྒྱན་ཟེར་དུས་ར་རེད་ལ་དོན་མ་རེད་དེ། དེ་ག་རེ་གི་དོན་དག་རེད་ཟེར་ན་ད་ང་ཞ་དང་གི་དོན་དག་རེད་པ། དེ་ནང་བཞིན་བྱས་ནས་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཟེར་ཡ་གི་པ་ས་ཞབས་པས་དེ་ག་རེ་ལ་གོ་གི་ཡོད་རེད་ཟེར་ན། ཨ་ནི་འདི་གོ་གི་རེད། འོ་ལགས་སོ། ལ་ས་ཞབས་ལས་ལ། ད་དཔེར་ན་ང་ཚོ་འདི་འདྲས་ཡོད་བ། ངོ་ཚ་བས་ཀྱང་འདི་ངོ་ཚ། རྨད་བྱུང་བས་ཀྱང་འདི་རྨད་བྱུང་། དེ་ག་ཡིན་ན་ཅི་ན་ཡོད་ཡ། འོ་དེ་འདྲ་བ་ཅིག་ལ་ཡིན་ན་ངོ་ཚ་བས་ཀྱང་ངོ་ཚ་འདི་ངོ་ཚ་ཟེར་ན། ངོ་ཚ་ལས་ཀྱང་འདི་ངོ་ཚ། རྨད་བྱུང་ལས་ཀྱང་འདི་རྨད་བྱུང་ཟེར་ཡ་འདྲ་བ་ཅིག་ལབ་དགོས་རེད། ད་གང་ཅི། བ་ས་ཞབས་བས་དང་པ་ས་ཞབས་པས་དེ་འཇུག་ས་དེ་རེད། ཡང་གཞན་པ་དེ་ཚོ་ལ་དེ་འཇུག་གི་མི་འདུག་བ། བ་ས་ཞབས་བས་དང་པ་ས་ཞབས་པས་གཉིས་དེ་ལ་ས་ཞབས་ལས་ལ་འཇུག་གི་འདུག་བ། ད་དེ་ཡང་ང་ཚོ་བརྡ་སྤྲོད་པའི་གཞུང་ལུགས་ནང་ལ་མེད་བསྡད་པ། དཔེ་ཆ་གི་ནང་ལ་ད་བརྡ་སྤྲོད་པའི་གཞུང་ལུགས་ནང་མེད་ཟེར་ན་ད་ང་རང་མཐོང་མ་མྱོང་། གཙོ་བོ་ཡོངས་གྲགས་དེ་ཚོ་ནང་ལ་ཡོད་མ་རེད། རེད་བ། འོ་ལགས་སོ། དེ་རེད། ད་དེ་གི་འགྲིག་པ་བྱས་མ་རེད། ད་མདོར་བསྡུས་པ་ཡིན་ན་ངས་སྡོམ་ཞིག་མར་ཞུས་པ་ཡིན་ན། བྱེད་སྒྲ་ཟེར་མཁན་དེ་ག་འདྲས་རེད་ཟེར་ན། བྱེད་པ་པོ་དང་བྱེད་པ་གཉིས། ཨ་ནི་བྱེད་པ་པོ་དང་བྱ་བ་གཉིས་མ་འདྲེས་པར་སོ་སོར་འབྱེད་པར་བྱེད་པའི་སྒྲ་ཡི་ཆ་ཤས་གཅིག་ལ་ཡ། ཨ་ནི་ག་རེ་ཟེར་དགོས་རེད། བྱེད་སྒྲ་ཟེར་གི་རེད། དེ་ལ་ཡིན་ན་དབྱེ་བ་འདྲ་བོ་དབྱེ་བ་ཕྱེ་བ་ཡིན་ན་བྱེད་པ་པོ་དངོས་སུ་སྟོན་པའི་བྱེད་སྒྲ། དཔེར་ན་སངས་རྒྱས་འཕགས་པས་གཟིགས། ཨ་ནི་བྱེད་པ་དངོས་སུ་སྟོན་པའི་བྱེད་སྒྲ་སྤྱན་གྱིས་གཟིགས། བྱེད་པ་པོ་དང་བྱེད་པ་གཉིས་ཀ་དངོས་སུ་སྟོན་པའི་བྱེད་སྒྲ་སངས་རྒྱས་འཕགས་པའི་སྤྱན་གྱིས་གཟིགས། དེ་འདྲས་རེད། དེ་འདྲ་བ་རེད་པ། དེ་ནས་བྱེད་སྒྲ་དེ་ཨ་ནི་བྱེད་པ་པོ་གཏན་ནས་མེད་པའི་བྱེད་སྒྲ་དེ་གས་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ད་རླུང་གིས་བཅག་ཟེར་ཡ་འདྲ་བོ་དང་མེ་ཡིས་ཚིག་ཟེར་ཡ་འདྲ་བོ་དེ་ཚོ་རེད། དེ་ནས་འགྲུབ་ཚུལ་བསྟན་པའི་བྱེད་སྒྲ་ཡིན་ན་བཞེད་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས་དང་། ཨ་ནི་རིམ་གྱིས་སླེབས་པ་ཟེར་ཡ་འདྲ་བོ་དེ་ཚོ་རེད། ཡུད་ཀྱིས་རྫོགས་པ། མི་ཚེ་དེ་ཡུད་ཀྱིས་རྫོགས་སོང་ཟེར་བ། རིམ་གྱིས་སླེབས་སོང་ཟེར་བ། འོ་དེ་འདྲ་ཡུན་གྱིས་འགོར་ཟེར་ཡ་འདྲ་བོ་དེ་འདྲའི་དེ་ཚོ་དེ་འགྲུབ་ཚུལ་བསྟན་པའི་བྱེད་སྒྲ་རེད། ཨ་ནི་དེའི་སྒང་ལ་རྒྱུ་མཚན་བསྟན་པའི་བྱེད་སྒྲ་ཡོད་རེད། དེའི་སྒང་ལ་དེ་ནི་བ་ས་ཞབས་བས་དང་པ་ས་ཞབས་པས་དེ་ལ་ས་ཞབས་ལས་ལ་ཡང་འཇུག་གི་ཡོད་རེད་ཟེར་བྱས་ནས། འོ་དེ་གས་དེ་ང་ཚོ་ངོ་སྤྲོད་ཞུས་པ་ཡིན། ད་དེ་འདྲའི་སྒང་ལ་དངོས་གནས་དཔྱད་པ་མང་པོ་བྱེད་རྒྱུ་འདུག་རེད་པ། ཨ་ནི་ད་ལྟ་དཔྱད་པ་ཁ་ཤས་ཅིག་ཨ་ནི་གནད་འགག་ཆེན་པོ་དེ་འདྲ་མང་པོ་བྱེད་རྒྱུ་འདུག་དེ་གས་དེ་ངས་ལེགས་བཤད་ལྗོན་དབང་གི་ཁྲིད་བྱ་རྒྱུ་གི་སྒྲ་ཅིག་གཞན་པ་ཅིག་བཟོ་བསྡད་ཡོད། དེ་ཚོ་ནང་ལ་ཞུས་རེད་པ། འདི་ནང་ལོགས་ལ་རྡོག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 ་མ་གཏོགས་བཤད་ཐུབ་ས་མ་རེད། དཔེར་ན་ཆ་བཞག་ན་ང་ཚོ་དཔེ་ཆ་གི་ནང་ལོགས་ལ་ཤུགས་ལ་གྲུབ་པ་དང་ཤུགས་ཀྱིས་གྲུབ་པ་ལ་ཁྱད་པར་ཡོད་རྒྱུ་ཡོད་རེད་པ། ད་ག་ནང་བཞིན་གྱི་ཨ་ནི་མངོན་སུམ་གྱིས་རྟོགས་པ་དང་མངོན་སུམ་དུ་རྟོགས་པ་ལ་ཁྱད་པར་ཡོད་རྒྱུ་དེ་འདྲ་ཡོད་རེད་པ། དཔེར་ན་ཆ་བཞག་པ་ཡིན་ན་ཤུགས་ལ་རྟོགས་པ་དང་ཤུགས་ཀྱིས་རྟོགས་པ་ལ་ཁྱད་པར་ཡོད་ཟེར་ཡ་དེ་འདྲ་ཡོད་པ། ང་ཚོ་རྩ་ཤེས་ཊིཀ་ཆེན་གྱི་ནང་ལོགས་ལ་ག་རེ་གོ། སྒྲ་མི་རྟག་པ་སྒྲུབ་པའི་ཚུལ་གསུམ་འཇལ་བའི་ཚད་མ་དེ་གིས་ཨ་ནི་སྒྲ་མི་རྟག་པ་ཨ་ནི་རྟོགས་ཀྱི་རེད་པས་ལབ་ན་རྟོགས་ཀྱི་མ་རེད་བ། རེད་བ། ཤུགས་ལ་རྟོགས་པ་དང་དེ་ཡི་ཚད་མ་སྔ་མའི་སྒྲོ་འདོགས་གཅོད་པ་ཡང་མིན་ནོ་ཟེར་ནས་གང་ལྟར་རྟོགས་ཀྱི་མ་རེད་བ། སྒྲ་མི་རྟག་པ་སྒྲུབ་པའི་ཚུལ་གསུམ་འཇལ་བའི་ཚད་མ་དེ་གིས་སྒྲ་མི་རྟག་པ་ཨ་རྟོགས་མ་རྟོགས། སྒྲ་མི་རྟག་པ་ཨ་ནི་སྒྲ་ལ་རྟག་འཛིན་གྱི་སྒྲོ་འདོགས་ཨ་ཆོད་ཟེར་ན་མ་ཆོད། ཨ་ནི་ཤུགས་ལ་ཡང་མ་ཆོད་ཟེར་ན་ཤུགས་ལ་ཡང་མ་ཆོད་ཟེར་བ། སྒྲ་མི་རྟག་པ་ཡང་ཤུགས་ལ་མ་རྟོགས། ཡིན་ན་ཡང་སྒྲ་མི་རྟག་པ་ཁ་སོ་སྒྲ་མི་རྟག་པ་སྒྲུབ་པའི་ཚུལ་གསུམ་འཇལ་བའི་ཚད་མ་དེ་གིས་སྒྲ་མི་རྟག་པ་ཤུགས་ཀྱིས་རྟོགས་ཆོག་གི་རེད་བ། ཤུགས་ཀྱིས་རྟོགས་ཟེར་ན་དེ་གི་རྒྱུ་རྐྱེན་བྱས་པ་ལ་བརྟེན་ནས་རྟོགས་ཡ་དེ་ལ་ཤུགས་ཀྱིས་རྟོགས་པ་དང་ཤུགས་ལ་རྟོགས་པ་ཟེར་ཡ་དེ་དངོས་སུ་རྟོགས་པ་དང་ཤུགས་ལ་རྟོགས་པ་གཉིས་ཀྱི་ནང་ལོགས་ནས་ཤུགས་ལ་རྟོགས་པ་བཞག་ནས། དེ་འདྲ་ཡིན་ཙང་ང་ཚོ་དཔེ་ཆ་གི་ནང་ལོགས་ལ་ཤུགས་ཀྱིས་རྟོགས་པ་དང་ཤུགས་ལ་རྟོགས་པ་ལ་ཁྱད་པར་ཡོད་པ་འདྲ་བོ། ད་ག་ནང་བཞིན་གྱི་ང་ཚོ་གཅིག་གི་བློ་རིག་འདི་ཚོ་ད་རྣམ་འགྲེལ་དགོངས་པ་རབ་གསལ་ནང་ལོགས་གཙོ་བོ་བྱས་ནས་ད་གང་ཅི་མངོན་སུམ་གྱིས་རྟོགས་པ་དང་མངོན་སུམ་དུ་རྟོགས་པ་ལ་ཁྱད་པར་ཡོད་རེད་ཟེར་ནས། གང་ལྟར་རྣམ་མཁྱེན་གྱི་ད་ཨ་ནི་འདུས་མ་བྱས་ཀྱི་ཆོས་དེ་གས་དེ་ད་གྲུབ་མཐའ་འོག་མའི་ལུགས་ལ་ཡིན་པ་ཡིན་ན་ག་རེ་ཟེར་དགོས་རེད། ཨ་ནི་མངོན་སུམ་གྱིས་ཨ་ནི་རྟོགས་ག་ཟེར་དགོས་རེད། མངོན་སུམ་གྱིས་རྟོགས་པ་མ་རེད། ཨ་ནི་མངོན་སུམ་དུ་རྟོགས་པ་རེད་ཟེར་ནས་ལབ་ཀྱི་ཡོད་རེད་པ། འོ་དེ་གས་དེ་ཡང་མངོན་སུམ་གྱིས་རྟོགས་སོང་ན་ཧ་ལམ་རྣམ་པ་ཤར་དགོས་པའི་བཟོ་འདྲ་བོ་བྱས། ཨ་ནི་འདུས་མ་བྱས་ཀྱི་ཆོས་དེ་གས་དེ་མངོན་སུམ་ལ་རྣམ་པ་ཤར་སོང་ན་དོན་དམ་བདེན་པ་ཆགས་འགྲོ་ཡ་ཅིག་དེ་འདྲའི་གི་སྐད་ཆ་ཅིག་སླེབས་བྱས་ནས། ད་གང་ཅི་མངོན་སུམ་གྱིས་ཨ་ནི་མངོན་སུམ་གྱིས་རྟོགས་པ་མ་རེད། མངོན་སུམ་དུ་རྟོགས་པ་རེད། འོ་དེ་འདྲས་བྱས་ནས་བཤད་བསྡད་ཡ་དེ་ཚོ་ལས་ཡང་། བརྡ་སྤྲོད་པའི་གི་གཞུང་ལུགས་གཅིག་པོ་ཤེས་ཡ་དེ་གིས་ཡང་ང་ཚོ་ཆ་ཚང་ཅིག་གོ་ཆོད་ཐུབ་མ་རེད། དེ་གིས་ད་དཔེ་ཆ་གཉིས་ཕར་སྦྱར་བ་ཡིན་ན་མངོན་སུམ་གྱིས་རྟོགས་པ་དང་མངོན་སུམ་དུ་རྟོགས་པ་དང་ཤུགས་ཀྱིས་རྟོགས་པ་དང་ཤུགས་ལ་རྟོགས་པ། འོ་དེ་གས་ཀྱི་ཁྱད་པར་སྦྱར་ཡ་དེ་ཚོ་ཞོར་ལ་ཞོར་ལ་ཤེས་ཐུབ་ན་ཡག་པོ་འདུག་བསམ་སོང་། དེ་གི་ཚར་སོང་རེད་བ། འོ་ཡ། ད་དེ་གཞུག་གུ་དེ་ལ་ཨ་ནི་ང་ཚོ་འདིར་ད་རྒྱས་བསྡུས་རེད། ད་ཏག་ཏག་ཚར་ས་རེད། ད་རྡོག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 ་མགྱོགས་པོ་ལབ་དགོས་ཀྱི་རེད། ད་ང་ཚོ་མགྱོགས་པོ་ཚར་དགོས་རེད། ད་དེ་གཞུག་གུ་དེ་ལ་རྒྱས་བསྡུས་ཟེར་མཁན་དེ་རེད། རྒྱས་བསྡུས་ཟེར་མཁན་དེ་ག་རེ་རེད་ཟེར་དུས། ལགས་སོ། རྒྱས་བསྡུས་ཟེར་མཁན་ད་ལས་སླ་པོ་ཞེ་པོ་རེད། ད་འདི་ནི་མ་ལ་དྲང་པོ་བཤད་ན་དཔེ་ཆ་དང་དཀའ་ལས་ཁག་པོ་ཅིག་ག་ཅིག་གང་ཡོད་མ་རེད། རྒྱས་བསྡུས་ཟེར་མཁན་དེ་ག་འདྲས་ཅིག་ཡོད་རེད་ཟེར་ན། རྩ་བ་ནང་ལོགས་ལ། ཨ་ལས་ཆད་ནས་གཉིས་པ་སྦྱར། ཚིགས་བཅད་གཉིས་དག་སྡུད་པར་འགྱུར་ཟེར་རེད། ཨ་ལས་ཆད་ནས་གཉིས་པ་སྦྱར། ག་རེ་ག་ལ་ཨ་ནི་ཆད་ཟེར་དུས་ཙམ་པ་ལ། གོང་ལ་བཤད་བཞག་པའི། ཨ་ནི་ཀ་ཡ་བཏགས་ཀྱ་གི་གུ་ཀྱི། ཡ་གི་གུ་ཡི། འ་གི་གུ་འི་ཅེས་བཤད་ཡོད་རེད་བ། འབྲེལ་སྒྲ་གི་ནང་ལོགས་ལ་རེད་བ། འབྲེལ་སྒྲ་གི་ནང་ལོགས་ལ་ཀ་ཡ་བཏགས་ཀྱ་གི་གུ་ཀྱི། ག་གི་མ་རེད། ག་གི་ཡ་གི་གུ་ཡི། འ་གི་གུ་འི་ཅེས་ཡོད་རེད་བ། འོ་དེ་ཚོ་གསུམ་དེ་ལ་ཨ་ལས་ཆད་ཟེར། ཨ་ལས་ཆད་ཟེར་ན། ཀ་ཡ་བཏགས་ཀྱ་གི་གུ་ཀྱི་དེ་ལ་ཀ་ཡ་བཏགས་ཀྱ་གི་གུ་ཀྱི་མེད་མཁན་བཟོ། གི་གུ་མེད་མཁན་བཟོ། ཀ་ཡ་བཏགས་ཀྱ་བཞག་ཡ་གི་གུ་ཡི་དེ་ལ་ཨ་ནི་གི་གུ་མེད་མཁན་བཟོ། ཡ་བཞག་འ་གི་གུ་འི་དེ་ལ་ཨ་ནི་ག་རེ་ཟེར་དགོས་རེད། འོ་ལགས་སོ། ཨ་ནི་གི་གུ་མེད་མཁན་བཟོ་ནས་འ་བཞག་ནས། ད་དེའི་གཞུག་གུ་དེ་ལ་ག་རེ་སྦྱར་དགོས་འདུག་ཨ་ལས་ཆད་ནས་གཉིས་པ་སྦྱར་ཡ། གཉིས་པ་སྦྱར་ཟེར་ན་རྗེས་འཇུག་གི་གཉིས་པ་ག་རེ་སྦྱར་རེད། ག་ང་། ང་དེ་སྦྱར་ཤོག་ང་དེ་སྦྱར་ན་ག་རེ་ཆགས་འགྲོ་རེད། ཀ་ཡ་བཏགས་ཀྱ་ལ་ང་སྦྱར་ཀྱང་གྲུབ། ཡང་ཡ་ལ་ང་སྦྱར་ཡང་གྲུབ། འ་ལ་ང་སྦྱར་ནས་འང་གྲུབ་ནས། དེ་འདྲས་ཀྱི་ཀྱང་ཡང་འང་གསུམ་པོ་དེ་ག་རེ་ཆགས་འདུག་རེད་ཟེར་ན། ཚིགས་བཅད་གཉིས་དག་སྡུད་པར་འགྱུར་ཟེར་ནས། གང་ཅི་རྒྱས་བསྡུས་ཟེར་མཁན་དེ་རེད་ཟེར། རྒྱས་བསྡུས་ཟེར་མཁན་དེ་ལ་རྒྱས་བསྡུས་ལ་ཕལ་ཆེར་གོ་དོན་ཡོད་རྒྱུ་མ་རེད་བསམ་དེ་རེད། རྒྱས་བསྡུས་ལ་ཁྱོད་མཚན་ཉིད་མེད་པར་ཐལ། རྒྱས་བསྡུས་གཉིས་འགལ་བ་ཡིན་པའི་ཕྱིར་བ། དཀར་པོ་གཉིས་ལ་མཚན་ཉིད་ཡོད་མ་རེད་བ་ཡ། དེ་ནང་བཞིན་རྒྱས་བསྡུས་ལ་མཚན་ཉིད་ཟེར་བཞག་ཡ་ཅིག་ཡོད་མ་རེད་ཁོ་ལ། རྒྱས་ཟེར་མཁན་དེ་ལ་ལོགས་ཀ་ལོགས་ཀ་དང་བསྡུས་པ་ལ་ལོགས་ཀ་ལོགས་ཀ་བཞག་རྒྱུ་རེད་མ་གཏོགས། ཁ་ཤས་རྒྱས་བསྡུས་ཁོ་རང་ལ་མཚན་ཉིད་བཞག་བསྡད་མཁན་དེ་འདྲ་འདུག་ད་དེ་རྒྱས་བསྡུས་ལ་མཚན་ཉིད་བཞག་ཐུབ་ན་དེ་ཁྱད་མཚར་འདྲ་པོ་ཆགས་འགྲོ་རེད་བསམ་དེ་རེད། ཡང་རྒྱས་བསྡུས་ཀྱི་སྒྲ་ཟེར་ཡ་འདྲ་བོ་ཡང་ཀྱ་ཡ་ང་གསུམ་གཅིག་པོ་ཞིག་ལ་བཞག་ནས་དེ་གང་རུང་སྟོན་པའི་ཟེར་ཡ་འདྲ་བོ་བཞག་ཆོག་རྒྱུ་རེད་བསམ་དེ་རེད། འོ་ཡ་དེ་རེད། ད་ཨ་ནི་རྒྱས་བསྡུས་ཟེར་མཁན་དེ་ག་འདྲས་ཅིག་རེད་ཟེར་ན། ཚིགས་རྒྱན་གཉིས་དག་སྡུད་པར་འགྱུར་ཟེར་དེ་རེད། ད་དེ་ལས་སླ་པོ་ཡིན་ཙང་ངས་སྟབས་བདེ་པོ་བྱས་ནས་མར་འགྲོ་གི་ཡིན། ད་ངས་རྒྱས་བསྡུས་ཟེར་མཁན་དེ་ག་འདྲས་ཅིག་རེད། ཨ་ནི་རྒྱན་དེ་ག་འདྲས་རེད། བསྡུས་པ་དེ་ག་འདྲས་རེད་ལབ་པ་ཡིན་ན། ཨ་ནི་རྒྱན་དེ་ལ་དབྱེ་ན་གཉིས་ཡོད་རེད། ད་ངས་འདི་ཚོ་མར་ཆ་ཚང་ཅིག་རེད། འདི་གཅིག་མ་ཀློག་ཀ་མེད་རེད། ང་དེ་པྲ་ཏི་གི་དེ་མར་ཅིག་ཀློག་གི་ཡིན་ད། དེ་ལ་མཐུན་པའི་ཚིག་རྒྱན་ནི་ཟེར་ས་ཞིག་འདུག་གང་ཡིན་ཟེར་ན་འདི་དང་སི་ཏུ་པཎ་ཆེན་གཉིས་མི་མཐུན་པ་རེད་བ། མི་མཐུན་ས་དེ་ལ་ཏག་ཏག་བཤད་མ་ཐུབ་པ་ཡིན་ན་ཡང་རྗེས་ལ་ར་འཕྲོད་ཡ་ཁག་པོ་ཡོད་རེད། དེ་ལ་མི་མཐུན་པའི་ཚིག་རྒྱན་ནི་ཟེར། མཐུན་པའི་ཆོས་གཉིས་གཞི་གཅིག་ལ་སྡུད་ཅིང་ཁྱད་པར་ཚིག་མཛེས་པར་བྱེད་པ་སྟེ། དཔེར་ན་མཛེས་པ་ཡང་ཡིན་ཏེ་མདོག་ཀྱང་དཀར། དཔེ་ཡང་འབར་ལ་ཡིད་ཀྱང་འཕྲོག་འོ་འདི་རྟགས་ཡིན་གཅིག་མིན་གཅིག་སྦྱར་བ་རེད། འདི་སི་ཏུ་པཎ་ཆེན་གྱིས་འདི་ལ་དགག་པ་ཞེ་པོ་བརྒྱབ་ཡོད་རེད། མཛེས་པའང་ཡིན་ཏེ་མདོག་ཀྱང་དཀར། དཔེ་ལ་ཡང་འབར་ལ་ཡིད་ཀྱང་མཛེས་ཟེར་བ། མིག་ཀྱང་མཛེས་ལ་མིག་ཀྱང་མཛེས་ལ། རྣ་མཆོག་ཀྱང་ལེགས་ཟེར་ཡ་འདྲ་པོ་ཅིག་ལབ་པ་ཡིན་ན། ཨ་ནི་ག་རེ་ཆགས་བསྡད་རེད་ཟེར་ན་མཐུན་པའི་ཚིག་རྒྱན་ཟེར་མཁན་དེ་ཆགས་བསྡད་ཡོད་རེད། མཐུན་པའི་ཚིག་རྒྱན་ཟེར་མཁན་དེ་མཐུན་པའི་ཆོས་གཉིས་གཞི་གཅིག་གི་སྟེང་དུ་འདུས་པ་ཅིག་ལ་ཡ་མཐུན་པའི་ཚིག་རྒྱན་ཟེར། མཐུན་པའི་ཚིག་རྒྱན་ཟེར་དེ་ག་རེ་ཟེར་དགོས་རེད་ཟེར་ན། དཔེར་ན་གཞི་གཅིག་བཞག་ནས། གཞི་ད་དཔེར་ན་ཆ་བཞག་ན་མེ་ཏོག་འདྲ་པོ་ཅིག་ལ་གཞི་བཞག་ནས། མེ་ཏོག་འདི་མཛེས་པའང་ཡིན་ཏེ་མདོག་ཀྱང་དཀར་ཟེར་ཡ་འདྲ་པོ་ཅིག་ཡིན་པ་ཡིན་ན། ད་འདི་མཐུན་པའི་ཚིག་རྒྱན་ཆགས་བསྡད་ཡོད་རེད། ད་དཔེར་ན་དགེ་བའི་བཤེས་གཉེན་འདྲ་བོ་ཅིག་བཞག་ནས་འདི་ལ་དཔེ་དེ་ལེགས་བཤད་ཀྱང་ཨ་ནི་དགེ་བའི་བཤེས་གཉེན་དེ་ཧ་ཅང་བཙུན་ལ། ཧ་ཅང་ཨ་ནི་ག་ཟེར་རེད། བཙུན་ལ་ཨ་ནི་ག་ཟེར་རེད། ག་ཚོད་རེད། ཨ་ནི་གཞུང་ལུགས་ཀྱང་ཧ་ཅང་མཁས་ཟེར་ཡ་འདྲ་བོ་ཅིག་ཡིན་པ་ཡིན་ན་འདི་ག་རེ་ཆགས་བསྡད་ཡོད་རེད་ཟེར་ན་མཐུན་པའི་ཚིག་རྒྱན་ཆགས་བསྡད་ཡོད་རེད། འགྲིག་སོང་ཨ། དེ་དང་པོ་ངས་འགྲེལ་བཤད་ཅིག་མར་རྒྱག་ཡོང་གི། ད་མི་མཐུན་པའི་ཚིག་རྒྱན་ཟེར་ཡ་དེ་དོན་མི་མཐུན་པ་ཡིན་དགོས་མ་རེད། ཚིག་མི་མཐུན་པ་ཡིན་ན་འགྲིག་རེད། དོན་མི་མཐུན་པ་ཡིན་ན་ཕན་ཁྱད་མཚར་ཆགས་ཚར་བ། དེ་ད་གཞུང་ལུགས་ཁོ་རང་ནང་ལ་རེད་ཡ་ཡོད་མ་རེད། ཚིག་མི་མཐུན་པ་ཡིན་དགོས་རེད། དཔེར་ན་ཆ་བཞག་ན། སྒྲ་སྡེ་དགེ་བཤེས་ཀྱིས་འདི་ནང་ལ་དཔེ་བརྗོད་ག་རེ་བཞག་ཡོད་རེད་ཟེར་ན། ཕྱོགས་རིས་མེད་ཀྱང་བདུད་དཔུང་བཅོམ་ཟེར་ཡ་འདྲ་བོ་དང་། ཨ་ནི་འཆིང་བ་སྤངས་ཀྱང་ཐུགས་རྗེས་བསྡམས་ཟེར་ཡ་འདྲ་བོ། ཆགས་པ་སྤངས་ཀྱང་འགྲོ་ལ་ཆགས་ཟེར་ཡ་དེ་འདྲ་ཡོད་རེད་བ་ར། འགྲོ་ལ་ཆགས་པའི་ཀུན་ཆགས་མཛད་ཟེར་ནས་ང་ལ་ཆགས་པ་སྤངས་ཚར་རེད་དེ་འགྲོ་ལ་ཆགས་ཡོད་རེད་ཟེར་དུས་ཙམ་པ་ལ། འཆིང་བ་སྤངས་ཀྱང་ཐུགས་རྗེ་གིས་བསྡམས་བསྡད་ཡོད་རེད། དངོས་གནས་བྱས་ན་ཁོ་ལ་འཆིང་བ་ཡོངས་སུ་རྫོགས་པ་དེ་སྤངས་ཚར་རེད་དེ། ཐུགས་རྗེ་གི་འཆིང་བ་གིས་བསྡམས་བསྡད་ཡོད་རེད་ཟེར་དུས། ཐུགས་རྗེ་གི་འཆིང་བ་གིས་བསྡམས་པ་དང་འཆིང་བ་སྤངས་པ་གཉིས་འགལ་བ་གང་ཡང་ཡོད་མ་རེད་བ། བྱེད་སྟངས་བྱས་ན་ད་མི་མཐུན་པ་གང་ཡང་མ་རེད་བ། ཡིན་ན་ཚིག་མི་མཐུན་པ་རེད་བ། གཅིག་གིས་འཆིང་བ་སྤངས་ཚར་རེད་ལབ་བསྡད་ཡོད་རེད། གཅིག་གིས་ཐུགས་རྗེ་གིས་བསྡམས་བསྡད་ཡོད་རེད་ཟེར་ཡ་དེ་ཚིག་མི་མཐུན་པ་ཡིན་ཙང་ཨ་ནི་དེ་ལ་མི་མཐུན་པའི་ཚིག་རྒྱན་ཟེར། མི་མཐུན་པའི་ཚིག་རྒྱན་ཞེས་པ་འདི་མི་མཐུན་པའི་ཆོས་འམ་མི་མཐུན་པའི་ཚིག་གཉིས་ཨ་ནི་གཞི་གཅིག་གི་སྟེང་དུ་ལ་ཨ་ནི་བཀོད་ཡོང་དུས་མི་མཐུན་པའི་ཚིག་རྒྱན་ཟེར་རེད། མ་གཏོགས་དངོས་གནས་བྱས་ན་ཕྱོགས་རིས་མེད་ཀྱང་བདུད་དཔུང་བཅོམ་ཡ་འདྲ་བོ་དང་གཅིག་བྱས། ཨ་ནི་མཚོན་ཆ་མེད་ཀྱང་ཨ་ནི་བདུད་བཞི་བཅོམ་ཟེར་ཡ་འདྲ་བོ་ཅིག་ཡིན་པ་ཡིན་ན་རེད་བ། ལག་ཏུ་མཚོན་ཆ་མདའ་མཚོན་གོ་ཆ་མ་བཟུང་བར་རང་ཉིད་གཅིག་པུའི་བྱེད་ཡུལ་དུ། མ་ལུས་ཕམ་མཛད་གཡུལ་འགྱེད་ལ། ཁྱོད་ལས་གཞན་པ་སུ་ཡིས་བྱེད་ཟེར་ཡ་འདྲ་བོ་ཅིག་ལབ་པ་ཡིན་ན། མཚོན་ཆ་མེད་ཀྱང་བདུད་སྡེ་བཅོམ་ཟེར་ཡ་འདྲ་བོ་ཅིག་ལབ་པ་ཡིན་ན། སྤྱིར་བཏང་ནམ་རྒྱུན་ཡོངས་གྲགས་ལ་བདུད་བཅོམ་པ་བྱེད་པ་ལ་ཨ་ནི་རྦད་དེ་མཚོན་ཆ་འདྲ་བོ་ཅིག་འཁྱེར་ནས་མི་གཞན་པ་བཅོམ་ཡ་ལ་དེ་དགོས་ཀྱི་ཡོད་རེད་དེ། མཚོན་ཆ་མེད་ཀྱང་ཨ་ནི་ག་རེ་ཟེར་དགོས་རེད། བདུད་དཔུང་བཅོམ་ཟེར་ཡ་འདྲ་བོ་དང་། ཁྲོ་བ་སྤངས་ཀྱང་ཁྲོ་གཉེར་བསྡུས་ཟེར་ཡ་འདྲ་བོ། ང་ཚོ་ཅིག་དཔལ་ལྡན་ཆོས་གྲགས་དང་སོགས་པའི་ཁྲོ་གཉེར་བསྡུས་ནས་བསྡད་ཡ་འདྲ་བོ་དང་། ཡང་ད་ག་ནང་བཞིན་གྱི་འཆིང་བ་སྤངས་ཀྱང་ཨ་ནི་ཐུགས་རྗེ་གིས་བསྡམས་ཟེར་ཡ་འདྲ་བོ་ཚོ་དེ་མི་མཐུན་པའི་ཚིག་རྒྱན་རེད་ཟེར་དེ་རེད། ད་ང་ཚོ་ཕྲུ་གུ་ཆུང་ཆུང་སྒང་ལ་དཔེ་ཆ་བཞག་དུས་ཙམ་པ་ལ་ཅིག་ག་རེ་ཟེར་དགོས་རེད། མདོག་གདོང་དཀར་ཡང་སེམས་པ་ནག་ཟེར་ཡ་འདྲ་བོ་དེ་ཚོ་བཞག་དེ་རེད་བ། དེ་འདྲའི་རང་ད་ང་ཚོ་དཔེ་ཆ་ལྟ་མཁན་དེ་ཚོ་གྲས་ལ། སྒྲ་སྡེ་གི་དཔེ་བརྗོད་ནང་བཞིན་བྱས་ནས་ཕྱོགས་རིས་སྤངས་ཀྱང་བདུད་དཔུང་བཅོམ། འཆིང་བ་སྤངས་ཀྱང་སྙིང་རྗེས་བསྡམས་ཟེར་ཡ་འདྲ་བོ་དེ་ཚོ་བཞག་ཐུབ་ན་ཡག་པོ་ཡོད་རེད་བ། འོ་དེ་རེད། དེ་རེད། དེ་མི་མཐུན་པའི་ཚིག་རྒྱན་བྱས་ཚར་རེད། ད་མི་མཐུན་པའི་ཚིག་རྒྱན་དང་ཨ་ནི་མཐུན་པའི་ཚིག་རྒྱན་གཉིས་ཀྱི་བར་དེ་ལ་སི་ཏུ་པཎ་ཆེན་གྱིས་དགག་པ་ཞིག་བརྒྱབ་ཡོད་རེད། དེ་ངས་ཁྱེད་རྣམ་པ་ཚོ་ལ་ཅིག་ཞུས་ན་བསམ་སོང་། དེ་ག་རེ་རེད་ཟེར་དུས་ཙམ་པ་ལ། ཨ་ནི། ཕལ་ཆེར་འོ་དེ་མ་ཤེས་བཞག་ན་མཉམ་དུ། དགག་པ་རྒྱག་ས་འདྲ་བོ་དེ་གཙོ་བོ་ག་རེ་ལ་རྒྱག་ཡོད་རེད་ཟེར་ན། མཐུན་པའི་ཚིག་རྒྱན་གྱི་དཔེ་བརྗོད་དེ་འགྲིག་གི་མི་འདུག་ལབ་ཡོད་རེད། སི་ཏུ་པཎ་ཆེན་གྱིས་མཐུན་པའི་ཚིག་རྒྱན་གྱི་དཔེ་བརྗོད་ག་རེ་བཞག་གི་རེད་ལབ་པ་ཡིན་ན། མཛེས་པ་ཡང་ཡིན་ལ་མདོག་ཀྱང་དཀར་ཟེར་ཡ་འདྲ། དཔལ་ཡང་འབར་ལ་ཡིད་ཀྱང་འཕྲོག་ཟེར་ཡ་འདྲ། མཁས། ཨ་ནི་ཁོང་ནི་གཞུང་ལུགས་ཧ་ཅང་མཁས་ལ་ཚུལ་ཁྲིམས་ཀྱང་ཧ་ཅང་གཙང་ཟེར་ཡ་བརྗོད་ར་དེ་བཞག་གི་མ་རེད། སི་ཏུ་པཎ་ཆེན་གྱི་ལུགས་ལ་སྒྲ་འདྲ་བ་ཡིན་དགོས་རེད། མཐུན་པའི་ཚིག་རྒྱན་ཡིན་ན། དཀར་ཡང་དཀར། མཛེས་ཀྱང་མཛེས། རེད་བ། ཡག་ཀྱང་ཡག་མཐོང་ཡང་མཐོང་བས་ཡིན་གཅིག་མིན་གཅིག་ཚིག་འདྲ་པོ་ཡིན་དགོས་རེད་མ་གཏོགས་མཐུན་པའི་ཚིག་རྒྱན་ཆགས་ཀྱི་མ་རེད། འདི་ག་རེ་ཆགས་འགྲོ་རེད་ཟེར་ན། ཨ་ནི་གཞི་མཐུན་ཆགས་འགྲོ་རེད་ཟེར་ནས་འོག་ལ་བསྡུས་པ་ཟེར་བརྗོད་རེད་བ། བསྡུས་པ་ཆགས་འགྲོ་གི་འདུག་མ་གཏོགས་མཐུན་པའི་ཚིག་རྒྱན་ཆགས་ཀྱི་མི་འདུག་ཟེར་ནས་སི་ཏུ་པཎ་ཆེན་གྱིས་དེ་ལ་དགག་པ་རྒྱག་ཡོད་རེད། དེ་ངས་དང་པོ་འོག་དེ་ལ་བསྡུས་པ་དེ་ཀློག་གི་ཡིན། འོ་ཡ། ད་བསྡུས་པ་དེ་ཀློག་པ་ཡིན་ན། ཨ་ནི་ཚིག་རྒྱན་དུ་མི་འགྱུར་ཡང་ཟེར། བསྡུས་པ་ལ་ཁྱད་པར་གྱི་གཞི་དང་། ཁྱད་པར་གྱི་ཆོས་གོང་འོག་ཕན་ཚུན་གཉིས་ཀ་ཕན་ཚུན་བསྡུས་པ། ཨུཏྤ་ལ་ཡང་ཡིན་ལ་སྔོན་པོ་ཡང་ཡིན་ནོ་ལྟ་བུ་གཞི་མཐུན་བསྡུས་པ། ད་འདི་ལ་ཚིག་གཉིས་ཀ་ལ་འདི་ཡོད་རེད་དོ། ད་འདི་བསྡུས་པ་དེ་ངས་འདི་མདོར་བསྡུས་པ་ཡིན་ན་གོང་མའི་འོག་མ་བསྡུས་པ། འོག་མའི་གོང་མ་བསྡུས་པ། གོང་འོག་གཉིས་ཀ་གཞི་མཐུན་དུ་བསྡུས་པ་ཟེར་ནས་གསུངས་ཡོད་རེད་བ། དེ་གི་སྒྲ་སྡེ་གི་དང་པོ་དེ་སྔོན་ལ་དང་པོ་དེ་བཀོད་འདུག་བ། ཨུཏྤ་ལ་ཡང་ཡིན་ལ་སྔོན་པོ་ཡང་ཡིན་པ། རེད་བ། ཨུཏྤ་ལ་ཡང་ཡིན་ལ་སྔོན་པོ་ཡང་ཡིན་པ་ཟེར་དུས་ཙམ་པ་ལ་འདི་གོང་འོག་གཉིས་ཀ་བསྡུས་པ་རེད། གཞི་མཐུན་བསྡུས་པ་རེད་ཟེར་ནས་འོ་དེ་ལབ་རེད། ད་དཔེར་ན་འདྲ་པོ་ཆ་བཞག་པ་ཡིན་ན་ད་འདི་ཨ་ནི་ག་ཟེར་དགོས་རེད། ཨ་ནི་རྡོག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 ་འདྲ་པོ་ཅིག་ལབ་དགོས་པ་རེད། ཆུ་རྡོག་རྡོག་འདྲ་པོ་ཅིག་ལབ་དགོས་རེད་མ་གཏོགས་ཨ་ནི་ཕ་གི་གོང་མ་དང་འཁྲུག་འགྲོ་ཡ་ཉེན་ཁ་ཡོད་རེད། དཔེར་ན་ཆ་བཞག་གི་ཡིན་ན་ཨོ་ཁོང་དགེ་སློང་ཡང་ཡིན་ལ། འདི་དགེ་སློང་ཨ་ནི་ཁོང་དགེ་སློང་ཡང་ཡིན་ལ། ཨ་ནི་ག་ཟེར་དགོས་རེད། བྱང་ཆུབ་སེམས་དཔའ་ཡང་ཡིན་ནོ་ཟེར་ཡ་འདྲ་པོ། ཁོང་འདི་ཉན་ཐོས་ཀྱང་ཡིན་ལ། ཨ་ནི་དཔེ་དེ་ཨ་ནི་ག་ཟེར་དགོས་རེད། དགེ་སློང་ཡང་ཡིན་ནོ་ཟེར་ཡ་འདྲ་པོ། འོ་དེ་འདྲས་བྱས་ནས་ལབ་འོང་དུས་དེ་གཞི་མཐུན་བསྡུས་པ་ཟེར་མཁན་དེ་རེད། དེ་འདི་འགྲིག་སོང་ཨ། དེ་དང་དེའི་ནང་ལོགས་ལ་འོང་དུས་ཁྱད་གཞི་འདྲ་པོ་དེ་འདྲས་སླེབས་ཐུབ་ན་ཡག་པོ་ཡོད་རེད། གཞན་མ་གཏོགས་སི་ཏུ་པཎ་ཆེན་གྱི་དགག་པ་ཏག་ཏག་འགྲོ་གི་རེད། དངོས་གནས་འགྲོ་མཁན་འདྲ་ཅིག་ཡོད་རེད། འོ་ཡ་དེ་འདྲས་སླེབས་འོང་དུས་ཁྱད་གཞི་འདྲ་པོ་ཡིན་ཐུབ་ན་ཡག་ག་ཡོད་རེད། དཔེར་ན་ཆ་བཞག་གི་ཡིན་ན་འདི་བུམ་པ་ཡང་འདི་བུམ་པ་ཡིན་ལ་ཨ་ནི་དཔེ་དེ་རྒན་ག་ཟེར་དགོས་རེད། ལྷ་དེ་གི་ཨ་ནི་ཕྱག་མཚན་ཡང་ཡིན་ནོ་ཟེར་ཡ་འདྲ་པོ། འོ་དེ་འདྲས་ལབ་འོང་དུས་ཙམ་པ་ལ་ཨ་ནི་གཞི་མཐུན་བསྡུས་པ་ཟེར་མཁན་གཅིག་རེད། ད་གཉིས་པ་དེ་སྒང་ལ་སླེབས་འོང་དུས་ཙམ་པ་ལ་ག་རེ་རེད་ཟེར་དུས། དེ་ཆོས་ཀྱང་དྲན་ཏེ་ཆོས་མ་ཡིན་མ་ག་ཟེར་རེད། ཆོས་མ་ཡིན་པ་མིན་ནོ་ཟེར་ཡ་འདྲ་པོ་དེ་ཡིན་ན་གོང་མའི་འོག་མ་བསྡུས་པ་རེད། གོང་མའི་འོག་མ་བསྡུས་པ་ཟེར་མཁན་དེ་ག་འདྲ་ཅིག་རེད་ཟེར་དུས་ཙམ་པ་ལ། རྐྱང་སྒྲ་དེ་དང་པོ་དེ་ལ་སྦྱར། གཉིས་པ་དེ་ལ་མ་སྦྱར་མཁན་དེ་ཚོ་གྲས་ལ་གོང་མའི་འོག་མ་བསྡུས་པ་རེད། རྐྱང་སྒྲ་དེ་ཕྱི་མ་ལ་སྦྱར། གོང་མ་ལ་མ་སྦྱར་མཁན་དེ་ཚོ་འོག་མའི་གོང་མ་བསྡུས་པ་རེད། ད་དཔེར་ན་ང་ཚོ་ཅིག་སླེབས་བཞག་པ་ཡིན་ན། དཔེར་ན་ཨ་ནི། རྒན་ཁོང་ཡང་ཕེབས་འདུག་སྟེ། ཨ་ནི་གཞན་ཐམས་ཅད་ཀྱང་། གཞན་ཐམས་ཅད་ཡིན་ནོ་ཟེར་ཡ་འདྲ་པོ། འོ་དེ་འདྲས་ཡིན་པ་ཡིན་ན་ཨ་ནི་གོང་མས་འོག་མ་བསྡུས་པ་རེད། སངས་རྒྱས་ཀྱིས་ངས་ད་ཁྱོད་ཀྱིས་ཆོས་ཀྱང་དྲན་ཏེ་ཆོས་མ་ཡིན་པ་མིན་ནོ་ཟེར་ཡ་འདྲ་པོ་དེ་ཚོ་ཡིན་ན་གོང་མས་འོག་མ་བསྡུས་པ་རེད། རེད་བ། དེ་རེད། ང་ཚོ་མང་ཆེ་ཤོས་དེ་ད་དཔེ་ཆ་གི་ནང་ལོགས་ལ་མར་རེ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 ་བྱས་ནས་སླེབས་འོང་དུས་ཙམ་པ་ལ་ཨ་ནི་སྒང་ལ་དེ་དག་ཀྱང་ཡིན་ནོ་ཟེར་ཡ་འདྲ་པོ་ཅིག་ལབ་པ་ཡིན་ན་ད་འོག་དེ་ཚོ་ཡར་བསྡུ་དགོས་རེད་ཟེར་ཡ་འདྲ་པོ་དཔེ་ཆ་ནང་ལ་མང་པོ་ཡོད་རེད་པ། འོ་དེ་འདྲས་འདྲ་པོ་དེ་ཚོ་གོང་མས་འོག་མ་བསྡུས་པ་རེད། ད་འོག་མས་གི་གོང་མ་བསྡུས་པ་ཟེར་མཁན་དེ་ག་རེ་རེད་ཟེར་དུས་ལྷའི་ཆར་བབས་ཏེ་ཀླུས་ཀྱང་འབེབས་སོ་ཟེར་ཡ་དེ་འོག་མས་གོང་མ་བསྡུས་པ་རེད། དེ་སྒྲ་ཐིག་གི་དཔེ་བརྗོད་དེ་ངས་བཀོད་དེ་ཡིན་མ་གཏོགས་དཔེ་བརྗོད་དེ་ཁ་ནས་གཞན་པ་ལབ་ནས་ལས་སླ་ཡོད་རེད། ལྷའི་ཆར་བབས་ཏེ་ཀླུས་ཀྱང་འབེབས་སོ་ཟེར་ལབ་དུས་ཀྱང་སྒྲ་དེ་ཕྱི་མ་ལ་སྦྱར་འདུག་བ། དེ་འདྲ་ཡིན་པ་ཡིན་ཙང་འོག་མས་གི་གོང་མ་བསྡུས་པ་ཟེར་མཁན་དེ་ཆགས་འགྲོ་རེད། འགྲིག་སོང་ང་། དེ་རེད། ད་ང་ཚོ་དེ་དཔེ་བརྗོད་ཡག་ཤོས་འདྲ་པོ་དེ་ཚོ་བྲིས་ཏེ་དཔེ་ཆ་ནང་ལོགས་ལ་ཧ་ཅང་མང་པོ་ཡོད་རེད་བ། ཀྱང་སྒྲ་ཟེར་མཁན་དེ་ཚོ་བྲིས་དེ་ལ་དཔེར་ན་ཆ་བཞག་གི་ཡིན་ན་ཕལ་ཆེར་ཡག་ཤོས་འདྲ་པོ་གཅིག་དེ་ང་ཚོ་ཀུན་འདུས་ཀྱི་ཡང་སྲིད་གསུངས་བསྡད་ཡག་གི་ཤེས་རབ་སྙིང་པོའི་གི་ཚིག་དེ་ཡག་ཤོས་རེད། ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པ་རྣམ་པར་ཡང་དག་པར་རྗེས་སུ་བལྟའོ་ཟེར་ཡ་འདྲ་པོ་ཡིན་ན་འོག་མས་གོང་མ་བསྡུས་པ་ཟེར་མཁན་ཆགས་ཀྱི་རེད་བ། ག་རེ་ཟེར་དུས་ཙམ་པ་ལ་དེ་གས་དེ་གས་ཆོས་ཀྱི་སྟེང་དུ་གང་ཟག་གི་སྟེང་དུ་རང་བཞིན་མེད་པར་རྟོགས་པ་ཙམ་དུ་མ་ཟད་གང་ཟག་གི་གདགས་གཞི་བྱས་པའི་ཕུང་པོ་ལྔ་པོ་དེ་དག་ཀྱང་ཨ་ནི་རང་བཞིན་གྱིས་སྟོང་པ་རྣམ་པར་ཡང་དག་པར་རྗེས་སུ་བལྟའོ་ཟེར་ལབ་འོང་དུས་ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པ་རྣམ་པར་ཡང་དག་པར་རྗེས་སུ་བལྟའོ་ཟེར་ཡ་དེ་གི་ཀྱང་སྒྲ་དེ་ད་འོག་མས་གི་གོང་མ་བསྡུས་པ་ཆགས་ཀྱི་ཡོད་རེད། འགྲིག་སོང་ང་། འོ་དེ་རེད། ད་དེ་གི་ཐོག་ནས་འགྲེལ་བ་བྱེད་ཀྱི་ཡིན། ད་འདི་ག་ལ། མི་མཐུན་ས་ཆེ་ཤོས་གཅིག་མ་གཏོགས་ཡོད་མ་རེད། གཅིག་རང་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ་ལ། ད་སི་ཏུ་པཎ་ཆེན་གྱིས་འདི་ལ་དགག་པ་བརྒྱབ་ཡོད་རེད། དགག་པ་ག་རེ་བརྒྱབ་ཡོད་རེད་ཟེར་ན་ཁྱེད་ཀྱིས་མཐུན་པའི་ཚིག་རྒྱན་གྱི་དཔེ་བརྗོད་བཞག་སྟངས་དེ་འགྲིག་མ་སོང་ཟེར་ཡོད་རེད། མཛེས་པ་ཡང་ཡིན་ལ་མདོག་ཀྱང་དཀར། དཔལ་ཡང་འབར་ལ་ཡིད་ཀྱང་འཕྲོག་ཟེར་ཡ་དེ་ཚོ་བྲིས་ཏེ་མཐུན་པའི་ཚིག་རྒྱན་མ་ཡིན་པར་ཐལ། ཨ་ནི་དེ་ཨ་ནི་གོང་འོག་གཉིས་ཀ་ལ་གཞི་མཐུན་བསྡུས་པ་ཡིན་པའི་ཕྱིར་ཟེར་ཡོད་རེད། དེ་འདྲ་པོ་འདྲ་པོ་ཡོད་རེད་ད། ཕ་གི་ད་ང་ཚོ་འདི་ལ་ལན་རྒྱབ་པ་ང་ཚོ་གི་འདུག་ཨ་ཅེ་ལ་ད་སྒྲ་ཐིག་དགེ་བཤེས་ཀྱི་ནང་ལོགས་ལ་མཁས་པ་ཆེན་པོ་དེ་འདྲས་ཀྱི་མང་པོ་བྱུང་ཡོད་རེད་དེ་གཞུང་ལུགས་མང་པོ་ཞེ་པོ་ཅིག་བརྩམས་བཞག་པ་མང་པོ་ཡོད་མ་རེད་བ། དེ་འདྲས་ཡིན་ཙང་འདི་ལ་གཞུང་ལུགས་འདི་ལ་ལན་རྒྱག་བཞག་པ་ངས་མཐོང་མ་སོང་སྟེ། ཨ་ནི་ཕལ་ཆེར་ཕར་སྡོམ་འདྲ་ཅིག་ཕར་རྒྱག་ཡོང་ན་ཨ་ནི་ག་རེ་ཟེར་དགོས་རེད་ཟེར་དུས་དོན་དག་མི་འདྲ་བ་ཨ་ནི་འདྲ་གི་མ་རེད་བསམ་དུ་རེད། མི་འདྲ་བ་དེ་ཁྱེད་རྣམ་པ་ཚོས་དགོངས་པ་ཅིག་བཞེས་ས་ཨེ་ས་རེད། མཛེས་པ་ཡང་ཡིན་ལ་མདོག་ཀྱང་དཀར་ཟེར་མཁན་དེ་མཐུན་པའི་ཚིག་རྒྱན་རེད། ཨུཏྤ་ལ་ཡང་ཡིན་ལ་སྔོན་པོ་ཡང་ཡིན་ཟེར་ཡ་འདྲ་པོ་དེ་བྱང་ཆུབ་སེམས་དཔའ་ཡང་ཡིན་ལ་དགེ་སློང་ཡང་ཡིན་ཟེར་ཡ་འདྲ་པོ་དེ་ཚོ་ཨ་ནི་གཞི་མཐུན་བསྡུས་པ་རེད། དེ་འདྲ་གི་མ་རེད། མི་འདྲ་བའི་རྒྱུ་མཚན་ག་རེ་ང་རང་ག་རེ་ཚོར་གི་འདུག་ལབ་པ་ཡིན་ན་ད་སི་ཏུ་པཎ་ཆེན་གྱི་དགག་པ་དེ་ཧ་གོ་སོང་ཨ། མཛེས་པ་ཡང་ཡིན་ལ་མདོག་ཀྱང་དཀར་ཟེར་དུས་ཙམ་པ་ལ་ཨ་ནི་མཐུན་པའི་ཚིག་རྒྱན་ཞིག་དང་ཆགས་ཀྱི་མི་འདུག་མཛེས་པ་དང་མདོག་དཀར་པོ་ཡོད་པ་གཉིས་གཞི་མཐུན་སྟོན་འགྲོ་གི་འདུག་དཔལ་ཡང་འབར་ལ་ཡིད་ཀྱང་འཕྲོག་ཟེར་དེ་གིས་མཐུན་པའི་ཚིག་རྒྱན་ཆགས་ཀྱི་མི་འདུག་གཞི་མཐུན་སྟོན་འགྲོ་གི་འདུག་གཞི་མཐུན་བསྡུས་པ་ཟེར་མཁན་དེ་ཆགས་འགྲོ་གི་འདུག་དཔེར་ན་ཨུཏྤ་ལ་ཡང་ཡིན་ལ་སྔོན་པོ་ཡང་ཡིན་ལབ་འོང་དུས་ཨ་ནི་གཞི་མཐུན་སྟོན་གྱི་འདུག་བ། དེ་འདྲ་ཡིན་ན་མཛེས་པ་ཡང་ཡིན་ལ་མདོག་ཡང་དཀར་ཟེར་མདོག་ཀྱང་དཀར་ཟེར་ཡ་དེ་ཡང་གཞི་མཐུན་སྟོན་པ་ག་རེ་གཞི་མཐུན་སྟོན་པ་ག་ཅི་ནས་ཆགས་ཀྱི་མ་རེད་ཟེར་ནས་ཁོ་གི་ཐལ་བ་འདི་བཏང་རེད། ཐལ་བ་ཡག་པོ་རེད། དྲང་པོ་བཤད་ན་དཔྱད་པ་ཡག་པོ་བྱས་པའི་སྐད་ཆ་རེད་བ། ད་ཡིན་ན་ཡང་མི་འདྲ་སྟེ་ངས་བསམ་པ་བྱས་ན་འདྲ་གི་མ་རེད་བསམ་འདུག་མི་འདྲ་བའི་རྒྱུ་མཚན་ག་རེ་རེད་ཟེར་ན། མཐུན་པའི་ཚིག་རྒྱན་གྱི་སྐབས་དེ་ལ་གཙོ་བོ་དེ་ག་རེ་སྦྱར་གི་རེད་ཟེར་ན་ཁྱད་ཆོས་སྦྱར་གི་རེད། མདོག་མཛེས་པ་ཡང་ཡིན་ལ་ཨ་ནི་མཛེས་པ་ཡང་ཡིན་ལ་དཀར་མདོག་ཡང་དཀར་ཟེར་ཡ་འདྲ་པོ་དང་དཔལ་འབར་ལ་ཡིད་ཀྱང་འཕྲོག་ཟེར་ཡ་གི་ཁྱད་ཆོས་རྐྱང་རྐྱང་སྦྱར་གི་རེད། འོ་ལ་ང་ཚོ་དེ་བས་ཨ་ནི་ཁྱད་པར་གྱི་གཞི་དང་ཁྱད་པར་གྱི་ཆོས་གཉིས་གོང་འོག་ཕན་ཚུན་བསྡུས་པའམ་གཞི་མཐུན་སྟོན་པ་དེ་གས་དེ་སླེབས་འོང་དུས་ཁྱད་ཆོས་དང་ཁྱད་གཞི་གཉིས་ཀ་སྦྱར་ཆོག་མཁན་འདྲ་པོ། གཙོ་བོ་ཁྱད་གཞི་ཁྱད་གཞི་གཉིས་མཐུན་པ་བྱ། བྱང་ཆུབ་སེམས་དཔའ་ཡང་ཡིན་ལ། ཉན་ཐོས་ག་སོགས་རེད། དགེ་སློང་ཡང་ཡིན་ཟེར་ཡ་འདྲ་པོ། བྱང་ཆུབ་སེམས་དཔའ་ཡང་ཡིན་ལ། ཨ་ནི་དགེ་སློང་ཡང་ཡིན་ཟེར་དུས་ཙམ་པ་ལ་གཞི་མཐུན་སྟོན་པ་རེད། རེད་བ། ཡང་ད་གཞི་གཅིག་ལ་བཞག་ནས་ཁོང་དཔེ་ད་ཧ་ཅང་མཁས་ལ། ཨ་ནི་གཞུང་དོན་ཀྱང་ཧ་ཅང་མཁས་ལ། ཨ་ནི་ཚུལ་ཁྲིམས་ཀྱང་ཧ་ཅང་གཙང་ཟེར་ཡ་འདྲ་པོ་ཅིག་ལབ་པ་ཡིན་ན་འདི་ག་རེ་ཆགས་འདུག་ཟེར་ན་མཐུན་པའི་ཚིག་རྒྱན་ཆགས་འདུག་ག་རེ་ཟེར་ན་ཚུལ་ཁྲིམས་གཙང་བ་དང་གཞུང་དོན་མཁས་པ་གཉིས་དེ་ཁོའི་སྒང་ལ་སྤུངས་འགྲོ་གི་རེད་བ། འོ་དེ་འདྲ་ཡིན་ཙང་ཁྱད་ཆོས་སྒང་ལ་སླེབས་འོང་ཁྱད་ཆོས་སྒང་ལ་སྦྱར་འོང་དུས་མཐུན་པའི་ཚིག་རྒྱན་ཆགས་འགྲོ། ཁྱད་གཞི་སྒང་ལ་སྦྱར་འོང་དུས་གཞི་མཐུན་བསྡུས་པ་ཆགས་འགྲོ་གི་འདུག་བསམ། ད་ང་འདི་ང་རང་གི་བསམ་ཚུལ་རེད་བ། འོ་དེ་འདྲ་རེད། འོ་ཡ་དེ་བྱས། ད་དེའི་གཞུག་གུ་དེ་ལ། ད་དེ་རིང་གཞན་པ་དེ་ཚར་གི་ཨ་ཡོད་མ་ཡོད་འདྲ་ཞིག་རེད་འདུག་གཡུག་ད་ག་སེ་གཡུག་འགྲོ་བཞག་ན་ཆོག་མི་འདུག་བ། ད་དེ་རྡོག་རྡོག་འདྲ་པོ་དེ་རེད། ང་ཚོ་རྡོག་རྡོག་འདྲ་པོ་ཅིག་གི་ཡང་སེམས་ནང་ལ་བཅང་དགོས་ཡ་ཅིག་ག་རེ་ཡོད་ཟེར་ན། ཨ་ནི་རྒྱན་སྡུད་ཟེར་ཡ་གི་རྒྱན་དེ་ལ་ཡིན་ན་མཐུན་པའི་ཚིག་རྒྱན་དང་མི་མཐུན་པའི་ཚིག་རྒྱན་གཉིས་ཡོད་རེད། ཨ་ནི་མཐུན་པའི་ཚིག་རྒྱན་ཟེར་ཡ་དེ་ག་འདྲས་ཅིག་རེད་ཟེར་ན། ཨ་ནི་རྦད་དེ་མདོག་ཀྱང་དཀར་ལ་སེམས་པ་ཡང་བཟང་ཟེར་ཡ་འདྲ་པོ་དེ་ཚོ་མཐུན་པའི་ཚིག་རྒྱན་རེད། མི་མཐུན་པའི་ཚིག་རྒྱན་ཟེར་མཁན་དེ་ག་རེ་རེད་ཟེར་ན་མདོག་དཀར་ཀྱང་སེམས་པ་ནག་ཟེར་ཡ་འདྲ་པོ་དང་། ཁྲོ་བ་སྤངས་ཀྱང་ཁྲོ་གཉེར་བསྡུས་ཟེར་ཡ་འདྲ་པོ། རེད་བ། ད་ག་ནང་བཞིན་གྱི་དཔེ་དེ་ཨ་ནི་ག་རེ་ཟེར་དགོས་རེད། འོ་ལགས་སོ་གི་ཨ་ནི་ཉོན་སྒྲིབ་སྤངས་ཀྱང་ཨ་ནི་ཞི་མཐར་ལྷུང་ཟེར་ཡ་འདྲ་པོ། འོ་དེ་འདྲའི་འདྲ་པོ་ཅིག་ལབ་པ་ཡིན་ན་ག་རེ་ཆགས་འགྲོ་རེད་ཟེར་དུས་ཨ་ནི་མི་མཐུན་པའི་ཚིག་རྒྱན་ཆགས་བསྡད་ཡོད་རེད། ད་བསྡུས་པ་ཟེར་མཁན་དེ་ལ་དབྱེ་བ་གསུམ་ཡོད་རེད། གོང་མའི་གོང་འོག་གཉིས་ཀ་གི་ཕན་ཚུན་བསྡུས་པའི་ཐོག་ནས་གཞི་མཐུན་བསྡུས་པ་གཅིག། གོང་མས་ཀྱི་འོག་མ་སྡུད་པ་དང་འོག་མས་ཀྱི་གོང་མ་སྡུད་པ་དེ་འདྲ་ཡོད་རེད། ད་གི་དེ་གས་དེ་དཔེ་བརྗོད་ཀྱི་ནང་ལོགས་ལ་དཔེ་བརྗོད་ཡག་ཤོས་ཡག་ཤོས་དེ་ཨ་ནི་ཨ་འདྲས་འདྲ་པོ་བྱས་ནས་ལབ་བཞག་ན་ཡག་པོ་ཡོད་ས་རེད། ཨ་ནི་ག་ཟེར་དགོས་རེད། ཨ་ནི་དང་པོ་ཕ་འདྲ་ཕུང་པོ་ལྔ་འདྲ་པོ་ཅིག་ལ་ཕར་སྦྱར་ནས་གཟུགས་ཀྱང་དེ་བཞིན་དུ་བལྟ་བར་བྱའོ་ཟེར་འདྲ་པོ་ཅིག་ལབ་པ་ཡིན་ན། གཟུགས་དང་ཨ་ནི་གཞན་རྣམས་ཀྱང་དེ་བཞིན་དུ་བལྟ་བར་བྱའོ་ཟེར་ལབ་འོང་དུས་ཙམ་པ་ལ་ཨ་ནི་འོག་མ་བསྡུས་འགྲོ་གི་འདུག་བ། གཟུགས་ལ་སྦྱར་ནས་ད་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན་ཟེར་ཏེ་གཟུགས་ལ་སྦྱར་འོང་དུས་གཟུགས་དང་དེ་བཞིན་དུ་གཞན་རྣམས་ལ་ཡང་བྱའོ་ཟེར་འོང་དུས་འོག་མ་ཡང་མར་བསྡུས་འགྲོ་གི་འདུག་བ། འོ་ཡ། དེ་འདྲའི་བྱས་ནས་སྦྱར་སྟངས་དེ་ཚོ་དང་། ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པ་རྣམ་པར་ཡང་དག་པར་རྗེས་སུ་བལྟའོ་ཟེར་ལབ་འོང་དུས་འོག་མས་གོང་མ་བསྡུས་པ་འདྲ་པོ། དེ་འདྲའི་བྱས་ནས་ད་དཔེ་ཆ་གི་ཐོག་ལ་སྦྱར་སྟངས་དེ་འདྲའི་སྦྱར་སྲོལ་ཡོད་ས་རེད་ཟེར། དེ་རེད། ད་དེའི་གཞུག་གུ་དེ་ལ་འདིའི་རྒྱབ་དེ་ལ་ཨ་ནི་སྐྱ་ང་གཉིས་མི་མཐུན་པ་ཙམ་དུ་མ་ཟད་སྨྲ་སྒོ་མཚོན་ཆ་གི་ལུང་གཅིག་དྲངས་ནས་བཤད་ཡོད། སྨྲ་སྒོ་མཚོན་ཆ་གི་ལུང་གཅིག་དྲངས་ནས། འོ་ཡ། ད་འདི་ག་བ་ལ་འདུག་ད་འདི། འོ་ཡ། སྨྲ་སྒོ་མཚོན་ཆ་གི་ལུང་གཅིག་དྲངས་ཡོད་རེད་དེ་ལ། འདི་འདུག་ཨ། ཀྱང་དང་འང་གཉིས། འང་དང་འཇུག་པ་མི་མཐུན་པ་ཡང་གི་དོན་ཡང་ཟེར། ད་ཀྱང་དང་འང་བརྗོད་ཡོད་རེད་པ། ཀྱང་ཡང་འང་གསུམ་གྱི་ནང་ལོགས་ནས། འཇུག་ས་དེ་ཚོ་མཐུན་པའི་ཚིག་རྒྱན་མི་མཐུན་པའི་ཚིག་རྒྱན་སྡུད་པ་གསུམ་གྱི་རྣམ་གཞག་དེ་བཤད་ཚར་བ་རེད། ད་བཤད་ཚར་བའི་གཞུག་གུ་དེ་ལ། ད་དོགས་པ་གཅིག་ག་རེ་སླེབས་ཡོང་གི་རེད་ཟེར་ན། ཀ་ཡ་བཏགས་ཀྱ་ང་ཀྱང་དང་ཡང་ང་འང་ང་བཞག་འང་གཉིས་དེ་མ་འཇུག་པ་བྱས་ནས་ཡང་ང་བཞག་ཡང་འཇུག་ས་དེ་ལོགས་ཀ་ཡོད་རེད་པ། ཨ་རེད། ཡང་ནས་ཡང་དུ་ལབ་ཡ་དེ་འདྲ་ཡོང་གོ། འོ་དེ་འདྲ་ཡིན་ཙང་ཡང་ང་བཞག་ཡང་ཟེར་མཁན་དེ་གི་འཇུག་ས་དེ་མི་འདྲ་བ་ཅིག་འདུག་ཟེར་ནས་ད་དེ་གསུངས་རེད། ཡང་གི་དོན་ཟེར་རེད། ཡང་ན་འདི་ལྟར་བྱ་སྟེ་ལྟ་བུ་རྣམ་གྲངས་གཉིས་ལ་སོགས་པ་བསྣན་པ་ལ་འཇུག་སྟེ། ད་ཡང་ང་བཞག་ཡང་དེ་ག་བ་ལ་འཇུག་གི་རེད་ལབ་ན་བསྣན་པ་ལ་འཇུག་གི་རེད་ལབ་ཡ་རེད། བའོ་ས་ན་བཏགས་སྣ་ན་བཞག་སྣན་རེད་ད་འདི། དེ་ཡང་ཁ་ཤས་ཀྱིས་བའོ་ར་ན་བཏགས་རྣ་ན་རྣན་ལ་བསྒྱུར་འདུག་བ། ད་དེ་འོ་དེ་རྣམ་གླིང་པཎ་ཆེན་གྱིས་ར་ན་བཏགས་རྣ་ན་རྣན་བསྒྱུར་དེ་འབྲེལ་བ་ཁོ་རང་ཡོད་མ་རེད། བའོ་ས་ན་བཏགས་སྣ་ན་སྣན་རེད། བའོ་ས་ན་བཏགས་སྣ་ན་སྣན་དེ་འཇུག་ཡས་ཀྱི་ཁུངས་དེ་ག་རེ་དྲངས་ཡོད་རེད་ཟེར་ན་སྨྲ་སྒོ་མཚོན་ཆ་ཁུངས་དྲངས་ཡོད་རེད། ད་ལྟ་ང་ཚོ་གི་གཞུང་ལུགས་དེ་ཚོ་ལ་ང་ཚོ་གཟིགས་དེ་རེད་བ། དཔེར་ན་ཆ་བཞག་གི་ཡིན་ན་རྗེ་རིན་པོ་ཆེ་གི་གཞུང་ལུགས་དེ་ཚོ་ནང་ལོགས་ལ་ལྟ་ད། དཔེ་ཚིག་དེ་འདྲའི་གནད་འགག་ཆེན་པོ་དེ་འདྲའི་སྒང་ལ་དཔེ་བརྡ་སྤྲོད་ཀྱི་ཁུངས་གཏུག་དགོས་ཀྱི་ཡོད་ན་ཁུངས་ག་བ་ལ་གཏུག་ཡོད་རེད་ཟེར་ན། སྨྲ་སྒོ་མཚོན་ཆ་རྐྱང་རྐྱང་གཏུག་ཡོད་རེད། སྨྲ་སྒོ་མཚོན་ཆ་ལས་སྨྲ་སྒོ་ལས་སྨྲ་སྒོ་ལས་སྨྲ་སྒོ་ལས། སྤྱིར་བཏང་སྨྲ་སྒོ་མཚོན་ཆ་རྩོམ་མཁན་དེ་ནི་པཎྜི་ཏ་སྨྲི་ཏི་ཛྙཱ་ན་ཀིརྟི་རེད། པཎྜི་ཏ་སྨྲི་ཏི་ཛྙཱ་ན་ཀིརྟི་ནི་ང་ཚོ་དཔེ་རྒྱ་འགྲེལ་21་བརྩམས་མཁན་གྱི་ནང་ལོགས་ལ་ཡོད་དེ་ཡོད་རེད། དཔེ་དེ་གཞུང་ལུགས་མཁས་པ་རེད། ལྷག་པར་དུ་ཡང་ཁོང་གིས་བརྩམས་བཞག་པའི་གི་སྨྲ་སྒོ་མཚོན་ཆ་གི་གཞུང་འདི་ཧ་ཅང་གི་དཔེ་ཆ་ལྟ་མཁན་དེ་ཚོ་ལ་ཟབ་པོ་ཡོད་པ་ཡིན་ཙང་ང་ཚོ་གཞུང་ཁུངས་མང་ཆེ་དེ་སྨྲ་སྒོ་སྨྲ་སྒོ་དྲངས་ཡོད་རེད། རེད་བ། ཡང་སྨྲ་སྒོ་དྲངས་ཡོད་པ་ཡིན་ཙང་ང་ཚོ་རྗེ་རིན་པོ་ཆེ་གིས་ང་ཚོ་གཞུང་ལུགས་མང་པོ་ནང་ལོགས་ལ་སྨྲ་སྒོ་གི་ཁུངས་དྲངས་ཡོད་རེད། ད་ལྟ་སྨྲ་སྒོ་གི་ཁུངས་འདི་ག་རེ་རེད་ཟེར་ན་ཡང་ཞེས་བྱ་བ་བསྣན་པའང་ཡིན་ཟེར་ཡ་གི་ཚིག་དེ་རེད། དེའི་ནང་ལོགས་ལ་ག་རེ་ལབ་ཡོད་རེད་ཟེར་ན་ཡང་ང་བཞག་ཡང་དེ། གོང་དུ་བཤད་པའི་མཐུན་པའི་ཚིག་རྒྱན་དང་མི་མཐུན་པའི་ཚིག་རྒྱན་དང་སྡུད་པ་གསུམ་དེ་ལ་འཇུག་པ་ཙམ་དུ་མ་ཟད་ཡང་ཞེས་བྱ་བ་བསྣན་པ་ལ་ཡང་འཇུག་པ་ཡིན་ཅེས་ནས་དེ་གསུངས་རེད། ད་དེ་གི་གཞུང་དེ་རྩ་ཤེ་ཊིཀ་ཆེན་གྱི་ནང་ལོགས་ལ་ཕར་དེ་དྲངས་ཡོད་རེད་བ། རྩ་ཤེ་ཊིཀ་ཆེན་གྱི་ནང་ལོགས་ལ་ཡང་སྒྲ་དེ་ག་བ་ལ་འཇུག་གི་རེད་ཅེས་ནས་གསུངས་ཡོད་རེད་ཟེར་ན། རྩ་ཤེ་ཊིཀ་ཆེན་གྱི་ནང་ལོགས་ལ་ཡང་གི་སྒྲ་ནི་གསུམ་སྟེ། ཡང་སྒྲ་གསུམ་ལ་འཇུག་ཡས་བཤད་ཡོད་རེད། ད་འདི་ཡང་སྒྲ་དེ་འདི་མ་རེད་ད། མཐུན་པའི་ཚིག་རྒྱན་དང་མི་མཐུན་པའི་ཚིག་རྒྱན་གྱི་ཡང་སྒྲ་དེ་མ་རེད་ད། ཡང་ང་བཞག་ཡང་གཅིག་པོ་ཟེར་གྱི་ཡོད་རེད་ད། ཡང་ང་བཞག་ཡང་གཅིག་པོ་དེ་ཁོ་རང་ག་བ་ལ་འཇུག་ས་ཡོད་རེད་ཟེར་ན་གསུམ་ལ་འཇུག་ས་ཅིག་ཡོད་རེད། ཡང་སྒྲ་ནི་གསུམ་སྟེ་རྩ་ཤེ་ཊིཀ་ཆེན་གྱི་ནང་ལ། འདི་ཁུངས་འདི་དྲངས་ཤག་ངས་འདི་ཤོག་གྲངས་འདི་རྙེད་མ་སོང་། ཡང་སྒྲ་ནི་གསུམ་སྟེ་ཟེར། ངེས་བཟུང་ལ་འཇུག་ཡས་གཅིག་ཡོད་རེད། རྣམ་པར་བརྟག་པ་ལ་འཇུག་ཡས་གཅིག་ཡོད་རེད། སྡུད་པའི་དོན་ལ་འཇུག་ཡས་གཅིག་ཡོད་རེད་ཅེས་ནས་གསུངས་བྱས། ད་ངེས་བཟུང་ལ་འཇུག་པ་དེ་ག་འདྲ་ཅིག་རེད་ཟེར་ན་བུམ་པ་མི་རྟག་པ་ཡང་ཡིན་སྐད་ཅིག་མ་ཡང་ཡིན་ཟེར་ཡས་དེ་ལྟ་བུ་རེད། དེ་ང་ཚོ་ལས་སླ་བོ་སྒང་ལ་བཤད་ཚར། ག་རེ་ཆགས་སོང་ཟེར་དུས་ཧ་ལམ་གཅིག་བྱས་ན་བུམ་པ་མི་རྟག་པ་ཡང་ཡིན་ལ་སྐད་ཅིག་མ་ཡང་ཡིན་ཟེར་དུས་ཙམ་པ་ལ་གཅིག་བྱས་ན་མཐུན་པའི་ཚིག་རྒྱན་ཆགས་འགྲོ་རེད་བ། དེ་རེད། ད་རྣམ་པར་བརྟག་པ་ལ་འཇུག་པ་དེ་རྩ་ཤེ་ཊིཀ་ཆེན་གྱི་ནང་ལ་ག་རེ་བཞག་ཡོད་རེད་ཟེར་ན། འོན་ཀྱང་བརྟག་པར་བྱའོ་ཟེར་ཡ་འདྲ་པོ། ད་དེ་ཡིན་ན་ཡང་བརྟག་པར་བྱའོ་ཟེར་ཡ་ཅིག་ཡོད་རེད་བ། འོ་དེ་ནི་ད་དེ་ཀ་ཡ་བཏགས་ཀྱ་ང་ཀྱང་དང་ཡང་ང་ཡང་གཉིས་ཀ་ལ་འཇུག་པ་བྱས། འོན་ཀྱང་ཟེར་ཡ་དེ་ད་དེ་དཔྱད་པ་བྱས་ཡོད་ཀྱི་སྐད་ཆ་དེ་རེད་བ། འོ་དེ་བྱས། དེ་ནས་དེའི་གཞུག་གུ་དེ་ལ་ཡང་སྒྲ་བསྣན་པ་ལ་འཇུག་པ། ད་དེ་རིང་ང་ཚོ་ད་ལྟ་དགོས་ཡ་དེ་ག་རེ་ལ་དགོས་ཀྱི་ཡོད་རེད་ཟེར་ན་ཡང་སྒྲ་བསྣན་པ་ལ་འཇུག་པ་ཟེར་ཡ་དེ་རེད། ཡང་སྒྲ་བསྣན་པ་ལ་འཇུག་པ་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་དུས་ཙམ་པ་ལ། ད་ནམ་རྒྱུན་ཡོངས་གྲགས་ལ་ང་ཚོ་ཡང་ནས་ཡང་དུ་ལབ་ཡ་དེ་འདྲ་ཡོད་རེད་བ། ཡང་ནས་ཡང་དུ། ཡང་ན་ཟེར་ཡ་འདྲ་པོ་དེ་འདྲ་ཡོང་གི་འདུག་བ། འོ་དེ་ལ་འཇུག་ད་དེ་བཤད་རེད། ད་དེ་ང་ཚོ་གྲ་སྒྲིག་གི་དེ་མར་ཀློག་བཞག་ན་ཕལ་ཆེར་གསལ་པོ་ཆགས་འགྲོ་ས་རེད། དོན་འདི་སྔ་མའི་གི་སྟེང་དུ་རྣམ་གྲངས་གཞན་བསྣན་པ་ཡིན་པས་རྣམ་གླིང་པས་ངེས་བཟུང་གི་གནད་དུ་བཤད་པ་མི་འཐད་དོ། འདི་རྣམ་གླིང་པཎ་ཆེན་བཀག་རེད། འདིའི་ནང་ལོགས་ལ་ཡང་ཞེས་བྱ་བ་བསྣན་པ་ཡིན་ལབ་ཀྱི་ཡོད་མ་རེད། བའོ་ར་ན་བཏགས་རྣ་ན་བསྣན་ཟེར་ཡ་དེ་དང་བའོ་ས་ན་བཏགས་སྣ་ན་སྣན་གཉིས་ཁ་ཁ་རེད་བ། བའོ་ར་ན་བཏགས་རྣ་ན་སྣན་ཟེར་ཡ་དེ་ནན་ཏན་བྱས་པའི་བསྣན་དེ་རེད། བའོ་ས་ན་བཏགས་སྣ་ན་སྣན་ཟེར་ཡ་དེ་གཅིག་གི་སྒང་ལ་གཅིག་བརྩེགས་པའི་གི་སྣན་དེ་རེད་བ། ང་ཚོ་སྡོམ་ཚིག་དེ་ལ་སྣན་ཚིག་ཟེར་གྱི་རེད་བ། རེད་བ། སྣན་ཚིག་ཟེར་ནས། འོ་ཡ། འོ་དེ་འདྲ་བྱས་ནས་སླེབས་འོང་དུས་ངེས་བཟུང་གི་དོན་དུ་བཤད་པ་དེ་རྣམ་གླིང་པཎ་ཆེན་གྱིས་བཤད་པ་དེ་བཀག་རེད། དེ་བཞིན་དུ། ཡང་དང་ཡང་དུ་དང་། ཡང་ནས་ཡང་དུ་དང་སླར་ཡང་དང་དེ་ནས་ཡང་སོགས་བསྐྱར་བའི་དོན་ལ་འཇུག་ཅིང་། བསྐྱར་བ་ནི་དོན་སྔ་མ་ཉིད་ལྡབ་པ་ཡིན་ལ། བསྡུས་པ་ནི་དོན་སྔ་མ་ལྡབ་པ་ཙམ་མ་ཡིན་པར་བྱ་བ་དང་བྱེད་པ་དང་དགག་པ་དང་སྒྲུབ་པ་ལ་སོགས་པའི་འཆད་པ་རྣམས་དོན་སྔ་ཕྱི་གི་སྦྱོར་བ་བསྡུས་པ་ལ་བྱེད་དོ། བསྡུས་པ་ཟེར་ཡས་དེ་དང་ཨ་ནི་བསྐྱར་བ་ཟེར་ཡས་དེ་གཉིས་ཁ་ཁ་རེད། ད་ཡང་ནས་ཡང་དུ་ཟེར་ཡས་དང་ཡང་ཡང་ཟེར་ཡས་འདྲ་པོ་དེ་འདྲ་ལ་འཇུག་ས་ཅིག་ཡོད་རེད་ཟེར་ནས། འོ་ཡང་སྒྲ་གི་འཇུག་ས་དེ་དེ་བཤད་རེད། རྩ་ཤེ་ཊཱིཀ་ཆེན་གྱི་ནང་ལོགས་ལ་དེ་ནི་ག་རེ་ཟེར་དགོས་རེད། ཨ་ནི་ངེས་བཟུང་དང་རྣམ་པར་བརྟག་པ་དང་བསྡུས་པ་ལ་འཇུག་གི་རེད་ཟེར་དེ་དེ་ཚོ་ད་ཚིག་དེ་ཚོ་ཁྱད་མཚར་ཞེ་པོ་ཡོད་རེད་ད། དེ་ཚོ་གི་གཞུང་གི་ཚིག་དེ་གས་དེ་དེང་སང་ང་ཚོ་གི་ཨ་ནི་དཔེ་ཆ་གི་བེད་སྤྱོད་བཏང་སྟངས་དེ་ཚོ་ནང་ལ་ཡོད་མ་རེད་བ། དེ་འདྲ་ཡིན་པ་ཡིན་ཙང་ད་ལྟ་ང་ཚོ་སྤྱི་སྒྲ་དེ་ཚོ་བེད་སྤྱོད་བྱེད་དུས་ལ་ཡང་ཁྱད་པར་གྱི་ཚིག་དང་འབྲེལ་བའི་སྒོ་ནས་འཇུག་པ་ཟེར་ཡ་འདྲ་པོ་དེ་འདྲ་ལབ་ཀྱི་འདུག་བ། ད་དེ་ཚོ་རྗེས་ལ་ང་ཚོ་སྤྱི་སྒྲ་སྐབས་ལ་བཤད་ཆོག་རེད་དེ། དེ་ཚོ་ང་ཚོ་བརྡ་སྤྲོད་པའི་གཞུང་དེ་ཚོ་ནང་ལ་གསལ་པོ་ཞེ་དྲག་ཐོན་གྱི་མི་འདུག་བ། ཡིན་ནའི་དཔེ་ཆ་གཞུང་ཆེན་པོའི་ནང་ལ་མང་པོ་ཐོན་བསྡད་པའི་བཟོ་འདྲ་པོ་འོ་དེ་འདྲ་རེད། དེ་གི་ཚར་བ་བྱས། ད་དེའི་གཞུག་གུ་དེ་ལ་ལྷག་བཅས་དང་འབྲེལ་བའི་ཐོག་ནས་དོགས་གཅོད་གཅིག་བྱས་ཡོད་རེད། དེ་མ་གཅིག་ཞུས་ན། རེད། ཨ་ཡ། ལྷག་བཅས་དང་འབྲེལ་བའི་ཐོག་ནས་དོགས་གཅོད་དེ་ག་རེ་ཞུས་ཡོད་རེད་ཟེར་དུས་འདི་རེད། ཨོ་ཡ། འོ་ན་ཟེར་རེད། ལྷག་བཅས་དང་སྡུད་པའི་ཁྱད་པར་གང་ཞེ་ན་ཟེར། ད་ལྷག་བཅས་དེ་བཤད་རྒྱུ་རེད་ད། ཡིན་ན་ཡང་ལྷག་བཅས་དེ་མཚམས་སྦྱོར་འདྲ་ཞིག་བྱས་ཡོད་རེད། འོ་ན་ལྷག་བཅས་དང་སྡུད་པའི་ཁྱད་པར་གང་ཞེ་ན་ཟེར་རེད། ད་སྡུད་པ་ཟེར་ཡས་དེ་དང་ལྷག་བཅས་གཉིས་ཀྱི་བར་དུ་དེ་ལ་ཁྱད་པར་ག་རེ་ཡོད་རེད་ལབ་པ་ཡིན་ན། ད་ལྟ་ང་ཚོ་སྡུད་པ་ཟེར་ཡས་དེ་འདི་རེད། ད་ང་ཚོ་སྡུད་པ་ལ་མང་པོ་ཡོད་རེད་དེ། གོང་མས་འོག་མ་སྡུད་པ་དང་འོག་མས་གོང་མ་སྡུད་པ་གི་སྡུད་པ་ཅིག་ཡོད་རེད་བ། འོ་དེ་དང་ལྷག་བཅས་གཉིས་ཁྱད་པར་ག་རེ་ཡོད་རེད། ལྷག་བཅས་ཡང་འོག་མ་ཅིག་ཡང་ལེན་གྱི་འདུག་བ་ཟེར་ལབ་ནས་ཁྱད་པར་དཔེ་ཡོད་རེད་ཟེར། ག་རེ་ཁྱད་པར་ཡོད་རེད་ཟེར་ན། སྡུད་པ་ཟེར་ཡས་དེ་ག་འདྲས་ཅིག་རེད་ཟེར་འོང་དུས། དོན་གྱི་གཞི་སྔ་མར། གང་སྦྱར་བའི་བྱ་བ་ལ་སོགས་པའི་ཁྱད་པར་དེ་དག་ཕྱི་མར་ཡང་ངེས་ཅན་དུ་སྦྱོར་བ་སྟོན་པ་སྟེ། དཔེར་ན་མོན་པས་འབྲས་ཟའོ། རྒྱ་གར་པས་ཀྱང་འབྲས་ཟའོ། འདི་ག་རེ། མོན་པས་འབྲས་ཟའོ། རྒྱ་གར་པས་ཀྱང་འབྲས་ཟའོ་ཟེར་ན་སྡུད་པ་རེད། རེད་བ་ཡང་། མོན་པས་འབྲས་ཟའོ། རྒྱ་གར་པས་ཀྱང་འབྲས་ཟའོ་ལབ་པ་ཡིན་ན་སྡུད་པ་རེད། ག་རེ་སྡུད་པ་རེད། འོག་མས་གོང་མ་སྡུད་པ་རེད། འོག་མ་རྒྱ་གར་པས་འབྲས་ཟ་བ་དེ་དེ་ལ་ཀྱང་སྒྲ་སྦྱར་ནས་མོན་པས་འབྲས་ཟ་བ་དེ་སྡུད་པ་རེད་བ། དེ་འདྲ་ཡིན་ཙང་འདི་ག་རེ་ཆགས་བསྡད་རེད་ཟེར་ན་སྡུད་པ་ཟེར་མཁན་དེ་ཆགས་པ་རེད། དེ་རེད། ད་དཔེར་ན་ཆ་བཞག་གི་ཡིན་ན། ཉན་ཐོས་ཀྱིས་སྟོང་ཉིད་རྟོགས་སོ། བྱང་ཆུབ་སེམས་དཔས་ཀྱང་སྟོང་ཉིད་རྟོགས་སོ་ཟེར་ཡ་འདྲ་བོ་ཅིག་ལབ་པ་ཡིན་ན་འདི་ག་རེ་ཆགས་བསྡད་རེད། འོག་མས་གོང་མ་སྡུད་པ་ཆགས་སོང་ང་། དེ་དོགས་པ་ཡོད་མ་རེད་ད། དེ་འདྲ། ད་དེ་དཔྱད་པ་བྱེད་ས་དེ་འོ་དེ་རེད། འདི་ལ་ཚིག་མི་འདྲ་བ་མང་པོ་ཞེ་པོ་ཅིག་བཀོད་བསྡད་ཡོད་རེད། ཞེས་པ་ལྟ་བུ་བྱ་བའི་གི་ཁྱད་པར་འབྲས་ཟ་བ་བཞི་གཉིས་ཀ་ལ་སྦྱར་ནས་གཉིས་ཀའམ་གང་ཡང་རུང་བ་ལ་ཀྱང་སོགས་བསྡུས་ཚིག་སྦྱར་རུང་གི། ད་དེ་བར་དུ་འདྲི་ཧ་གོ་འདུག་ཨ། འདི་སྡུད་པ་ཡིན་དགོས་ཡའི་རྒྱུ་མཚན་ག་རེ་རེད་ཟེར་ན་གཉིས་ཀ་གཞི་གཅིག་སྒང་ལ་སྡུད་ཡ་འདུག་ག་རེ་སྡུད་ཡ་འདུག་ཟེར་ན། གཞི་མོན་པ་དེ་དང་རྒྱ་གར་བ་གཉིས་ཀ་གི་སྒང་ལ་འབྲས་ཟ་བ་གཉིས་ཀ་སྡུད་ཡ་འདུག་ཨ། དེ་འདྲ་ཡིན་པ་ཡིན་ཙང་མོན་པས་འབྲས་ཟའོ། རྒྱ་གར་པས་ཀྱང་འབྲས་ཟའོ་ལབ་ན་ཡང་གཅིག་པ་རེད། མོན་པས་ཀྱང་འབྲས་ཟའོ། རྒྱ་གར་བ་འབྲས་ཟའོ་ལབ་ན་ཡང་གཅིག་པ་རེད། ད་དེ་གཉིས་ཀ་ལོ་གཅིག་པ་གཅིག་རྐྱང་འགྲོ་གི་རེད། དེ་རེད། སྦྱར་རུང་གི། ཡ་བཅད་དགོས་རེད། ད་འོ་དེ་མི་འཐད་པ་རེད། མི་འཐད་པ་རེད། མི་འཐད་པ་དེ་འོ་དེ་རེད། ད་དེ་པར་མ་དག་པ་བྱས་ནས་མང་པོ་ཆགས་བསྡད་རེད་ད། མོན་པས་འབྲས་ཟའོ། རྒྱ་གར་པས་ཁྲུས་བྱེད་དོ་ལབ་ན་གོ་རྒྱུ་ཚོར་རྒྱུ་ཡོད་མ་རེད་ཟེར་ལབ་རེད། རེད་བ་ཡ། མོན་པས་འབྲས་ཟའོ། རྒྱ་གར་པས་ཁྲུས་བྱེད་དོ་ཟེར་བ། ལྟ་བུ་འབྲས་ཟ་བ་དང་ཁྲུས་བྱེད་པ་ལ་སོགས་པའི་ཁྱད་པར་མི་མཐུན་པས་གཞི་མི་མཐུན་པ་ལ་སྦྱོར་བ་ལ་བསྡུས་ཚིག་སྦྱར་མི་རུང་ངོ་། དེ་རེད་ད། སྐད་ཆ་རྡོག་རྡོག་དེ་རེད། འདི་རེད་ད། མོན་པས་འབྲས་ཟའོ། རྒྱ་གར་པས་ཁྲུས་བྱེད་དོ་ལབ་ཡ་དེ་ཚོ་ལ་མོན་པས་འབྲས་ཟའོ། རྒྱ་གར་པས་ཀྱང་ཁྲུས་བྱེད་དོ་ལབ་ན་འགྲིག་ཡ་ཡོད་རེད་པས་ལབ་ན་འགྲིག་ཡ་ཡོད་མ་རེད། ག་ཅི་ལབ་ན་འབྲས་ཟ་བ་དང་ཁྲུས་བྱེད་པ་གཉིས་འབྲེལ་བ་ཁོ་རང་མི་འདུག་བ། མགོ་ཚོས་ཟེར་བ། མོན་པས་འབྲས་ཟའོ། རྒྱ་གར་པས་ཀྱང་ཁྲུས་བྱེད་དོ་ལབ་ཡ་དེ་འདྲ་ཡོད་རེད། འདི་དངོས་གནས་བྱེད་ཀྱི་ཡིན་ན། ག་རེ་ཟེར་དགོས་རེད། འདི་བར་དུ་དེ་ལ། ཨ་ནི། རྒྱ་གར་པས་ཀྱང་ཟེར་ནས་ཀྱང་སྒྲ་ཞིག་རྒྱག་མཁན་དེ་འདྲ་ཡོད་རེད། དཔེ་ཆ་ཁ་ཤས་ནང་ལ། ད་ལྟ་ང་ཚོ་དེ་རིང་ཆ་ཚང་ཅིག་སྟོན་ཐུབ་ས་མ་རེད་མ་གཏོགས། ག་རེ་ཟེར་དགོས་རེད། ཐོན་མིའི་ཞལ་ལུང་གི་ནང་ལོགས་ལ་འདི་སྒང་ལ་དཔྱད་པ་བྱས་ནས། རྒྱ་གར་བ་ཁྲུས་བྱེད་དོ་ཞེས་ཡང་སྒྲ་ཆད་པ་དེ་བསམ་བཞིན་དུ་བླངས་པ་འདྲ་ཡང་ཟེར། དངོས་གནས་བྱེད་ཀྱི་ཡིན་ན་ད་ཐོན་མིའི་ཞལ་ལུང་ཀློག་མཁན་ཡིན་ན་156ལ་འདི་དགག་པ་བརྒྱབ་ཡོད་རེད། མོན་པས་འབྲས་ཟའོ། རྒྱ་གར་བས་ཁྲུས་བྱེད་དོ་ཞེས་བར་གྱི་ཡང་སྒྲ་དེ་ཆད་བཞག་འདི་ནང་ལོགས་ལ་ཆད་དོ། ཁྱོད་འདི་ནང་ལ་ཡང་སྒྲ་འདུག་ཕྱི་མ་དེ་ལ་མི་འདུག་བ་རེད། དངོས་གནས་བྱས་ན་དེ་ལ་ཡང་སྒྲ་དགོས་རེད། སྒྲ་དེ་གི་རྐང་ཚུགས་ནི་འདི་བཀག་དེ་རེད་མ་གཏོགས་འདི་དཔེ་བརྗོད་བཞག་དགོས་མ་རེད། དྲང་པོ་བཤད་ན་ཨ་རེད། མོན་པས་འབྲས་ཟའོ། རྒྱ་གར་པས་ཀྱང་ཁྲུས་བྱེད་དོ་ལབ་ཡག་གི་ཚིག་དེ་འདྲ་ཡོད་རེད་པས་ལབ་ན་དེ་འདྲའི་བེད་སྤྱོད་བྱེད་རྒྱུ་ཡོད་མ་རེད་ཟེར་ནས་བཀག་གི་ཡོད་རེད། དེ་འདྲ་ཡིན་ཙང་དེ་འདི་བཀོད་དགོས་ཀྱི་ཡོད་རེད། དངོས་གནས་བྱས་ན་འདི་དངོས་གནས་བྱས་ན་ཡོད་རེད་ཟེར་ལབ་རེད། མོན་པས་འབྲས་ཟའོ། རྒྱ་གར་བ་ཡང་ཁྲུས་བྱེད་དོ་ཞེས་ཚིག་མི་བདེ་ཡང་ངེས་པ་ཅན་དུ་སྦྱོར་དགོས་པ་ནི་པྲ་ཏི་ཡི་དགོངས་པ་ཡིན་ཞིང་ཟེར། དེ་སྦྱར་དགོས་པ་འདི་སྦྱར་ཡ་དེ་པྲ་ཏི་གི་ པྲ་ཏི་གིས་དེ་འདྲས་སྦྱར་དགོས་རེད་ཟེར་ལབ་ཀྱི་ཡོད་མ་རེད། དེ་འདྲས་སྦྱར་བསྡད་ཡ་དེ་འགྲིག་གི་མི་འདུག་ཟེར་ནས་ལབ་ཀྱི་ཡོད་རེད་པ། དེ་སྦྱར་དགོས་ཀྱི་ཡོད་རེད་ཡི་གེ་ནང་། ཨ་རེད། དེ་མ་སྦྱར་ན་འདི་བཀག་ཡ་ཅིག་མི་འདུག་ཨ། མུན་པས་འབྲས་ཟའོ་རྒྱ་གར་པས་ཁྲུས་བྱེད་དོ་ལབ་ཡ་དེ་དང་འགྲིག་ཡོད་རེད་པ། ཨ་རེད། མུན་པས་འབྲས་ཟའོ་རྒྱ་གར་པས་ཀྱང་ཁྲུས་བྱེད་དོ་ལབ་ཡ་དེ་ཁྱེད་རང་ཚོ་སྦྱར་ན་འགྲིག་གི་མི་འདུག་ལབ་དགོས། དེ་ཡིན་ཙང་འདི་ལ་ཅང་སྒྲ་དགོས་ཀྱི་ཡོད་རེད། དངོས་གནས་བྱས་ན། ང་ཚོ་འདི་ལ་ཅང་སྒྲ་མེད་མཁན་བཟོ་ཚར་འདུག་སྔོན་མ་གི་དེབ་མང་པོ་ཅིག་ལ་ཅང་སྒྲ་མེད་མཁན་བཟོ་ཚར་ཡིན་ས་རེད། དེ་འདྲ་ཡིན་ཙང་ཚེ་བརྟན་ཞབས་དྲུང་རིན་པོ་ཆེ་གི་པར་ག་རེ་ཟ་ག་རེ་གི་པར་ཡིན་ན་ཅིག་པར་མང་པོ་ཅིག་གི་ནང་ལོགས་ལ་ཡང་སྒྲ་དེ་མར་བཏོན་ཚར་ཤག་དེ་ཡང་སྒྲ་དེ་བཏོན་ཡ་དེ་ཚིག་མ་བདེ་བ་ཡིན་ཙང་བཏོན་ཡིན་ས་རེད། འདི་ཚིག་བདེ་མ་བདེ་གི་སྐད་ཆ་མ་རེད། ཁ་ཅིག་གི་འདོད་པ་རེད་བ། མུན་པས་འབྲས་ཟའོ་རྒྱ་གར་པས་ཀྱང་ཁྲུས་བྱེད་དོ་ལབ་ན་འགྲིག་གི་མ་རེད། ག་ཅི་ནས་འགྲིག་གི་མ་རེད་ལབ་ན་འབྲས་ཟ་བ་དང་ཁྲུས་བྱེད་པ་གཉིས་ཁྱད་པར་ཐོན་གི་མི་འདུག་ཨ། མུན་པས་འབྲས་ཟའོ་རྒྱ་གར་པས་ཀྱང་འབྲས་ཟའོ་ལབ་ཡ་དེ་འགྲིག་བསྡད་ཡོད་རེད་ལབ་ནས་བཀག་ཡ་སྟངས་དེ་འགྲིག་ཡོད་མ་རེད། འོ་དེ་རེད། དེ་འདྲ་ཡིན་ཙང་མུན་པས་འབྲས་ཟའོ་རྒྱ་གར་པས་ཀྱང་ཁྲུས་བྱེད་དོ་ལབ་པ་ཡིན་ན། འབྲས་ཟ་བ་དང་ཁྲུས་བྱེད་པ་གཉིས་ཁྱད་པར་ཐོན་གི་ཡོད་རེད་པས་ལབ་ན་ཐོན་གི་ཡོད་མ་རེད། གཞི་མི་མཐུན་པ་ལ་སྦྱོར་བ་ལ་ཨ་ནི་བསྡུས་ཚིག་སྦྱར་གི་དེ་འདྲས་ལ་བསྡུས་ཚིག་སྦྱར་རུང་གི་མ་རེད་ཟེར་ནས་བཀག་དགོས་རེད་བ་རེད། བསྡུས་ཚིག་ལ་བསྡུས་ཚིག་སྦྱར་རུང་གི་མ་རེད་ཟེར་ནས། འདི་སྦྱར་མི་འདུག་ཨ་ནི་ཕ་གི་ཁོ་རང་ཅི་འདི་གི་ནང་ལ་བྱས་ན་སྦྱར་མེད་པ་ཡིན་ན་འགྲིག་ཡོད་མ་རེད། ཁོ་སྦྱར་ཨ་ནི་དེ་སྦྱར་བ་དེ་འགྲིག་མ་སོང་ཟེར་ནས་ཁ་ཅིག་གི་འདོད་པ་དེ་ཕར་བཀག་འོ་དེ་རེད། ད་འདི་གི་ག་རེ་གི་ཁྱད་པར་དེ་བཤད་དེ་དགོས་པ་རེད་ལབ་ན། ཨ་ནི་ལྷག་བཅས་དང་ཁོ་གཉིས་བར་དེ་ལ་ཁྱད་པར་བཤད་དགོས་པ་རེད་བ། ཨ་ནི་གཞི་མཐུན་སྡུད་པ་ཟེར་ན་ཡང་འདྲ་འདུག་གོང་མས་འོག་མ་སྡུད་པ། འོག་མས་གོང་མ་སྡུད་པ་དེ་ཚོ་བྲིས་ལ་ག་རེ་དགོས་རེད་ཟེར་ལབ་ན་གལ་ཆེ་ཤོས་དེ། འདི་དགོས་རེད་ཟེར་བ། ཨ་ནི་ཁྱད་པར་གྱི་ཆོས་མཐུན་པ་དགོས་རེད་ཟེར། ཁྱད་པར་གྱི་ཆོས་མཐུན་གྱི་མེད་པ་ཡིན་ན་ཨ་ནི་རྩ་བ་ཉིད་ནས་བསྡུས་གྲྭ་སྦྱར་ཡ་ཡོད་མ་རེད་ཟེར་ལ། རེད་ཡ་རེད་བ། དཔེར་ན་ངས་ཇ་འཐུང་ངས་ཇ་འཐུང་ཟེར་ལ་རེད་བ། ཁྱོད་ཀྱིས་ཀྱང་ཨ་ནི་ཁ་ལག་ཟ་དགོས་ཟེར་ལ་ཁ་ཟེར་བ་རེད། པ་ཟ་འོ་ཟེར་ཡ་འདྲ་བོ་ཅིག་ལབ་པ་ཡིན་ན་འགྲིག་ཡོད་མ་རེད་བ། ག་རེ་ཟེར་ན་ལབ་པ་ཡིན་ན་དེ་ལ་ཀྱང་ཀྱང་སྒྲ་དེ་གི་སྦྱར་དགོས་ཡ་ཅི་ནས་ཡོད་མ་རེད། ངས་ཀྱང་ཇ་འཐུང་ལ་ཁྱོད་ཀྱིས་ཀྱང་ཇ་འཐུང་ངོ་ཟེར་ཡ་འདྲ་བོ་ཅིག་ཡིན་ན་གཉིས་ཀ་ལ་ཁྱད་པར་མཐུན་དེ་ཡོད་རེད། དེ་འདྲ་ཡིན་ལ། ཁྱད་པར་གྱི་ཆོས་མཐུན་སོང་ན། ཨ་ནི་དེ་ལ་བསྡུས་གྲྭ་སྦྱར་དགོས་རེད་ཟེར་ལ། ལྷག་བཅས་སྦྱར་རྒྱུ་ཡོད་རེད་ཟེར་ན་ལྷག་བཅས་སྦྱར་ཡ་མ་རེད། ལྷག་བཅས་ཟེར་མཁན་དེ་ག་འདྲས་སྦྱར་ཆོག་རེད་ཟེར་ན་ད་དེ་ལྷག་བཅས་སླེབས་དགོས་རེད། ལྷག་བཅས་ནི་ཁྱད་པར་གཅིག་ལྟ་བུ་གཞི་ཐ་དད་པ་དུ་མ་ལ་ཨ་ནི་སྦྱོར་བའི་ངེས་བཟུང་མི་དགོས་པར་དོན་སྔ་མ་མ་རྫོགས་པར་ལྷག་མ་ཡོད་པ་ཙམ་པ་སྟོན་པ་ཙམ་རེད། ལྷག་བཅས་ཟེར་མཁན་དེ་ག་བ་ཡིན་ན་སྦྱར་ཆོག་རེད། མཐུན་དགོས་མ་རེད་བ་ཡ་རེད། ཨ་ནི་ངས་ནི་འབྲས་ཟ་སྟེ། རེད་བ། ངས་ནི་འབྲས་ཟ་སྟེ་ཁྱོད་ཀྱིས་ནི་ཇ་འཐུང་ངོ་ཟེར་ཡ་འདྲ་བོ་ཞིག་ལབ་ནས་འགྲིག་རེད་བ། གང་ཡིན་ཟེར་ན་དེ་ལ་ནི་ལྷག་བཅས་སྐབས་ལ་རྦད་དེ་ཁོ་རང་གཞི་གཅིག་གི་སྟེང་དུ་ལ་ཨ་ནི་རྦད་དེ་ཁྱད་པར་གྱི་ཆོས་མཐུན་དགོས་ཡ་དེ་འདྲ་ཡོད་མ་རེད། ཨ་ནི་གཞི་གཅིག་གི་ལྷག་མ་དེ་འདྲེན་པ་ཙམ་ཅིག་རེད་མ་གཏོགས་ཨ་ནི་སྡུད་པ་དགོས་མ་རེད་ཟེར་ལ། ད་འདི་གི་གཙོ་བོ་དེ་ག་རེ་བཤད་བསྡད་ཡོད་རེད་ཟེར་ན། འོ་ཡ་བསྡུས་གྲྭ་དེ་དང་ལྷག་བཅས་གཉིས་བར་དེ་ལ་མི་འདྲ་བའི་ཁྱད་པར་དེ་བཤད། ཨ་ནི་དེའི་སྒང་ལ་ཁ་ཅིག་གིས་དཔེ་བརྗོད་འདི་འདྲ་འདི་འདྲ་བཀོད་བཞག་ཟེར་ནས་འོ་ཡ་ཐལ་བ་དེ་གས་དེ་ལ་མར་འགྲེལ་བཤད་རྒྱག་དགོས་རེད། འགྲིག་ཟེར་རོ། འོ་དེ་གི་འགྲིག་བ་བྱས། ཨ་དེ་རིང་ཚར་གཅིག་བཞག་རོ། འོ་ཡ། ང་ཚོ་བདུན་ཕྲག་གཅིག་ལ་གཅིག་མ་གཏོགས་མེད་དུས། འོ་ཡ་དེ་རེད། ད་གང་ཅི་ཨ་ནི་ཀྱང་ཡ་ང་གསུམ་གྱི་སྐབས་ལ། ཕལ་ཆེར་ད། འོ་ཡ། ད་ཀྱང་ཡ་ང་གསུམ་གྱི་སྐབས་དེ་ལ་འདི་འདྲས་ཅིག་ཡོད་རེད་བ། དེ་ཁ་སང་སྔོན་མ་ང་ཚོ་འདི་འདྲས་ཅིག་གྲོས་བསྡུར་བྱས་ཡིན་པ། འབྲེལ་སྒྲ་གི་ཕྲད་དེ་ལ་སླེབས་འོང་དུས། དང་པོ་ཉིད་ལ་དང་པོ་དུས། གསུམ་ལྔ་བཅུ་ལ་ཅ་དང་བྱ། བདུན་པ་ཉིད་ལ་བདུན་པ་སྟེ། ལྷག་མ་རྣམས་ལ་བྱ་སྦྱར་བ་ཟེར་མཁན་དེ་འདྲ་ཡིན་པ། དེ་ང་ཚོ་པྲ་ཏི་གི་གསུང་དང་མཐུན་པོ་ཡོད་རེད་ཟེར་ནས་ཞུས་ཡིན་པ། གང་ཡིན་ཟེར་ན་པྲ་ཏི་གི་ལོ་ལ་ཨ་ནི་ད་པ་ཞིག་དེ་ཚོ་ཞིག་དྲ་རྒྱ། འོ་ཡ། དེ་རེད། ད་ཕལ་ཆེར་ལྷག་བཅས་དེ་ཕལ་ཆེར་ཞུ་ཐུབ་ས་མ་རེད། ངས་འདི་ད་ལྟ་གཅིག་ཞུ་ཡ་ལྷག་ཤག་ཨ་ནི་འདི་དཔེ་གལ་ཆེན་པོ་རེད། ང་ཚོ་ད་ལྟ་ང་ཚོ་སུམ་ཅུ་པ་གི་ད་གཞུང་ལུགས་དངོས་གཞི་སྦྱང་ཡོང་དུས་ཙམ་པ་ལ། ཕྲད་ཀྱི་འགྲོ་སྟངས་དང་དཔེ་བརྗོད་དེ་ཚོ་ཁྲིད་ཤིང་ཤ་ཤ་འགྲོ་གི་ཡོད། དྲང་པོ་བཤད་ན། ད་ག་རེ་ག་རེ་སྦྱང་དགོས་རེད་ཟེར་ན། པྲ་ཏི་སུམ་ཅུ་པ་དང་སི་ཏུ་སུམ་ཅུ་པ་དེ་སྦྱང་ཡོང་དུས་ག་རེ་སྦྱང་དགོས་རེད་ཟེར་ན། ཕྲད་འདི་ལ་འདི་ག་རེ་བྱས་ནས་འགྲོ་གི་རེད། ག་ང་གི་གཞུག་གུ་དེ་ལ་གི་ག་རེ་བྱས་ནས་ཐོབ་གི་རེད། ད་པ་ས་གཅིག་གི་གཞུག་གུ་དེ་ལ་ཀི་ག་རེ་བྱས་ནས་ཐོབ་གི་རེད་ཟེར་ཡ་དེ་ཚོ་སྦྱང་དགོས་རེད། དེ་ནི་མཁས་པ་སྔ་མ་དེ་ཚོ་གི་འདོད་ཚུལ་དང་འདི་ལ་འདི་འདྲས་བཀོད་པ་དེ་གཞུང་ག་བ་ན་གསལ་ཡོད་རེད་ཟེར་ནས་ཁུངས་གཏུགས་ས་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ད་ང་ཚོ་དེ་དེ་འདྲས་འདྲ་པོ་ཅིག་རེད། དེ་འདྲས་ཡིན་པ་ཡིན་དུས་ད་ལྟ་ང་ཚོ་སྔོན་མ་ཨ་ནི་འབྲེལ་སྒྲ་གི་སྐབས་ལ་དང་པོ་ཉིད་ལ་དང་པོ་དུས། གསུམ་ལྔ་བཅུ་ལ་ཅ་དང་བྱ། བདུན་པ་ཉིད་ལ་བདུན་པ་སྟེ། ལྷག་མ་རྣམས་ལ་བྱ་སྦྱར་བ་ཟེར་ལབ་འོང་དུས། ཨ་ནི་ག་ང་གི་གཞུག་གུ་དེ་ལ་གི་སྦྱར་དགོས་རེད། སྦྱར་དགོས་དེ་ག་ང་གཉིས་དེ་ཨ་ནི་རྗེས་འཇུག་གི་མོ་ཡིན། རྗེས་འཇུག་མོ་ཡིན། མིང་གཞི་མོ་འདྲེན་པ་ཡིན་ཙང་རྟགས་མཚུངས་འདྲེན་པ་ཡིན་ཟེར་ལབ་ཡིན་པ་རེད་བ། ད་པ་ས་གསུམ་པོ་དེ་རྗེས་འཇུག་གི་ཕོ་ཡིན། ཕོ་ཡིན་ཙང་ཨ་ནི་རྗེས་འཇུག་ཕོ་ཡིན། མིང་གཞི་ཕོ་འདྲེན་པ་ཡིན་ཙང་ཀ་ཡ་བཏགས་ཀྱ་བྲི་དགོས་རེད་ཟེར་ལབ་ཡིན་པ། ད་དེ་ལབ་འོང་དུས་ཙམ་པ་ལ། པྲ་ཏི་གི་གཞུང་དང་དཔེ་ཨ་ན་མ་ན་གཅིག་པ་གཅིག་རྐྱང་ཡག་པོ་ཆགས་ཀྱི་ཡོད་རེད། རྗེས་མ་པྲ་ཏི་གི་ད་དཔེ་རྟགས་འཇུག་འདྲ་པོ་ཅིག་སྦྱང་ཡོང་དུས་ཙམ་པ་ལ་པྲ་ཏི་གི་གཞུང་ལུགས་དང་གཅིག་པ་གཅིག་རྐྱང་ཆགས་ཀྱི་ཡོད་རེད། ད་ཡིན་ན་ཡང་། ད་དེ་ཡང་། ཀྱང་ཡ་ང་གསུམ་གྱི་སྐབས་ལ་ཕྲད་དེ་ག་རེ་རེད། ད་ལྟ་ད་ང་ཚོ། ཀྱང་ཡ་ང་གསུམ་རྗེས་ཟློས་དེ། ག་ད་བ་ས་དྲ་མཐར་ཀྱང་རེད་བ། ད་འདི་དཔེ་བྲོ་བ་ཡོད་རེད་ད། ག་ད་བ་ས་དྲ་མཐར་ཀྱང་ཟེར་ལབ་རེད་བ། ཨ་རེད། ག་ད་བ་ས། ཨ་ནི། ད་དྲག་གི་གཞུག་གུ་དེ་ལ་ ཨ་ནི་རྐྱང་རེད་བ་ང་ཚོ། ཨ་རེད། ག་ད་བ་ས་གྲ་ད་རྐྱང་རེད་བ། ང་ན་མ་ར་ལ་མཐའ་ལ་ཡང་རེད་བ། ད་རྐྱང་ཡང་འོང་དུས་ང་ཚོ་འགྲོ་སྟངས་དེ་རེད་བ། ད་དེ་ཡིན་འོང་དུས་ཙམ་པ་ལ་སི་ཏུ་པཎ་ཆེན་ལ་ད་དཔེ་ཡག་པོ་ཆགས་འགྲོ་གི་རེད། ད་འདི་སི་ཏུ་པཎ་ཆེན་གྱི་ནི་རྗེས་འཇུག་ལྟ་ཅི་དབྱེ་བ་བཀྲམ་སྟངས་དེ་ད་དཔེ་ཡག་པོ་ཆགས་འགྲོ་རེད། སི་ཏུ་པཎ་ཆེན་གྱི་རྗེས་འཇུག་དེ་ལ་དབྱེ་བ་ག་ཚོད་ཡོད་རེད། ཕོ་དེ་ལ་ག་ཚོད་ཡོད་རེད་ཟེར་ན་ཕོ་དེ་ལ་བཞི་ཡོད་རེད་བ་རེད། ག་ད་བ་ས་བཞི་ན་ཕོ་རེད་བ། ག་ད་བ་ས་བཞི་ན་ཕོ། ང་མ་འ་ས་མོ་ཡིན་གྱི་ན་རེད་བ། ང་མ་འ་ས་མོ་ཡིན་གྱི་ན་ར་ལ་ས་མ་ནིང་སྟེ་རེད་བ། འོ་དེ་འདྲ་ཡིན་དུས་ཙམ་པ་ལ་ད་སི་ཏུ་པཎ་ཆེན་གྱི་གསུང་གཞི་བཞག་བྱས་ནས་འགྲོ་འོང་དུས་ག་ད་བ་ས་བཞི་ཀ་ཕོ་ཡིན་པ་ཡིན་ཙང་། ཀ་ཡ་བཏགས་ཀྱ་ང་ཀྱང་ཀྱང་རེད། སྤུས་དག་ཡོད་རེད་ད་པའི་འགྲོ་སྟངས། ག་རེ་བྱས་ནས་ལབ་འོང་དུས་ག་དང་བ་དང་ད་དང་ཨ་ནི་ག་ད་བ་ས་བཞི་པོ་དེ་ཕོ་ཡིན་པ་ཡིན་ཙང་ད་དྲག་ཡིན་ན་ད་ཕོ་ཡིན་པའི་ཆ་ཡ་ཡིན་རེད་བ། རེད། ཡང་འཇུག་ཡིན་ན་ཕོ་ཡིན་པའི་ཆ་རེད་བ་རེད། དེ་ད་ཡིན་པར་གཏན་འཁེལ་རེད་བ། ཡང་འཇུག་ཡིན་ན་ཕོ་ཡིན་པའི་ཆ་ད་ཡང་འཇུག་ཡིན་ན་ད་དང་ས་གང་རུང་ཡིན་པའི་ཆ་གང་ཞིག་ད་དང་ས་གང་རུང་ཡིན་ན་ཕོ་ཡིན་པའི་ཆ་བའི་ཕྱིར་བ་རྗེས་འཇུག་དེ་འདྲ་ཡིན་དུས་ཙམ་པ་ལ་སི་ཏུ་པཎ་ཆེན་གྱི་གཞུང་དེ་བཞག་བྱས་ནས་འགྲོ་འོང་དུས་ག་དེ་ཆོས་ཅན་ཕོ་ལ་བཞག་དགོས་པ་ཡིན་པར་ཐལ། ག་ད་བ་ས་གྲ་ད་ཀྱང་ཞེས་པའི་སྐབས་དེ་ལ་ཀྱང་སྒྲ་སྦྱར་དགོས་པ་དེ་ཕོ་ཆ་ཚང་ལ་ཀྱང་སྒྲ་སྦྱར་བ་དང་མོ་དང་ད་མོ་དང་མ་ནིང་ཆ་ཚང་ལ་ཕྱོགས་གཅིག་ཏུ་བཞག་ནས་ཡང་སྒྲ་སྦྱར་དགོས་པ་ཡིན་པའི་ཕྱིར། དེ་ཡིན་པ་ཡིན་དུས་ག་ད་བ་ས་གྲ་ད་ཀྱང་ཞེས་སླེབས་འོང་དུས་ཙམ་པ་ལ་ག་དེ་ཕོ་ནང་ལོགས་ལ་བཏང་ཡང་བཏང་ན་སི་ཏུ་པཎ་ཆེན་གྱི་གཞུང་དང་ཧ་ཅང་མཐུན་པོ་ཆགས་འགྲོ་རེད། འོ་དེ་འདྲ་བྱེད་དུས་ད། དེ་འདྲ་པོ་འདྲ་པོ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ཁ་ཅིག་གིས་ག་ད་བ་ས་བཞི་ཀ་ཕོ་ཡིན་ཟེར། ཁ་ཤས་ཀྱིས་ད་ཡང་སྒང་ལ་སླེབས་འོང་དུས་ད་བ་ས་ཀྱིས་ཟེར་ལབ་འོང་དུས་ཡང་ག་དེ་ཕོ་མ་ཡིན་ཟེར་འདྲ་པོ་ཅིག་སླེབས་འོང་དུས་ང་ཚོ་རྗེས་མ་ག་ཚོད་རེད། རྟགས་འཇུག་གི་ནང་ལོགས་ལ་རྗེས་འཇུག་གི་རྟགས་ཀྱི་དབྱེ་བ་བཤད་པ་དེ་ད་མཁས་པ་ཕལ་ཆེར་སུམ་རྟགས་རྩོམ་མཁན་གྱི་མཁས་པ་དཔེར་ན་གྲགས་ཆེ་བ་20ཡོད་ན་20ཐམས་ཅད་ལ་མི་མཐུན་རེད། ཕོ་བཞག་སྟངས་མོ་བཞག་སྟངས་མ་ནིང་བཞག་སྟངས་མི་མཐུན་རེད། ད་སྤྱིར་བཏང་ཅིག་བརྟན་པོ་བཤད་ཆེ་མེད། ཆ་ཚང་མི་མཐུན་རེད། དེ་འདྲ་ཡིན་པ་ཡིན་དུས་ག་ད་བ་ས་གྲ་ད་ཀྱང་ལབ་འོང་དུས་ག་དང་ད་དང་བ་དང་ས་དེ་གས་དེ་ཕོ་བཞག་པ་ཡིན་ཙང་ཨ་ནི་དེའི་གཞུག་གུ་དེ་ལ་ཕོ་ཡི་མིང་མཐའ་འགྲངས་པ་བྱས་ནས་ཀྱང་བཞག་ཡ་དང་ང་ན་མ་ར་ལ་མཐའ་དེ་གས་དེ་ཆ་ཚང་ལ་མོ་གི་དབང་དུ་བྱས་ནས་ཨ་ནི་ཕོ་དང་མོ་གཉིས་ཀྱི་དྲག་པ་དང་ཞན་པ་གཉིས་སུ་བྱས་བཞག་ན་ཞན་པ་ཡིན་ཙང་ཨ་ནི་ཡང་ང་བཞག་ཡང་འགྲོ་ནས་ཡ་དེ་མིང་གཞི་གི་མོ་རེད་བ། ཨ་རེད། ཡ་དེ་མིང་གཞི་གི་མོ་ཡིན་པ་ཡིན་ཙང་ཡང་སྒྲ་སྦྱར་བ་རེད་ཟེར་བྱས་ནས་འོ་འགྲེལ་བཤད་དེ་འདྲས་རྒྱག་རྒྱུ་ཡོད་རེད། རེད་བ་ཡང་། དེའི་འགྲེལ་བཤད་དེ་དང་མཉམ་དུ་ངས་ཕལ་ཆེར་དུས་ཚོད་ཟིན་ཚར་དོ། ཨ་ནི་ང་ཚོ་ལྷག་བཅས་ཀྱི་ངེད་ཀྱི་ཕྲད་དེ་ངོས་འཛིན་བྱེད་སྟངས་དེ་ངས་ཕར་ངོ་སྤྲོད་བྱས་བཞག་གི་ཡིན་ད། ལྷག་བཅས་ཀྱི་ཕྲད་ངོས་འཛིན་བྱས་རེད་བ། དེ་དང་གཅིག་པ་གཅིག་རྐྱང་རེད། ད་ལྟ་ངས་རིགས་པ་དེ་ད་ག་རང་མཉམ་དུ་མར་ཞུས་བཞག་ན་འགྲིག་འདུག་རིགས་པ་དེ་འགྲོས་དེ་ཧ་གོ་སོང་ང་ཚོ། འབྲེལ་སྒྲ་གི་སྐབས་དེ་ལ་དང་པོ་ཉིད་ལ་དམ་པ་དུས་ཡུན་ཞེས་སོགས་ཀྱི་སྐབས་ལ་རྗེས་འཇུག་ཕོ་ཡི་མིང་གཞི་ཕོ་འདྲ་མི་འདྲ་གི་ཐོག་ནས་འགྲོ་གི་འདུག་ད་ནང་བཞིན་གྱི་ཀྱང་ཡང་ང་ཚོ་རྗེས་མཐུད་ཀྱི་སྐབས་དེ་ལ་མིང་གཞི་ཕོ་ཡི་མིང་གཞི་ཕོ་འདྲ་མི་འདྲ་གི་ཐོག་ནས་འགྲོ་གི་ཡོད་པ་དེ་སི་ཏུ་པཎ་ཆེན་གྱི་གཞུང་དང་མཐུན་པོ་ཡོད་རེད། དེ་ལབ་སོང་ང་། ད་དེ་གས་དེ་སྒྲ་ཐིག་གི་གཞུང་ནང་ཡོད་མ་རེད་ད་རེད་བ། ད་ལྷག་བཅས་སྒང་ལ་སླེབས་འོང་དུས་ལྷག་བཅས་ཀྱི་ཁྱོད་རང་ཚོ་སྒྲ་གི་སྦྱོར་ཚུལ་དེ་དྲན་གྱི་འདུག་ཡ། ཏེ་སྟེ་དེ་མཚུངས་ལྷག་བཅས་ཏེ་རེད་བ། ན་ར་ལ་ས། ན་ར་ལ་ས་དྲག་མཐར། ཨ་ནི་དྲག་མཐའ་ལ་ག་རེ་བྱེད་དགོས་རེད། ན་ར་ལ་ས། ན་ར་ལ་ས་དྲག་མཐའ་སྟེ་རེད་བ། ཨ་རེད། ན་ར་ལ་ས་དྲག་མཐའ་སྟེ། ད་གི་གཞུག་གུ་དེ་ལ་ད་སྟེ། ག་ང་བ་མ། ད་དེ་ག་ང་བ་མ་འ་མཐའ་མེད། མཐའ་མེད་ལ་ས་ད་བཏགས་སྟ་འགྲེང་བུ་སྟེ་རེད་བ། འོ་དེ་ད་དེའི་རྒྱུ་མཚན་དེ་བཀོད་དགོས་རེད་ཡང་། ན་ར་ལ་ས་དྲག་མཐའ་གི་གཞུག་གུ་དེ་ལ་ཏ་འགྲེང་བུ་སྟེ་ཐོབ་དགོས་ཏེ། ཨ་ནི་ག་ང་བ་མ་འ་མཐའ་མེད་ནང་ལ་ས་ད་བཏགས་སྟ་འགྲེང་བུ་སྟེ་ཐོབ་དགོས་ཏེ། ད་དེ་རེད། ཐོབ་དགོས་པའི་རྒྱུ་མཚན་དེ་ག་རེ་སླེབས་ཡོད་རེད་ཟེར་དུས་ཙམ་པ་ལ། རེད་བ། ཕལ་ཆེར། ད་ཕལ་ཆེར་ད་ལྟ། འདི་ཚོ་བྲིས་ཏེ། ངེད་ཀྱི་གཞུང་འདི་ཁུངས་འདི་ཚོ་སྟོན་བཞག་ན་ཡག་པོ་འདུག་རེད་བ། འདི་ག་བ་ནང་ལ་ཡོད་རེད་ཟེར་ན་ཐོན་མིའི་ཞལ་ལུང་གི་ཤོག་གྲངས་159ལོ་ལ་ཡིན་རྒྱུ་བཀག་ཡོད་རེད། ཡིན་ནའི་ངས་བཀག་ཡ་དེ། ང་རང་ལ་རང་ལུགས་ལ་འདྲ་ཆགས་སོང་། ཁོ་རང་གི་བཀག་དེ་རེད་མ་གཏོགས། མེས་རྒན་མཁན་པོ་གི་གཞུང་ཅིག་མར་དྲངས་ནས་ག་རེ་སྦྱར་ཡོད་རེད་ཟེར་ན། ག་ང་བ་མ་འ་རྣམས་ཀྱི་མཐའ་ལ་ཡང་འཇུག་ཐོབ་རུང་བ་རེད། ཨ་རེད། ད་དེ་རེད། ད་ང་ཚོ་ཡང་སུ་མཁན་ད་གཞུང་ལུགས་དེ་ཚོ་དངོས་གནས་བྲོ་བ་ད་ཡོད་རེད་ད། ཡང་འཇུག་གཉིས་ཡོད་རེད་པ། ཡང་འཇུག་གཉིས་ནང་ལོགས་ནས་ཡང་འཇུག་གཉིས་པོ་དེ་མར་ངོས་འཛིན་བྱེད་འོང་དུས་ཙམ་པ་ལ་ད་དང་ས་གཉིས་བྱས་རེད་པ། ད་དང་ས་གཉིས་ཡང་འཇུག་ཡིན་པ་ངོས་འཛིན་བྱེད་འོང་དུས་ཙམ་པ་ལ། ད་ནི་ན་ར་ལ་གསུམ་དང་ས་ནི་ག་ང་བ་མ་ཐོབ་རེད་པ། ད་ཆོས་ཅན་ན་ར་ལ་གསུམ་ལ་ཐོབ་ཡས་རེད། ཨ་ནི་ག་སོ་རེད། ད་ནི་ན་ར་ལ་གསུམ་དང་ས་ནི་ག་ང་བ་མ་ལ་ཐོབ་རེད། ཐོབ་པ་ཡིན་ཙང་ད་དང་། ག་ང་བ་མ། འོ་ག་ང་བ་མ། ག་ང་བ་མ་ལ་ཡང་འཇུག་ག་རེ་ཐོབ་དགོས་རེད་ཟེར་དུས་ཙམ་པ་ལ་ས་ཐོབ་རེད་བ། ག་ང་བ་མ། བ་མ་ལ་ཡང་འཇུག་ད་ཕྱིན་ནས་ཐོབ་མ་རེད་བ། ཨ་རེད། འདི་རེད་ད། ག་ང་བ་མ་ལ་ཡང་འཇུག་ས་ཐོབ་ཀྱི་ཡོད་པ་ཡིན་ཙང་ས་ད་བཏགས་སྟ་འགྲེང་བུ་སྟེ་ཟེར་མཁན་དེ་བྲིས་པ་རེད་ཟེར་རེད། རེད་བ། ཡང་འཇུག་ས་ཐོབ་ཀྱི་ཡོད་རེད་བ། ཡང་འཇུག་ས་ཐོབ་ཀྱི་ཡོད་པ་ཡིན་ཙང་ས་ད་བཏགས་སྟ་འགྲེང་བུ་སྟེ་དེ་བྲིས་རེད། བྲིས་སོང་བ་གཅིག་བྱས། ད་དེའི་གཞུག་གུ་དེ་ལ་ན་ར་ལ་ས། ན་ར་ལ་ས་དེ་གའི་ད་དྲག་དང་བཅས་པ་ད་ད་དང་ས་གཉིས་ཀ་ལ་ད་ཡང་འཇུག་ཐོབ་ཡ་ཡོད་མ་རེད་བ། ཁྱོད་ཡང་འཇུག་གི་ཡི་གེ་ཡིན་ན་ཁྱོད་ལ་ཡང་འཇུག་མི་ཐོབ་པའི་ཆ་རེད་བ། ཨ་རེད། ས་གི་གཞུག་གུ་དེ་ལ་ཡང་འཇུག་ཐོབ་ཡ་ཡོད་མ་རེད། རྗེས་འཇུག་ས་གི་གཞུག་གུ་དེ་ལ་ཡང་འཇུག་ཐོབ་ཡ་ཡོད་མ་རེད། རྗེས་འཇུག་ད་གི་གཞུག་གུ་དེ་ལ་ཡང་འཇུག་ཐོབ་ཡ་མེད་རེད། ཁྱོད་མེད་དེ་ཁྱོད་སྤྱིར་བཏང་ནས་ཡང་འཇུག་ཡིན་པའི་ཕྱིར། ཁྱོད་སྤྱིར་བཏང་ནས་ཡང་འཇུག་ཡིན་ན་ཁྱོད་ཀྱི་གཞུག་གུ་དེ་ལ་ཡང་འཇུག་ཐོབ་ཡ་མེད་པའི་ཆ་རེད་བ། ཆགས་པ་ཡིན་དུས་ཙམ་པ་ལ་ན་ར་ལ། ག་ཟེར་དགོས་རེད། ན་ར་ལ་ས་དྲག་མཐའ་གི་གཞུག་གུ་དེ་ལ་ཏ་འགྲེང་བུ་སྟེ་ཐོབ་དགོས་ཏེ། ས་ད་བཏགས་སྟ་འགྲེང་བུ་སྟེ་མི་ཐོབ་པར་ཐལ། ཁྱོད་རྣམས་ཀྱི་གཞུག་གུ་དེ་ལ་ཡང་འཇུག་ས་མི་ཐོབ་པའི་ཕྱིར་ཟེར། དེ་འགྲོ་བ་ཡོད་རེད་ད། ན་ར་ལ་ས་ན་ར་ལ་ས་དྲག་མཐའ་གི་གཞུག་གུ་དེ་ལ་ཏ་འགྲེང་བུ་སྟེ་རྐྱང་པ་མ་གཏོགས་ས་ད་བཏགས་སྟ་འགྲེང་བུ་སྟེ་མི་ཐོབ་པར་ཐལ། དེ་རྣམས་ཀྱི་གཞུག་གུ་དེ་ལ་ཡང་འཇུག་ས་མི་ཐོབ་པ་ཡིན་པའི་ཕྱིར། ཡང་འཇུག་ས་མི་ཐོབ་པ་ཡིན་ཙང་ཏ་འགྲེང་བུ་སྟེ་རྐྱང་པ་བྲིས་པ་རེད། རེད་བ། དེ་རེད། ག་ང་བ་མ་གི་གཞུག་གུ་དེ་ལ་ས་ད་བཏགས་སྟ་འགྲེང་བུ་སྟེ་ཐོབ་དགོས་ཏེ། ཐོབ་དགོས་པར་ཐལ། ག་ང་བ་མ་གི་གཞུག་གུ་དེ་ལ་ཡང་འཇུག་ས་ཐོབ་པའི་ཕྱིར། རེད་བ་ཡང་། དེ་འདྲ་ཡིན་ཙང་ཡང་འཇུག་ས་ཐོབ་མཁན་གྱི་གཞུག་གུ་དེ་ལ་ལྷག་བཅས་ཀྱི་ཕྲད་ས་ད་བཏགས་སྟ་འགྲེང་བུ་སྟེ་བཞག་གི་ཡོད་རེད། ཡང་འཇུག་གི་ས་མི་ཐོབ་མཁན་དེ་ཚོ་གྲས་ལ་ལྷག་བཅས་ཀྱི་ཕྲད་ས་མེད་འཇོག་གི་ཏ་འགྲེང་བུ་སྟེ་དེ་བཞག་གི་ཡོད་རེད་ཟེར་ནས་མེས་མཁན་མཁན་པོའི་གི་གསུང་གི་དགོངས་པ་དེ་རེད། ད་བྱས་ན་དོགས་པ་གཅིག་ལྷག་རེད། དོགས་པ་གཅིག་ག་རེ་སླེབས་བསྡད་ཡོད་རེད་ཟེར་དུས་ག་ང་བ་མ་ག་ཞིག་ལྷག་བསྡད་ཡོད་རེད་བ་ཡ། ག་དེ་ག་རེད། ག་ལ་ས་ད་བཏགས་སྟ་འགྲེང་བུ་སྟེ་ཐོབ་རེད་བ་ཡ། ག་ང་ད་ན་བ་མ་ག་མཐའ་མེད་ན་ལ་ས་དེ་ཐོབ་རེད། ག་དེ་ཐོབ་གི་འདུག་བ་ཟེར་དུས་ཙམ་པ་ལ་ག་དེ་ཡང་གཞུང་རྙིང་པ་དེ་ཚོ་གི་ནང་ལོགས་ལ་ཡང་འཇུག་ས་བྲིས་བཞག་པ་དེ་འདྲས་འདུག་དེ་འདྲས་ལ་ད་དེ་ད་ཡོད་མ་རེད་བ། དེ་ཡིན་ན་དེ་མི་སྲིད་བཟོ་ཆོག་རེད་བ། ཆ་ཐམས་ཅད་ལོགས་ལ་པའི་ཐོབ་དགོས་ཡ་དེ་འདྲས་གལ་ཡོད་རྒྱུ་མ་རེད་བ། དེ་འདྲས་ཡིན་པ་ཡིན་དུས་ག་དེ་ལ་ཡང་འཇུག་ག་ཟེར་དགོས་རེད། དཔེར་ན་ཆ་བཞག་ན། ས་ཀ་བཏགས་སྐ་ཞབས་ཀྱུ་སྐུ་ག་ས། ཨ་ནི་སྐུ་གིས་ཟེར་ཡ་འདྲ་བོ་དེ་འདྲའི་ཨ་ནི་ཡང་འཇུག་ས་སྦྱར་བཞག་པ་དེ་འདྲའི་འདུག་ལ། ད་དེ་དག་ཅེ་ན་སྔོན་མ་ལ་ཡོད་ན་ཡོད་པ་རེད་མ་གཏོགས་ད་ལོ་ཙཱ་བ་དེ་ཚོ་གིས་བསྡུས་པ་ཡིན་སྲིད་ཟེར་ནས་ཁོ་གིས་ད་འགྲེལ་བཤད་དེ་སྦྱར་རེད། རེད་བ། ཡིན་ན་ཡང་ངས་དེ་ཡང་འ་གཞུག་གུ་དེ་ལ་ཡང་འཇུག་ས་ཐོབ་པའི་གི་འགྲེལ་བཤད་དེ་དགོས་ཡ་གི་མི་འདུག་བསམ་རེད། སྤྱི་ཡོངས་ནས་ན་ར་ལ་ས་དྲག་མཐའ་གི་གཞུག་གུ་དེ་ལ་ཡང་འཇུག་ས་མི་ཐོབ་པ་ཡིན་ཙང་ལྷག་བཅས་ཀྱི་ཕྲད་ཏ་འགྲེང་བུ་སྟེ་ཐོབ་ཀྱི་ཡོད་པ་དང་། ག་ང་བ་མ་གི་གཞུག་གུ་དེ་ལ་ཨ་ནི་ཡང་འཇུག་ས་ཐོབ་ཀྱི་མེད་པ་ཡིན་ཙང་ས་ད་ག་སོ་ས་ཐོབ་ཀྱི་ཡོད་པ་ཡིན་ཙང་ཨ་ནི་ས་ད་བཏགས་སྟ་འགྲེང་བུ་སྟེ་སྦྱར་ནས་བརྗོད་པ་རེད། འ་དེ་ད་འ་དང་མཐའ་མེད་དེ་ད་དེའི་མཉམ་དུ་ལ་དམིགས་བསལ་འདྲ་པོ་བྱས་ནས་ཕར་བཏང་བཞག་རེད། འོ་དེ་འདྲས་བྱས་ནས་ཕར་སྦྱར་བཞག་ན་སྤྱི་ཡོངས་ལ་མར་ཆ་བཞག་ན་ཕལ་ཆེར་འགྲིག་འགྲོ་རེད་བ། འོ་དེ་གས་དེ་ང་ཚོ་དཔྱད་པ་བྱེད་སྟངས་དེ་ཚོ་ང་ཚོ་སྔོན་མ་ང་ཚོ་ཅིག་ཆུང་ཆུང་སྐབས་ལ་སྦྱངས་བསྡད་ཡ་དེ་ཚོ་ནང་ལོགས་ལ་ཡོད་མ་རེད། གང་ཡིན་ཟེར་ན་ང་ཚོ་ཆུང་ཆུང་སྐབས་ལ་ད་བ་ས་ཀྱི་ག་ང་གི་འ་དང་མཐའ་མེད་འི་དང་ཡི་ཡིན་ཤག་ཤག་རེད་བ། ཨ་ནི་ག་ཟེར་དགོས་རེད། ག་ད་བ་ས་དྲག་མཐའ་ཀྱང་ང་ན་མ་ར་ལ་མཐའ་ཡང་ཡིན་ཤག་ཤག་རེད་མ་གཏོགས་ག་ད་བ་ས་གི་གཞུག་གུ་དེ་ལ་ཀྱང་ཡོང་དགོས་ཡ་དང་ང་ན་མ་ར་ལ་མཐའ་གི་གཞུག་གུ་དེ་ལ་ཡང་ཡོང་དགོས་ཡ། ད་བ་ས་ཅིག་ས་ད་ད་བ་ས་ལ་ཀྱི་འགྲོ་དགོས་ཡ་གི་རྒྱུ་མཚན་བསམ་བློ་བཏང་ཡོང་། ད་ང་ཚོ་གཞུང་ལུགས་ཀྱི་སུམ་ཅུ་པའི་སྒྲ་སྡེ་གི་གཞུང་དང་སུ་ཏི་གི་གཞུང་དེ་གས་དེ་སྦྱངས་ཡོང་དུས་ད་འདི་ལ་ཚིག་འདི་ལ་འདི་ཐོབ་དགོས་པའི་རྒྱུ་མཚན་ག་རེ་རེད། ད་ལྟ་ལྷག་པར་དུ་ཡང་ལ་དོན་སུ་ལ་དབུ་ཕྱེ་ནས་དེ་ལ་གསུམ་པའི་དང་པོ་སྦྱར། དེ་ལ་ཨཱ་ལི་གསུམ་པ་སྦྱར། དེ་ནས་ལྷག་མ་དང་བཅས་པའོ་ཟེར་ཡ་འདྲ་བོ། པའི་ཁ་ཐུག་ས་ད་བཏགས་སྟ་འགྲེང་བུ་སྟེ་དེ་ལྷག་བཅས་རེད་ལབ་བཞག་ན་འགྲིག་རེད་བ། དེ་མ་ལབ་པ་བྱས་ནས་ཡང་ཅིག་རེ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 ་ནས་མར་དྲང་དགོས་ཡ་དེ་ཚོ་ལ་རྒྱུ་མཚན་ཡོད་རེད་ཟེར་འདུག་རེད་བ། དེ་ཚོ་ང་ཚོ་རྗེས་མ་ལ་ཞུ་ཆོག་པ་བྱས། ད་ཕལ་ཆེར་དུས་ཚོད་རྦད་དེ་བརྒལ་སོང་། ལགས་སོ། ལགས་སོ། ད་དེ་རིང་ང་ཚོ་གཙོ་བོ་ཆེ་ཤོས་འདྲ་བོ་ཅིག་འགྲོ་ཡ་འདྲ་བོ་དེ་ལ་ཡ་བྱེད་སྒྲ་དེ་ཕྱིན་པ་རེད། ཨ་ནི་ཀྱང་ཡང་ང་ཚོ་གི་རྗེས་ཟློས་དེ་ཕྱིན་པ་རེད། ཨ་ནི་བྱེད་སྒྲ་དེ་ལ་གལ་ཆེ་ཤོས་དེ་ལ་ཨ་ནི་གོ་དོན་དེ་ཤེས་དགོས་རེད། བྱེད་སྒྲ་གི་དབྱེ་བ་དེ་ཤེས་དགོས་རེད། ཨ་ནི་བྱེད་སྒྲ་གི་དཔེར་བརྗོད་དེ་གས་དེ་ཨ་ནི་རྒྱུ་མཚན་ལ་འཇུག་སྟངས་དང་གྲུབ་ཚུལ་ལ་འཇུག་སྟངས་དེ་གས་དེ་ཤེས་དགོས་རེད། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་བྱེད་སྒྲ་དེ་གི་དཔེ་དང་འོས་དེ་གཉིས་པོ་དེ་ལས་ལ་འཇུག་སྟངས་དེ་ཤེས་དགོས་རེད། རྒྱན་སྡུད་ཀྱི་སྐབས་དེ་ལ་ཡིན་ན་རྒྱན་ལ་འཇུག་སྟངས་ཟེར་ཡ་དེ་དང་རྒྱན་ལ་མཐུན་པའི་ཚིག་རྒྱན་དང་མི་མཐུན་པའི་ཚིག་རྒྱན་ལ་འཇུག་སྟངས། སྡུད་པ་དེ་ལ་གོང་མས་འོག་མ་སྡུད་པ། འོག་མས་གོང་མ་སྡུད་པ། གོང་འོག་གཉིས་ཀ་གཞི་མཐུན་སྡུད་པ་ཟེར་ནས་སྡུད་སྟངས་མི་འདྲ་བ་གསུམ་དེ་ཤེས་དགོས་རེད། དེའི་སྒང་ལ་མི་འདྲ་བ་དེ་ག་རེ་ཤེས་དགོས་རེད་ཟེར་དུས། ཨ་ནི་མཐུན་པའི་ཚིག་རྒྱན་ཟེར་ཡ་དེ་དང་ཨ་ནི་གོང་འོག་གཉིས་ཀ་སྡུད་པ་གཉིས་དེ་མི་འདྲ་བའི་རྒྱུ་མཚན་དེ་ཤེས་དགོས་རེད། ཨུཏྤ་ལ་ཡང་ཡིན་ལ་སྔོན་པོ་ཡང་ཡིན་པ་དེ་གོང་འོག་གཉིས་ཀ་སྡུད་པ་རེད། ཨ་ནི་མདོག་ཀྱང་མཛེས་ལ་དཀར་ཡང་དཀར་ཟེར་ཡ་དེ་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན་མཐུན་པའི་ཚིག་རྒྱན་རེད། དེ་མཐུན་པའི་ཚིག་རྒྱན་ཡིན་ལ་ཨ་ནི་སྡུད་པ་མ་ཡིན་གྱི། འོ་དེ་ལ་ཨུཏྤ་ལ་ཡང་ཡིན་ལ་སྔོན་པོ་ཡང་ཡིན་པ་ལ་སྡུད་པ་ཡིན་ལ་མཐུན་པའི་ཚིག་རྒྱན་མ་ཡིན་པའི་རྒྱུ་མཚན་སི་ཏུ་གི་ཐལ་བ་འཕངས་བཞག་པ་དེ་ལ་སོ་སོ་གི་ལན་རྒྱབ་ཤེས་དགོས་རེད། དེ་ནས་དེའི་གཞུག་གུ་དེ་ལ་མཐའ་མཇུག་དེ་ལ་ཡིན་ན་སྡུད་པ་དང་ལྷག་བཅས་གཉིས་ཀྱི་ཁྱད་པར་ག་རེ་ཡོད་རེད་ཟེར་ལབ་འདུག་བ། སྡུད་པ་དང་ལྷག་བཅས་གཉིས་ཀྱི་ཁྱད་པར་དེ་གང་ལ་སླེབས་ཡོང་དུས། སྡུད་པ་ཡིན་ན་ཡིན་གཅིག་མིན་གཅིག་ཁྱད་པར་གྱི་ཆོས་མཐུན་དགོས་རེད། ལྷག་བཅས་ཁྱད་པར་གྱི་ཆོས་མཐུན་དགོས་མ་རེད་ཟེར་ནས་འོ་དེ་ཤེས་དགོས་རེད། རེད་བ། ཡང་དེ་ནས་ད་དངོས་གནས་དྲང་གནས་ཀྱི་དངོས་གནས་ཞིབ་ཚགས་པོ་སྦྱང་མཁན་ཅིག་ཡིན་པ་ཡིན་ན། གོང་ལ་བཤད་པ་ནས་དང་པོ་ཉིད་ལ་དང་པོ་དུས་གསུམ་50་ལ་ཆ་དང་བྱ། བདུན་པ་ཉིད་ལ་བདུན་པ་དེ་ལྷག་མ་རྣམས་ལ་ཆ་བྱ་བ་ཟེར་ནས་དག་པ་ས་གཅིག་ཡིན་དགོས་ཡ་གི་རྒྱུ་མཚན། སྦྱོར་ཚུལ་ན་མ་ར་ལ་གཅིག་ཡིན་དགོས་ཡ་གི་རྒྱུ་མཚན་བསམ་བློ་བཏང་ཡ་དང་། ད་ནི་ལྷག་བཅས་མ་རེད། རྒྱས་བསྡུས་ཀྱི་སྐབས་དེ་ལ་ཨ་ནི་ག་ད་བ་ས་དྲ་ད་ཀྱང་ཡིན་དགོས་ཡ། ང་ན་མ་ར་ལ་མཐའ་གི་གཞུག་གུ་དེ་ལ་ཡང་ཡིན་དགོས་ཡ་གི་རྒྱུ་མཚན་བསམ་བློ་བཏང་ཡ་དང་། ཨ་ནི་ལྷག་བཅས་ཀྱི་ནང་ལོགས་ལ་ཡིན་ན་ཏེ་ཏེ་དེ་ཚོ་ལྷག་བཅས་ན་ར་ལ་ས་གཞུག་གུ་དེ་ལ་ཨ་ནི་དྲ་ད་གི་གཞུག་གུ་དེ་ལ་ས་མེད་རྒྱུ་གི་གཏད་དེ་འགྲོ་དགོས་ཡ། ག་ང་ད་ན་བ་མ་ག་ས་ན་ར་ལ་ས་དྲ་ད་དེ་ད་དེ་ག་ང་བ་མ་མཐའ་མའི་ནང་ལ་ས་དེ་ཐོབ་དགོས་ཡ་གི་རྒྱུ་མཚན་ཅིག་ཡོད་རེད་བ། འོ་དེ་ལས་ཨ་ནི་དངོས་གནས་དྲང་གནས་ཀྱི་ད་ང་ཚོ་རྗེས་འཇུག་གི་རྟགས་ཀྱི་དབྱེ་བ་བཤད་པའི་གི་ནང་ལོགས་ནས་ཕོ་མོ་མ་ནིང་གི་རྣམ་གཞག་བཤད་སྟངས་དེ་གས་དང་། སྔོན་ལ་ཡང་ཡང་འཇུག་གི་རྣམ་གཞག་བཤད་སྟངས་དེ་གས་དེ་ཐད་ལ་གཉིས་བསྡུར་བྱས་ནས་ཕར་ཞིབ་འཇུག་བྱེད་རྒྱུ་ཡོད་རེད། འོ་དེ་གཅིག་ངོ་སྤྲོད་ཞུ་ཡ་ཡིན། ད་ང་ཚོ་དེ་རིང་ལྷག་བཅས་དེ་འགྲོ་ཐུབ་ན་བསམ་སོང་། དེ་ལྷག་བཅས་དེ་ཚང་མ་ལྷག་བཅས་ཞེ་དྲག་གི་དོགས་པ་ཅིག་ཡོད་མ་རེད། འོ་དེ་གས་དེ་རྗེས་མ་ཞུ་ཆོག་པ་ཅིག་འོ་ལགས་སོ། ཐུགས་རྗེ་ཆེ།